ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཕྱི་ལོ་2026་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་ལ་ཉེ་བ་དང་འབྲེལ་ནས། ཨ་ནི་མ་འོངས་པའི་ད་ལྟ་བཙན་བྱོལ་བོད་མིའི་གི་འགོ་ཁྲིད་དེ་ག་འདྲས་ཅིག་དགོས་ཀྱི་ཡོད་མེད་འདི་གི་ཐོག་ལ་ཡ་གླེང་སློང་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་རིང་གི་ང་ཚོའི་ལས་རིམ་འདི་ལྟ་བུ་ཆ་མཚོན་པ་ཡིན་ན། ཨ་ནི་ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་བཞེངས་མཁན་དང་འོས་བསྡུ་གི་དྲིལ་བསྒྲགས་དེ་འདྲའི་གི་ཐོག་ལ་ཡང་འབྲེལ་བ་ཆགས་བསྡད་ཀྱི་མེད། ཡིན་པ་ཡིན་ན་ཡང་ང་ཚོ་གི་བརྗོད་གཞི་འདི་གཞོན་སྐྱེས་ཀྱི་འབོད་སྒྲ། མ་འོངས་པའི་འགོ་ཁྲིད་ཚོ་ལ་ཡང་བཅངས་པའི་གི་རེ་བ་བྱས་བྱས། བརྗོད་གཞི་འདི་གི་བརྒྱུད་ནས་ཨ་ནི་གཞོན་སྐྱེས་ལ་འཕྲད་བཞིན་པའི་དཀའ་ངལ་རེད། མ་འོངས་པའི་བོད་ཀྱི་གནས་བབ་ཀྱི་ཐོག་ལ་ཡང་སེམས་འཚབ་རེད། འདི་འདྲའི་གི་ཐོག་ལ་གླེང་མོལ་ཞུ་གི་ཡིན། ད་དེ་རིང་གི་ལས་རིམ་འདིའི་ནང་ལ་ཡ་མཉམ་ཞུགས་གནང་མཁན་ལྟ་བུ་ཆ་མཚོན་པ་ཡིན་ན། ཨ་ནི་ཚོགས་སྡེ་ཁག་རེད། སྒྱུ་རྩལ་བ། གསར་འགོད་པ། ཉམས་ཞིབ་པ། ལས་འགུལ་བ་སོགས་ད་ལྟ་རྒྱབ་ལྗོངས་སྣ་ཚོགས་ལྡན་པའི་གི་གཞོན་སྐྱེས་ཆགས་བསྡད་ཀྱི་ཡོད། ལྷག་པར་དུ་ད་གསུང་བཤད་གནང་མཁན་གྱི་ཁྲོད་ལ་ཡ་ཆ་བཞག་པ་ཡིན་ན། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ཡན་ལག་ལས་ཁུངས་ཀྱི་འགན་འཛིན་གནང་མྱོང་མཁན་ཨ་ཅརྱ་བསྟན་འཛིན་བསྟན་སྐྱོང་ལགས་དང་། དབུས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་སྐབས་བདུན་པའི་ཚོགས་གཞོན་མོང་གསར་བསྟན་འཛིན་བཤེས་གཉེན་ལགས། ད་ག་ནང་བཞིན་གྱི་བཟོ་སྐྲུན་པ་དང་འཁྲབ་གཞུང་རྩོམ་པ་པོ། བོད་སྐད་ཀྱི་ཐོག་སྒྲ་སྒམ་ལེ་ཚན་ཁྱད་གཏམ་གཙོ་སྐྱོང་ཞུ་མཁན། ཨ་ནི་བོད་ཀྱི་སྐད་ཡིག་དང་རྩོམ་རིག་གི་ར་བ་བ་སུར་གསར་འཛུགས་གནང་མཁན་འཇམ་དབྱངས་ཕུན་ཚོགས་ལགས། སེམས་ཁམས་རིག་པ་བ་དང་ད་ལྟའི་ཆར་ནོར་འཛིན་ཀོན་སལ་ཊེན་སི་ནོར་འཛིན་སློབ་སྟོན་ཁང་གི་ནང་ལ་ཡ་ད་ལྟ་འཛིན་སྐྱོང་སྡེ་ཚན་གྱི་ནང་ཕྱག་ལས་གནང་མཁན་ཚེ་བརྟན་སྒྲོལ་དཀར་ལགས་མཉམ་ཞུགས་གནང་གི་ཡོད། ལས་རིམ་འདི་ད་ང་ཚོའི་གི་སྒྲིག་གཞི་ལྟ་བུ་ངོ་སྤྲོད་ཞུས་པ་ཡིན་ན། ཐོག་མའི་ཆ་ལ་ཡ་ད་ཆ་ཤས་བླངས་པའི་སྐབས་སུ་ཨ་ནི་རྣམ་པ་ཚོའི་ངོས་ནས་སོ་སོའི་གི་ཚོར་བ་རེ་དེ་འདྲའི་གི་ཐོག་ནས་གསུང་རོགས་གནང་ཞུ་གི་ཡིན། མཉམ་དུ་ཨ་ནི་ད་ལྟ་2026་ལོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལ་བཞེངས་མཁན་གྱི་འོས་མི་དང་ཨ་ནི་ཁོ་རང་རྣམ་པ་ཚོའི་གི་མིང་འབོད་གནང་བྱས་ཡང་ཕར་ཚུར་རྐང་པ་འཐེན་རེས་དེ་འདྲ་མ་གནང་རོགས་ཞུ་གི་ཡིན། ཐོག་མ་དེ་ལ་ཡ་ད་ལས་རིམ་འགོ་འཛུགས་མ་ཞུས་པའི་སྔོན་དེ་ལ་ཡ་ད་ད་ལྟ་ཕྱོགས་མཐའ་ཁག་གི་གཞོན་སྐྱེས་ཁག་ཅིག་ལ་ང་ཚོས་ཀྱི་གོང་དུ་ཞུས་པའི་གི་གནད་དོན་ཁག་ཅིག་གི་ཐོག་ལ་ཡ་བཅར་འདྲི་ཞུས་བྱས་ཕྱོགས་སྒྲིག་ཞུས་ཡོད། ཨ་ནི་དང་པོ་དེ་ལ་ཡ་ད་ལྟ་གཞོན་སྐྱེས་ཚོ་ལ་ཡ་འཕྲད་བཞིན་པའི་གི་དཀའ་ངལ་འདི་གི་སྐོར་ལ་ཨ་ནི་བཅར་འདྲི་ཞུས་བྱས་ཕྱོགས་སྒྲིག་ཞུས་པའི་དུམ་ཚན་འདི་གསན་གཟིགས་གནང་རོགས་གནང་། གཞོན་སྐྱེས་མང་ཆེ་ཅིག་གིས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཅིག་ལས་གཞི་ག་རེ་སྒྲུབ་ཀྱི་ཡོད་མེད་འདི་ལ་ཅིག་མཉམ་ཞུགས་མ་བྱེད་ཡ་འདྲ་བོ་ཡིན་ན་རེད། ཡང་ཆབ་སྲིད་ཀྱི་གནས་སྟངས་སྒང་ལ་ཅིག་ཐག་རིང་པོ་བསྡད་ཡ་ད་དེ་འདྲས་ཀྱི་རང་བཞིན་གྱི་གཞོན་སྐྱེས་ང་རང་ཚོ་གི་སྤྱི་ཚོགས་ལ་ཐག་རིང་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ག་ལེ་ག་ལེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཀྱི་འགན་འཁྲི་བྱེད་མཁན་དང་ཨ་ནི་མཉམ་དུ་ཅིག་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་ནུས་པ་སྤུངས་མཁན་དེ་ཉུང་རུ་ཆགས་ཀྱི་ཡོད་དུས་ཙམ་པ་ལ་སྤྱི་ཚོགས་ནང་ལོགས་ལ་ཅིག་ཐག་རིང་པོ་ཆགས་ཀྱི་ཉེན་ཁ་འདྲ་བོ་ཞིག་མཐོང་གི་འདུག་ལ། བོད་པ་སྤྱི་ཚོགས་རང་ནང་ལ་བསྡད་བྱས་སོ་སོ་དཀའ་ལས་བརྒྱབ་པ་ཡིན་ན་ཡོང་ཁུངས་ལ་འདོད་པ་མ་ཁེངས་བྱས། ཡང་གལ་སྲིད་ཕྱི་ལོགས་ལ་ད་ཡོང་ཁུངས་མང་ས་ཅིག་འདུག་བསམ་ནས་ཕྱི་ལོགས་ལ་འགྲོ་ནས་འདི་འདྲ་ལས་ཀ་བྱེད་པ་ཡིན་ན་ཡང་སོ་སོ་བོད་པ་ཁ་ཆེ་ངོ་བོ་ལས་ཐག་རིང་པོ་འགྲོ་ཡ་རེད། འཐབ་རྩོད་ནང་ལ་སོ་སོ་སྔོན་མ་ནས་སློབ་གྲྭ་རེད། འདི་བྱས་ལ་མཐོ་སློབ་རེད། འདི་འདྲ་ནང་ལ་འཐབ་རྩོད་ནང་ལ་ལས་ཀ་བྱེད་མཁན་མང་པོ་ཞིག་ཡོད་རེད། ད་དང་བླངས་བྱེད་མཁན་མང་པོ་ཞིག་འདི་ཚོ་ནས་ཐག་རིང་རིང་འགྲོ་དུས་སོ་སོ་སྒེར་ལ་ཡང་དོགས་པ་དང་སེམས་ཁྲལ་འདྲ་བོ་མང་པོ་སླེབས་ཡ་ཅིག་ཡོད་པ་འདི་ཅིག་མཐོང་གི་འདུག། Problem face མང་ཤོས་ག་ཞིག་འདུག་ལབ་ན་ཡོད་ར། ཨ་ནི་ཡིག་ཆ་མ་འགྲུབ་པའི་ཅིག་ཆགས་ས། རྒྱ་གར་ནས་ཕྱི་རྒྱལ་ལ་ད་ཡིག་ཆ་ཅིག་གྲུབ་ནས་ཐར་བ་ཞིག་ཡིན་ནའི་ཡང་ཕྱི་རྒྱལ་ནང་ལོགས་ཁོ་རང་ཡིག་ཆ་མ་གྲུབ་ནས་ཨ་ནི་ལས་ཀ་མ་རག་འགྲོ། ད་དེང་སང་དུས་ཚོད་ལ་ཡིན་ན་སོ་ཤལ་མི་ཌི་ཡ་དང་ག་རེ་ཐོག་ལ་འབྲེལ་བ་ཐོག་ནས་ལས་ཀ་ཡག་པོ་བྱེད་ཡ་འདུག་ད་བོད་པའི་ནང་ལ་བྱེད་མཁན་ཡིན་འདུག་ཡང་མང་པོ་ཅིག་ལམ་ཁ་བརླག་རྒྱུ་བྱས་ནི་ལས་ཀ་ལས་སླ་པོ་ཅིག་བཙལ་བསྡད་རྒྱུ་ཞིག་འདྲ་བོ་མཐོང་གི་འདུག་ནི་དངུལ་དེ་ཚང་མ་ལ་དགོས་དགོས་ཡ་བྱས་ཡང་སྐྱིད་པོ་མང་པོ་བཏང་དགོས་ཡ་བྱས་འདི་ལམ་སྟོན་ཞིག་ཏག་ཏག་མི་འདུག་བསམ་པ་ནི་ལས་དེ་བཞིན་དུས་ཚོད་དེ་འཕྲོ་བརླག་འགྲོ་གི་འདུག། གཞན་པ་ཅིག་ལ་ལྟ་ནས་བསྟུན་ནས་འདི་ལས་ཀ་བྱེད་དུས་མ་ལ་ཨ་ནི་ཁོ་ཅིག་ཕར་ཕྱོགས་ཅིག་ག་རེ་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་འདི་འོག་ལ་འགྲོ་བྱས་གང་ལྟར་དཀའ་ངལ་མང་པོ་འཕྲད་ཡ་གི་འདི་ཡོད་རེད། ཁོ་ཕྱི་རྒྱལ་ལ་འགྲོ་གི་འདུག་ཟེར་ན་ཡང་འདི་ཕྱི་རྒྱལ་གྱི་ཤོག་གུ་འདྲ་ཡང་འདི་ཨ་ནི་ལོ་ག་འདྲ་འགྲོ་མིན་ཧ་གོ་མི་འདུག་དེང་སང་འོ་དེ་གི་དེ་ཁོ་གི་སོ་སོ་དམིགས་ཡུལ་འདི་འཁྲུག་ཨ་ནི་འོ་དེ་གི་བར་ལ་ཨ་ནི་ད་གཞན་པ་ལ་བསྟུན་ནས་འགྲོ་བྱས་དེ་དེ་ཁོ་ཐག་རིང་པོ་ར། ང་ཚོ་གཞོན་སྐྱེས་དེ་ཚོ་ང་ཆ་ན་བོད་ལ་ཡོད་ཅེས་ར། ཨ་ནི་དེང་སང་བོད་ཀྱི་གཞོན་སྐྱེས་དེ་ཚོ་ལ་ཁ་ཕྱོགས་ལབ་ན་སོ་སོའི་ངོས་ནས་ར་སེམས་པ་ནང་ག་རེ་ཡོད་ནས་དེ་ཡོད་ར། སོ་སོ་ནང་མི་ལ་བཤད་བྱས་དེ་དཔེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ཁ་ཤས་ཤིག་ར་ད་ནང་མི་ལ་བཤད་མ་ཐུབ། ཨ་ནི་ནང་མི་སི་ཊིག་བྱས་ལབ་མ་ཐུབ། རྗེས་ལ་སོ་སོ་ད་ཨེམ་བྱོས་ར་ཨེམ་དེ་ཏག་ཏག་མ་འགྲུབ་ནས་ནི་ད་ལམ་ཁ་དཀྱིལ་མ་བརླག་རྒྱུ་མང་པོ་ཞིག་འདུག་ཡ། གཙོ་ཆེ་ཤོས་འདྲ་བོ་དེ་ངའི་བསམ་པ་ལ་ཡ་གཅིག་སྐད་ཡིག་དང་རིག་གཞུང་གི་དཀའ་ངལ་འདི་འཕྲད་བསྡད་ཡོད་རེད་བསམ་གྱི་འདུག་གཅིག་ནས་ད་མི་རབས་རྒན་པ་དེ་ཚོ་ད་ག་ལེ་ག་ལེ་ཕེབས་ཀྱི་ཡོད་རེད། ཨ་ནི་གཞོན་སྐྱེས་ནང་ལོགས་ལ་གཅིག་རིག་གཞུང་དང་སྐད་ཡིག་དང་འདི་ལ་ཐུགས་སྣང་གནང་མཁན་དེ་ཇེ་ཉུང་ནས་ཇེ་ཉུང་འགྲོ་བསྡད་ཡོད་རེད། བོད་པའི་གི་མཐོ་སློབ་ལ་འགྲིམ་བཞིན་པའི་གི་བོད་པའི་གཞོན་སྐྱེས་དེ་གི་དེ་ལ་ད་སྐད་ཡིག་གི་ཐོག་ནས་མ་འདང་བ་དེ་འདྲ་གི་དཀའ་ངལ་ཤུགས་ཆེན་པོ་ཞིག་ཚོར་གྱི་འདུག་ར། སྤུ་གུ་དང་ང་ཚོ་བར་ལ་ང་ཚོ་དང་ཡོད་ར་ང་རང་ཚོ་ཕ་མ་བར་ལ་ཡོད་ར་ཇེ་ནེ་རེ་ཤ་ནལ་གེབ་ཡོད་ར་ཤུགས་ཆེན་པོ་ཡོད་དུས་ར། ད་ཁོ་ཚོ་གི་ཡོད་ར་ཕི་ཡར་ག་རེ་འདུག་ལབ་ན་ང་ཚོ་གི་ང་རང་ཚོ་ཡི་ཅིག་བྱེད་འདོད་པ་ཞིག་མི་འདུག་ཁོ་རང་ཚོ་གི་མགོ་མ་ཚོས་ནས་འོ་དེ་ལ་ཡོད་ར་ད་ཀ་མཚམས་བཞག་ཡ་ཅོ། ཁོ་རང་ཚོ་མགོ་ཚོས་ཡོད་མེད་ན་ཨ་ནི་ཕར་ཕྱོགས་དེ་ཡོད་ར་ཡག་པོ་ཡོད་མ་རེད་བསམ་ཡ་འདྲ་བོ་ཅིག་ད་ཨེ་འདྲ་འདྲ་བོ་ཅིག་ཨ་ནི་ང་རང་ཚོ་ཡི་ཅིག་སྤུ་གུ་དེ་གི་ཅིག་ར་སྤྱིར་བཏང་ནས་བསམ་བློ་བཏང་སྟངས་ཞིག་མི་འདུག་འོ་དེ་ལ་ཡོད་ལི་མིཊ་བཟོས་ཡོད་འདུག་ད། ད་གཞོན་སྐྱེས་མང་པོ་ཅིག་ཡོད་ར། སློབ་སྦྱོང་བྱས་བྱས་ནས་སོ་སོ་ད་མཐོ་སློབ་ཐོན་ཡིན་པས་ནས་ད་སོ་སོ་ཁ་ཤས་དངོས་གནས་སོ་སོ་ཕ་མ་དང་དེ་ཚོ་ལ་བསམ་བློ་བཏང་བྱས་ད་མཐོ་སློབ་ཐོན་ནས་ནི་ལས་ཀ་མ་བྱས་པ་བྱས་ནས་ད་ཕ་མ་ལ་དེ་འདྲ་རོགས་པ་རོགས་བྱས་དམིགས་བསལ་གྱི་ད་ལ་དྭགས་ཁ་དང་འབྲོག་ས་ཁག་ཏུ་ལ་ད་འོ་དེ་ད་དཀའ་ངལ་ཤུགས་ཆེན་པོ་རུ་མཐོང་སོང་ར། ད་དེ་དག་རང་ཉིད་ཀྱི་སོ་སོ་གི་ད་དཔལ་འབྱོར་གསོག་སྒྲུབ་དང་འདི་བྱས་ཆེད་དུ་ལས་དུས་ཚོད་ཅིག་བཏང་དགོས་ཡ་བྱས་མཉམ་དུ། ཨ་ནི་ད་འཐབ་རྩོད་ཀྱི་ཆེད་དུ་ཅིག་ལས་ཀ་བྱེད་དགོས་ཡོད་དུས་ད་འདི་གཉིས་ཀ་མཉམ་དུ་ལ་བེ་ལེན་སི་བྱེད་མ་ཐུབ་རྒྱུ་རོ་ཞིག་ད་འདི་གཙོ་བོ་འདི་ཅེ་ལེན་ཇི་ཆེ་ཤོས་རོ་ཞིག་མཐོང་གི་འདུག་ད་གཞོན་སྐྱེས་ནང་ལོགས། ཐོག་མ་དེ་ལ་ཡ་ད་ད་ལྟ་འཇམ་དབྱངས་ལགས་ཀྱི་ངོས་ནས་ཨ་ནི་ད་ལྟ་གོང་དུ་ད་ལྟ་བཅར་འདྲི་གི་དུམ་ཚན་འདིའི་ནང་ལོགས་ནས་ཡང་སོ་སོ་ལ་སོ་སོ་གི་མྱོང་བ་དང་འབྲེལ་བྱས་ཨ་ནི་ད་རེ་ལི་ཝན་ཞུ་ར་དེ་འདྲའི་གི་ཚོར་བ་ཤུགས་ཆེ་ཤོས་རོ་ག་རེ་བྱུང་སོང་། ངས་ཀྱི་ད་སྡོམ་བྱས་ཏེ་གཞོན་སྐྱེས་ཟེར་དུས་ད་རྒྱ་གར་ནང་གི་བཙན་བྱོལ་ནང་གི་གཞོན་སྐྱེས་ལབ་དུས་སྐབས་ལ་ད་ཁྱབ་ཆེ་ས་དེ་རྒྱ་གར་རྒྱ་བལ་འབྲུག་གསུམ་ཡོད་དུས་སྐབས་ལ། དེ་ལ་དཀའ་ངལ་གཅིག་སྤྱིར་བཏང་མི་རབས་ཚང་མ་ལ་གཞོན་སྐྱེས་ལ་དཔེར་ན་མི་རབས་རྒན་པ་མཉམ་དུ་གོ་བརྡ་མ་འཕྲོད་དེ་ད་ཕལ་ཆེར་མི་རབས་འཛམ་གླིང་གི་མི་རབས་ཚང་མ་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། ད་འདི་མ་འོངས་པ་ལ་དེ་ག་རང་འཕྲད་རོགས། མི་རབས་རྒན་པ་ཆགས་འགྲོ་དུས་ལྟ་བ་གི་ཐོག་ནས་གསར་བ་འདི་ད་ང་ཚོ་བོད་པ་གཅིག་པུ་གཅིག་ལ་འཕྲད་བཞིན་པ་རེད་བསམ་གྱི་མི་འདུག་ཡིན་ནའི་ད་ཆའི་སྤྱི་ཚོགས་ཀྱི་ཁ་ས་གོ་སྤྱི་ཚོགས་བྱེ་བྲག་པ་གཅིག་གི་བྱེད་སྟངས་བྱེ་བྲག་པ་དང་དུས་ཚོད་བྱེ་བྲག་པ་གཅིག་ལ་དཀའ་ངལ་ཡང་དམིགས་བསལ་དེ་འཕྲད་སྲིད་ཀྱི་རེད་བ། དེ་ངས་ད་ལྟའི་ཆ་ལ་བོད་པ་ནང་ལ་གཅིག་འདི་ད་ལྟ་ཕོ་གསར་གཅིག་གི་ལ་ཕྱི་རྒྱལ་གྱི་དཀའ་ངལ་ཅིག་བཤད་སོང་། དེ་གཅིག་བྱས་ན་དཀའ་ངལ་ཅིག་མེད་ན་འདྲ་བོ་བསམ་གྱི་འདུག་དཀའ་ངལ་ཟེར་ན་གོ་སྐབས་ཡང་རེད་དེ། ཡིན་ན་དེ་དཀའ་ངལ་གྱི་ཚུལ་དུ་ཡང་ལྟ་ཆོག་མ་ཆོག་པ་ད་མི་འདུག་བསམ་གྱི་འདུག་ཉེ་བའི་ཆ་ཟེར་ན་རེད། ད་90་ནང་ལོགས་ནས་རྒྱ་གར་དང་རྒྱ་བལ་འབྲུག་གསུམ་ནས་བཙན་བྱོལ་ནས་ཕྱི་རྒྱལ་ལ་ཕར་གནས་སྤོས་བྱས་ཀྱི་ད་ཕྱི་རྒྱལ་ལ་ཕར་གོ་སྐབས་གསར་བ་འཚོལ་ནས་འགྲོ་ཡ་དེ་ཡག་པོ་ཅིག་ཡང་རེད་དེ། དེ་དང་འབྲེལ་བའི་ཡང་གཞོན་སྐྱེས་ལ་དཀའ་ངལ་གཅིག་དེ་ག་རེ་ཟེར་ན། རྒྱ་གར་ལ་ང་ཚོ་བསྡད་པ་ཡིན་ན་ག་རེ་འདྲ་བོ་ཞིག་ཆགས་ཡོད་ན། རྒྱ་གར་ཕྱི་རྒྱལ་ལ་འགྲོ་དགོས་འདུག་བསམ་ཡ་གི་འདོད་པ་ཤུགས་ཆེན་པོ་ཅིག་སླེབས་པ་ཡིན་ན། ད་འདི་ལ་དང་པོ་ནི་མི་འགྲིག་པ་ད་ཡོད་མ་རེད་དེ། ཡང་དེ་དང་འབྲེལ་བའི་དཀའ་ངལ་ཅིག་མེད་ན་འགྲོ་ངས་དེ་བསམ་གྱི་འདུག་ར། ག་རེ་ཟེར་ན། དཀའ་ངལ་ག་རེ་ཟེར་ན་གཅིག་བྱས་ན་ཁྱེད་རང་དཔེར་ན་རྒྱ་གར་ལ་བསྡད་བཞིན་པའི་སྐབས་ལ་སེམས་ནང་ལ་ང་ཕྱི་རྒྱལ་འགྲོ་དགོས་འདུག་བསམ་བསྡད་པ་ཡིན་ན། རྒྱ་གར་བསྡད་པའི་དུས་ཚོད་དེ་ཆོ་ཆུད་ཟོས་འདྲ་བོ་རེད་བསམ་བློ་བཏང་ན། ག་རེ་ཟེར་ན་བར་ཐོ་འདྲ་བོ་ཞིག་ད། ཡིན་གཅིག་མིན་གཅིག་ཕྱི་རྒྱལ་ལ་འགྲོ་ནས་ཁྱེད་རང་གི་ནུས་པ་སྤུངས་ས་དང་ག་ཟེར་དགོས་རིག་པའི་གི་རྩལ་སྟོན་ས་དང་མི་ཚེ་གི་མདུན་ལམ་རྙེད་ས་དེ་ཕྱི་རྒྱལ་གཅིག་པུ་མ་རེད་བ། ད་མི་ཚེ་གི་མདུན་ལམ་འཚོལ་བའི་ཞོར་དང་ཞོར་ལ་རྒྱ་གར་ལས་ཀ་བྱེད་བཞིན་པའི་ཐོག་ནས་ཁྱོད་རང་ཕྱི་རྒྱལ་འགྲོ་བའི་གོ་སྐབས་རག་ན་འགྲོ་ན་འགྲིག་གི་ཡོད་རེད་བ། ཡིན་ན་ཡང་ད་དེ་ད་དཔེར་ན་ག་ཟེར་དགོས་རྒྱན་འདྲ་བོ་བཙུགས་བྱས་ལོ་ཊི་འདྲ་བོ་ཐོབ་བྱས་ད་དེ་རང་ལ་རེ་བ་བཅུག་པ་ཡིན་ན། དེ་ལ་འབྲེལ་བའི་ངའི་དཀའ་ངལ་ཅིག་ད་དེ་གཞོན་སྐྱེས་གཅིག་པུ་ཅིག་ལ་དཀའ་ངལ་མ་རེད། དེ་སྤྱི་ཚོགས་ཀྱི་དཀའ་ངལ་ཡང་དེ་ཆགས་ཀྱི་ཡོད་རེད། དེ་གཅིག་འདྲ་བོ་མཐོང་གི་འདུག་གཉིས་པ་དེ་ལ་ད་ལྟའི་ཆ་ལ་ཡང་དུས་ཚོད་ལ་དཔག་པའི་དཀའ་ངལ་གཅིག་དེ་ད་ང་ཚོ་འཛམ་བུ་གླིང་ག་བ་ལྟ་ན་ང་ཚོ་ད་སྤྱི་ཚོགས་དྲ་རྒྱ་དང་ཨ་ནི་ད་མགོ་གཡེང་ས་ཞེ་པོ་ཡོད་རེད། ད་དྲང་པོ་བཤད་ན་ད་དེ་ང་ཚོ་བོད་པ་གཞོན་སྐྱེས་ཚང་མར་རྒན་གཞོན་ཚང་མ་མགོ་གཡེང་བསྡད་ཡོད་རེད། དེ་དེ་ནང་ལོགས་ལ་ཨ་ནི་ང་ཚོ་གཞོན་སྐྱེས་དེ་ཚོ་གཅིག་ག་རེ་ཟེར་ན། ད་གཞོན་སྐྱེས་དེ་ཚོ་མི་ཚེ་གསར་བ་རྙེད་དགོས་དུས་སྐབས་ལ་ཡང་རྐང་པ་བཙུགས་ས་ཅིག་དགོས་རེད་བ། རྐང་པ་བཙུགས་ས་གཞི་རྟེན་ཅིག་དང་རིག་གཞུང་དང་ད་ང་ཚོའི་རྒྱབ་ལྗོངས་ལོ་རྒྱུས་ཅིག་ད་མང་པོ་ཅིག་འཚོལ་དགོས་དུས་སྐབས་ལ། ད་ཁྲ་ཁྲ་ཟིང་ཟིང་འདི་འདྲ་ཞིག་ནང་ལོགས་ལ་ཡང་སོ་སོ་གི་ངོ་བོ་གསར་བ་ཅིག་འཚོལ་ཐུབ་ཡ་ཅིག་དང་། ཡང་སྔོན་མ་གི་ང་ཚོ་མི་རབས་རྒན་པ་ལབ་ན་རེད། ད་ཁ་ཐོག་གཞི་རྟེན་རྐང་པ་བཙུགས་ས་གི་དེ་འདྲའི་ཅིག་ད་དེ་ད་ལྟའི་ཆ་ལ་ཏིས་ཅིག་འོ་འདི་ག་ལ་བ་རེད། དཀའ་ངལ་དམིགས་བསལ་ཅིག་ཡོད་རེད་འགྲོ་བསམ་གྱི་འདུག་ད་ངའི་བསམ་ཚུལ་ལ། ད་ལྟ་གོང་དུ་བཅར་འདྲི་བ་གཅིག་གིས་ཨ་འདྲི་རོགས་ཅིག་གསུངས་སོང་ར། ད་ང་ཚོ་མི་རིགས་ཀྱི་ལས་དབང་དང་སོ་སོ་གི་ལས་དབང་བར་ལ་ག་འདྲ་བྱས་ནས་ཆ་སྙོམས་པོ་རོགས་ཅིག་ག་བ་ནས་འཚོལ་ས། ས་ཆ་ག་བ་ལ་ག་ལ་བར་རྐང་པ་ག་བ་བཙུགས་དགོས་རེད་ལབ་ཡ་འདྲ་འདྲ་བ་ཅིག་དཀའ་ངལ་ཅིག་འདུག་ར། དེ་ངས་དེ་ཅིག་དཀའ་ངལ་ཆེ་ཤུགས་ཆེན་པོ་འདྲ་བ་ཅིག་ཚོར་གྱི་འདུག་ད་གིན་གོང་དུ་ཁོང་གིས་ཞུ་བ་གསུངས་པ་ནང་བཞིན་རེད་ར། ད་སོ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 ་གི་མི་ཚེ་དེ་ཡང་ཅིག་སྐྱེལ་དགོས་ར། ཡིན་ན་ཡང་མི་རིགས་ཀྱི་ལས་དབང་ཅིག་གི་འགན་ཅིག་རང་བཞིན་ཅིག་ང་ཚོ་ལ་ཚང་མ་ལ་འཁྱེར་དགོས་ར། ང་ཚོ་ད་ཚང་མ་ལ་འགན་གཉིས་པ་ཅིག་ཡོད་ར། འོ་དེ་ནང་ལོགས་ལ་ད་གཞོན་སྐྱེས་མང་པོ་ཅིག་ངས་ག་འདྲ་བསམ་གྱི་འདུག་ལབ་ན། ད་གཞོན་སྐྱེས་མང་པོ་ཅིག་ལ་སྔོན་མ་ནས་གོ་གོ་བ་རེད། ད་ང་རང་ཚོ་གི་རྒྱལ་ཁབ་ཤོར་བ་རེད་ཅེས་གོ་མྱོང་ཡོད་རེད། ང་རང་ཚོ་ལ་འགན་ཆེན་པོ་ཅིག་ཡོད་ལབ་ནས་གོ་མྱོང་ཡོད་རེད། ཨ་ནི་ང་རང་ཚོ་ལ་ད་ལྟ་ཐུན་མོང་གི་རིག་གཞུང་དང་རིག་གནས་དེ་ཚོ་ཡང་སྲུང་སྐྱོབ་བྱེད་དགོས་རེད་ལབ་ནས་རྟག་པར། ཨ་ནི་ད་ང་ཚོ་དབུ་མའི་ལམ་ལ་འགྲོ་དགོས་རེད། རང་བཙན་ལ་འགྲོ་དགོས་རེད་ལབ་ནས་ཨ་འདྲ་རེད་སྐད་ཆ་མང་པོ་ཅིག་གོ་བསྡད་ཡོད་རེད། ཡིན་ནའི་ལ་གཞོན་སྐྱེས་ལ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ཁོ་རང་ཚོ་ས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 ོ་ངོས་ནས་བསམ་བློ་བཏང་བྱས་ནས་སོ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 ་གི་ག་ལབ་དགོས་རེད། དེ་དྲི་བ་དེ་ཚོ་གི་ཐོག་ལ་ར་ཡག་པོ་བྱས་ནས་ར་གོ་རྟོགས་ཅིག་གི་ཡག་པོ་བྱས་ནས་གཏིང་ཟབ་པོ་བྱས་བསམ་བློ་བཏང་ཡག་གི་བར་སྟོང་ཅིག་སྤྲད་མི་འདུག་བསམ་གྱི་འདུག་ལའིཀ་སི་པེ་སི་འདྲ་བོ་ཅིག་ཁོ་རང་ཚོ་ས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 ོ་རང་བཞིན་ངོས་ནས་ར་དེ་ཚོ་སྒང་ལ་བསམ་བློ་བཏང་ཡག་གི་སི་པེ་སི་ཅིག་ད་བར་སྟོང་ཅིག་མི་འདུག་འདྲ་བོ་ཅིག་བསམ་གྱི་འདུག་ར། ལགས་སོ། ད་ད་ལྟ་འདི་ནང་ལོགས་ལ་དཀའ་ངལ་ཤུགས་ཆེ་དེ་ད་སྤྱིར་བཏང་གཞོན་སྐྱེས་ཀྱི་ད་ལྟ་སོ་སོ་གི་དུས་ཚོད་རེད། ཨ་ནི་མཉམ་དུ་ད་ལྟ་འཐབ་རྩོད་དང་དེ་འབྲེལ་གྱི་ཐོག་ནས་ཡང་སྐད་ཆ་ཞིག་སླེབས་འདུག་ལ། ད་ད་ལྟ་བསྟན་སྐྱོང་ལགས་ད་ད་ལྟ་གནད་དོན་དེ་ཚོ་གི་ནང་ལོགས་ལ་ཡང་མ་ཚུད་པའི་གི་ཁྱེད་རང་གི་ཐུགས་སྣང་ཡོད་པ་དེ་འདྲ་བྱུང་སོང་། འདི་ནང་ལོགས་ད་ལྟ་ཁོ་རང་ཚོས་གསུངས་པ་ནང་ལོགས་ནས་ངས་ད་ལྟ་ང་རང་གི་ཅིག་ནང་ལོགས་ལ་ཟེར་ན་འདི་ཚོར་སོང་། ད་གཞོན་སྐྱེས་དང་ད་གཞུང་ལབ་དགོས་རེད། ད་ང་ཚོ་སྒྲིག་འཛུགས་བར་གྱི་ལ་ཐག་རིང་པོ་འགྲོ་ཡ་ཅིག་ཡོད་རེད། ད་ཐག་རིང་པོ་ཟེར་ན་ཕི་ཟི་ཀ་ལི་གཅིག་པོ་ཡིན་གྱི་མ་རེད་བསམ་གྱི་འདུག་འདི་ནང་ལོགས་ལ་ད་ཨི་མོ་ཤི་ན་ལི་སོ་སོའི་གི་ད་ཅིག་སེམས་གཏིང་ནས་ཅིག་སེམས་ཐག་ཉེ་བོ་ཆགས་ཡ་ཅིག་དེ་ག་རེ་ཟེར་ན་གཅིག་དེ་ག་རེ་ཟེར་ན་ད་ལྟ་ དེ་རིང་སང་ཉིན་གཞོན་སྐྱེས་མང་ཆེ་ད་སོ་སོ་སོ་གཞིས་ཆགས་ཁག་སྔོན་མ་འདྲ་བོ་ནས་རྒན་པ་ཚང་མ་སོ་སོ་གཞིས་ཆགས་ཁག་བསྡད། ད་འདི་ནང་ལ་བོད་མིའི་སྒྲིག་འཛུགས་ད་སྲིད་སྐྱོང་དང་ཚང་མ་ཡོད་དུས་ཙམ་པ་ལ་སོ་སོའི་གཞུང་ཅིག་ཡོད། སོ་སོ་ལ་རེ་བ་དང་བརྟེན་ས་ཅིག་ཡོད་བསམ་བསམ་གྱི་བསམ་བློ་ཤུགས་ཆེན་པོ་ཡོད་རེད། ད་ཡིན་ན་ཡང་ད་ལྟའི་དུས་ཚོད་ལ་དུས་ཚོད་མང་ཆེ་ད་གཞོན་སྐྱེས་ཚང་མ་རྒྱ་གར་ནང་རྒྱ་བལ་འབྲུག་གསུམ་ཡོད་མཁན་འདི་ག་ཡིན་ན་ཡང་གཞིས་ཆགས་ཁག་ལ་གནས་ཐུབ་ཀྱི་ཡོད་མ་རེད། མང་པོ་ཅིག་ད་སོ་སོ་སོའི་གི་ལྟོ་གོས་ཀྱི་ཆེད་དུ་རྒྱལ་ས་ཁག་ལ་ལས་ཀ་བྱེད་དུས་ཙམ་པ་ལ་ད་སོ་སོ་སོ་སྤྱི་ཚོགས་ཅིག་ལ་ཐིམ། ད་ནང་བཞིན་ད་དཀའ་ངལ་གཉིས་པ་དེ་ད་ལྟ་ཕྱི་རྒྱལ་ཁག་ལ་འགྲོ་མཁན་གྱི་གྲངས་འབོར་མང་དུ་འགྲོ་དུས་ཙམ་པ་ལ་ཕྱི་རྒྱལ་ཁག་ལ་སོ་སོ་སོ་གི་ལྟོ་གོས་འཚོལ་ག་འགྲོ་དུས་ཙམ་པ་ལ་རང་བཞིན་གྱིས་ད་སོ་སོའི་གི་ཉིན་རེ་གི་མི་ཚེ་ནང་ལོགས་ལ་གཞུང་ལབ་ཡ་འདི་ད་དེ་ཐག་རིང་པོ་ཆགས་ཡ་གི་ཚོར་བ་དེ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་དཔེ་དཀའ་ངལ་ཅིག་རེད་བསམ་གྱི་འདུག་འདི་གལ་སྲིད་ད་ང་ཚོ་ངས་ཟེར་ན་གཞུང་ཟེར་དུས་ཙམ་པ་ལ་ང་ཚོ་ལ་གཟིགས་སྐྱོང་གནང་མཁན་ཅིག་རེད། སྤྱི་ཚོགས་བདེ་དོན་ལྟ་མཁན་གཅིག་པུ་ཙམ་ཅིག་མ་ཡིན་པ་བྱས། ད་ང་ཚོ་བཙན་བྱོལ་བའི་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་དུས་ཙམ་པ་ལ་གཞུང་ལབ་དུས་ཙམ་པ་ལ་ཁྱོད་རང་གི་རེ་བ་བཅོལ་ས་སེམས་བཅོལ་ས་རུ་ཅིག་ང་ཚོ་ཅིག་བཙན་བྱོལ་ནང་བསྡད་པ་ན་ང་ཚོ་གཞུང་ཅིག་ཡོད་ད་བསམ་བསམ་གྱི་ཅིག་ཁ་སོགས་རེད་སོ། འདུ་ཤེས་ཅིག་ཡོད་ར། ད་བྱས་ཙང་འདི་ང་ཚོ་གི་གསོན་པོ་གནས་ཐུབ་ཡས་དེ་འདྲ་དུས་ཚོད་ལ་གཞོན་སྐྱེས་ནང་ལོགས་ལ་འདི་གནས་ཐུབ་ཡས་ལ་ང་ཚོ་གི་འདི་འབད་བརྩོན་བྱེད་དགོས་རེད་བསམ། འདི་དཀའ་ངལ་ཆེན་པོ་ཅིག་ད་ངས་དཀའ་ངལ་ཆེན་པོ་ཟེར་དཀའ་ངལ་ཅིག་མཐོང་གི་འདུག་ད་འདིའི་ཆེད་དུ་ང་ཚོ་གི་གང་ཐུབ་ཐུབ་ད་བོད་གཞུང་ཡིན་ནའི་ད་སུ་ཡིན་ན་ཡང་གང་ཐུབ་ཐུབ་ཀྱི་རེ་ལི་ཝེན་སི་གནས་ཐུབ་ཡས་ཅིག་རེད། ད་ལྟའི་སྤྱི་ཚོགས་འགྱུར་འགྲོས་འདི་ལ་དཔག་པའི་གཞོན་སྐྱེས་ཀྱི་བསམ་བློ་འགྱུར་བ་དང་འདི་ཚོ་ལ་དཔག་པའི་ད་འདི་ནང་ལོགས་ལ་གཙོ་བོ་འདི་ང་ཚོ་གི་གཞུང་ཡིན་དུས་ཙམ་པ་ལ་ད་ཁ་ལོ་རེད། ད་སེམས་ཐག་ཉེ་བོ་བྱས་ཏེ་གཞོན་སྐྱེས་འགྲམ་ལ་ཕར་རེ་རེ་བཞིན་འགྲོ་ནས་ང་ཚོ་ཁུག་དགོས་ཡ་གལ་ཡོད་མ་རེད་བསམ་གྱི་འདུག་དེ་རིང་སང་ཉིན་དུས་ཚོད་ལ་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་དང་ག་རེ་བྱས་དྲ་རྒྱའི་དུས་ཚོད་ཡོད་དུས་ཙམ་པ་ལ་རང་བཞིན་གྱི་ཅིག་ཁ་ཚོགས་ལ་ཌི་ཇི་ཊལ་པི་རེ་ཛེན་སི་དེ་ཤུགས་ཆེན་པོ་ཡོད་པ་ཡིན་ན། ད་ང་ཡི་གི་ད་ལྟ་ཨིན་སི་ཊ་གྷ་རམ་སོ་ཤལ་མི་ཌི་ཡ་འདི་གི་ཀློག་པའི་སྐབས་སུ་གལ་སྲིད་ངས་གི་འདི་ནང་ལ་ཕོ་ལོ་བྱེད་ས་དང་ནང་ལ་གལ་སྲིད་བོད་མིའི་སྒྲིག་འཛུགས་ཀྱི་ཅིག་ག་རེ་ད་ཧེན་ཌལ་འདི་ཚོ་ཅིག་པི་རེ་ཛེན་སི་ཡག་པོ་ཡོད་པ་ཡིན་ན། ད་ཁོང་ཚོའི་གི་ཀོན་ཊེན་ཊི་གང་བཏོན་པ་འདི་གི་རང་བཞིན་གྱི་ངའི་སེམས་ནང་དང་ངའི་གཞུང་གི་ཅིག་འདུག་སེམས་ནང་གང་ལྟར་མ་ད་ཚོར་སྣང་འདི་མུ་མཐུད་འདེད་ཐུབ་ཀྱི་རེད་བསམ་འདུག་བྱས་ཙང་དེ་རིང་དེང་སང་གི་དུས་ཚོད་ལ་དཔག་པའི་གི་ཁ་ཚོགས་རེད། གཞོན་སྐྱེས་དང་ཐག་ཉེ་བོ་བསྡད་ཡ་དེ་ང་ཚོ་ཅིག་ཁ་ལོ་རེད། ཕི་ཟི་ཀལ་ལི་མང་ང་ཌི་ཇི་ཊལ་ལི་ང་ཚོའི་གི་པི་རེ་ཛེན་སི་དེ་སྤྲད་ཐུབ་པ་ཡིན་ན་ཕལ་ཆེར་ཕན་ཐོགས་རེད་བསམ་གྱི་འདུག་བསམ་གྱི་འདུག་ཚེ་བརྟན་ལགས། ད་ལྟ་དེ་ནང་ལོགས་ལ་སྐད་ཆ་གཅིག་འདི་ད་རིག་གཞུང་གི་ཐོག་ནས་བཀའ་མོལ་ཞིག་སླེབས་འདུག་ལགས། འདི་འདྲའི་ཐོག་ནས་ཡང་ཁྱེད་རང་གི་ངོས་ནས་ཚོར་བ་ཤུགས་ཆེ་ཤོས་ལ་ག་རེ་བྱུང་སོང་། ད་ལྟ་དཀའ་ངལ་ནང་། སྤྱིར་བཏང་གི་ད་ང་ཚོ་གཞོན་སྐྱེས་ཤིག་ཡིན་པའི་ཆ་ནས་ད་སྐད་ཡིག་དང་རིག་གཞུང་ཐོག་ལ་ད་དཀའ་ངལ་འཕྲད་བསྡད་པ་དེ་ད་ཡོངས་གྲགས་འདྲ་བོ་ཞིག་རེད་བསམ་གྱི་འདུག་ར། ང་ཚོ་གི་ད་མི་རབས་རྒན་པ་ལ་བརྩིས་པ་ཡིན་ན་ང་ཚོ་གཞོན་སྐྱེས་ཚོ་དོ་སྣང་ཉུང་བ་བྱས། ཨ་ནི་སྤྱིར་བཏང་གི་ད་ང་ཚོ་ད་དེང་སང་དམིགས་བསལ་གྱི་ད་དུས་ད་བོད་པ་སློབ་གྲྭ་ཁག་ལ་ད་སློབ་ཕྲུག་ཉུང་ཉུང་འགྲོ། མང་ཆེ་ཕྱི་རྒྱལ་ཁག་ལ་འདུག་སེ་ཕར་འགྲོ་དུས་ཙམ་པ་ཅིག་ཉུང་འགྲོ་ཡ་དེ་ད་ཅིག་རེད་དེ། ད་ངས་དེ་ལས་ལྷག་ང་ག་རེ་བཤད་འདོད་བྱུང་སོང་ལབ་ན། དཀའ་ངལ་དེ་འཕྲད་ས་ཅིག་ཡོད་ར། འཕྲད་ས་དེ་ངོས་འཛིན་ཡ་གལ་ཆེན་པོ་རེད་བསམ་འདུག་ང་ཚོ་ཚང་མ་གི་གཞོན་སྐྱེས་གཅིག་འགྲིག་མི་འདུག་གཞོན་སྐྱེས་གཅིག་རེད་ཡ་དེ་རེད་དེ། ཡིན་ནའི་དེ་གི་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ད་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན། ད་དཔེ་ཆ་གཞོན་སྐྱེས་ཚང་མ་གི་ད་ང་ཚོ་འདུག་ད་ང་ཚོ་གཞོན་སྐྱེས་ཤིག་ཡིན་པའི་ཆ་ནས་གཞོན་སྐྱེས་ནང་ཁུལ་དུ་བསྡད་དེ་དུས་ཙམ་པ་ནི་གཞོན་སྐྱེས་གཅིག་བསམ་བློ་ཡོད་མཁན་བྱས། ང་ཚོ་ད་མི་ད་བོད་པ་ཞིག་ཡིན་པ་ཙམ་གྱིས་ང་ཚོ་གི་ད་སྐྱེས་སྟོབས་ཀྱི་ཁོ་རང་ལ་ཡ་ད་བོད་པ་གི་ཞེན་ཁོག་ཡོད་རེད་བསམ་གྱི་འདུག་ར། ཚང་མ་གི་མི་རིགས་ལ་ལ་རྒྱ་ཡོད་རེད། མི་རིགས་ལ་ཞེན་ཁོག་ཡོད་རེད། ཡིན་ནའི་ད་དེ་སྟོན་མ་སྟོན་ཅིག་ཡོད་ར། དེ་མི་ཁ་ཤས་ཀྱིས་ད། ཁ་ཤས་ཀྱིས་ད་དཔེ་ཆ་བཞག་ན་ང་ཚོ་གི་ད་ཉེ་ཆར་གྱི་ད་ང་ཚོ་དཔེ་ཆ་བཞག་ན་ང་ཚོ་བོད་པ་ལ་ཅིག་ལབ། མི་གཅིག་གིས་བོད་པ་གཅིག་ལ་སྡུག་ཅག་ཞིག་རེད་ལབ་དུས་ཙམ་པ་ལམ་སང་སེམས་གཏིང་ནས་ཅིག་སོ་སོ་གི་ད་བ་སྤུ་བུ་ལངས་ནས་ད་ཅིག་སེམས་འཚབ་སྐྱེ། སེམས་པ་སྐྱོ་བ་ཞིག་འདི་ག་ལ་ང་ཚོ་གི་ད་ཚེ་འདི་ཕྱི་གཉིས་སྐྱབས་གནས་གོང་ས་མཆོག་འདྲ་བོ་ཅིག་ལ་ཨ་ནི་མཚན་སྨད་ཅིག་ཞུ་ཡོང་དུས་ཚང་མ་གི་སེམས་ལ་ཅིག་ཡོད་ར། ད་ང་ཚོ་གི་ད་སྤྱི་ཚོགས་དྲ་རྒྱ་ནང་ང་ཚོ་ཨིན་སྐད་ཐོག་ནས་ཞུ་ན་རི་ལི་སི་ཚོ་ལྟ་ཡོང་དུས་ཙམ་པ་ཅིག་རང་བཞིན་གྱི་མིག་ཆུ་ཅིག་ཤོར་ཡ་ཅིག་ཡོད་ར། དེ་འདི་ཚང་མ་ལ་ཡོད་ར། ད་ཡིན་ནའི་དེ་ལས་ལྷག་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་གཞོན་སྐྱེས་མ་དེ་ཅིག་སོ་སོ་མ་ཐོན་ནས་སྐད་ཆ་བཤད་ཡ་ཡིན་ནའི་རེད། སོ་སོ་གི་བསམ་ཚུལ་བརྗེ་བོ་ད་ཅིག་གསར་པ་ར་བརྗོད་པ་ཡིན་ནའི་འོ་འདི་ལས་བཤད་ཡ་ཡིན་ནའི་རེད། སྤྱི་ཚོགས་དྲ་རྒྱ་ཐོག་ནས་ཅིག་ད་བོད་ཡིག་ཡག་པོ་མ་ཤེས་ནས་ཅིག་བྲིས་ཡ་གི་ཐབས་ཤེས་བྱེད་མཁན་ཚང་མ་ལ་ཡ་སྤྱི་ཚོགས་ཀྱི་ད་ང་ཚོ་གི་ད་ང་ཚོ་ཨིན་སྐད་ཐོག་ནས་ཞུ་ན་ཨེག་སེབ་ཊེན་སི་ཅིག་ཡོད་ར། མི་རབས་རྒན་པ་དེ་དཔེ་ཉུང་ཉུང་མཐོང་གི་འདུག་ར། ལམ་སང་ཅིག་རྗེས་སུ་ཡི་རང་ཞུ་ཡ་ལ་ཚ་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་དར་ཆ་ནོར་ཤག་ཅིག་བཤད་སྟངས་མི་འདུག་ཅིག་ཨ་འདྲ་ལབ་ཡ་བརྗོད་ར། ཨ་ནི་ང་ཚོ་གི་མ་འཐེན་བཤད་ཡ་བརྗོད། ཨ་ནི་མ་ཚ་འདི་དེ་ལས་ད་འདི་ག་རེ་ཅིག་ཞུ་དེ་ན། ང་ཚོའི་གཞོན་སྐྱེས་ཚོ་ཏི་ཞིག་ཡར་ཐོན་ཆབ་སྲིད་མགོ་ཚོས་འགྲོ་ཡོད་དུས་ཡིན་གཅིག་མིན་གཅིག་ལངས་ཕྱོགས་གཅིག་དགོས་རེད་ལབ་ནས་ད་ཡིན་གཅིག་མིན་གཅིག་གདམ་དགོས་ཡ་དེ་ནས་ཁྱབ་ཁོངས་མ་རེད། སོ་སོ་གི་འཐབ་རྩོད་ཐོག་ནས་ལས་ཀ་བྱེད་ནས་འགྲིག་གོ་ར། ད་ཡིན་ན་ཅིག་ཕྱོགས་མང་པོ་ཅིག་གིས་ད་གནོན་ཤུགས་མང་པོ་ཞིག་སྤྲད་ནས་ཡོད། ད་གཞོན་སྐྱེས་ཚོ་མགོ་འཐོམ་བཅུག་ཡ་ཅོ། འོ་འདི་དཀའ་ངལ་ཆེ་ཤོས་རེད་བསམ་གི་ལགས། འདིའི་རྗེས་ལ་ད་ད་ལྟ་ཚོགས་བཅར་བའི་ཁྲོད་ནས་ཨ་ནི་ཅིག་འདིའི་ཐོག་ལ་ཡང་བསམ་ཚུལ་དང་ཁོ་རང་རྣམ་པ་ཚོ་གིས་གསུངས་པའི་གི་བསམ་ཚུལ་ལ་ཡང་ཅིག་མ་མཐུན་པ་དང་ཡང་མོས་མཐུན་ཡོད་པ་དང་དེ་འདྲའི་ཁྱེད་རང་ཚོ་ཁྲོད་ནས་བཀྲ་ཤིས་ལགས། ད་ལྟ་འདི་དེ་རེད་ཤག་གཅིག་གིས་ང་ཚོས་ཀྱིས་དེ་འདྲའི་བོད་ཡིག་དེ་བྲིས་དུས་ཙམ་ལ་ཡ་དག་ཆ་ནོར་བྱས་ནི་སྐྱོན་བརྗོད་བྱེད་ཀྱི་འདུག་ལབ་ཡ་དེ་འདྲའི་ད་ལྟ་གོང་གསུངས་སོང་། དེ་ཚོ་ངས་ཀྱི་མི་རབས་རྒན་པ་ཡིན་ནའི་རེད། ད་སུ་རེ་ཞིག་ནས་ང་རང་དེ་འདྲའི་སྐྱོན་བརྗོད་བྱེད་ཀྱི་ཡོད་ན་འདི་ངས་ཀྱི་དམིགས་བསལ་གྱི་ནོར་བ་གང་མཐོང་མི་འདུག་སོ་སོ་གལ་སྲིད་དག་ཆ་དང་དེ་འདྲའི་ནོར་གྱི་ཡོད་པ་ཡིན་ན་ཕར་ཕྱོགས་ཅིག་གིས་ནོར་གྱི་འདུག་གསུངས་ན་སོ་སོ་ཡིན་ན་ཅིག་སྦྱང་ཡ་ཅིག་ཡོད་རེད་བ། འདི་གིས་འདི་ངས་འགྲིག་ཕྱོགས་འདྲ་ཞིག་མཐོང་གི་འདུག་ར། ད་ཡིན་པ་ནི་ལས་ད་ལྟ་ངས་ཀྱི་ད་བོད་པའི་ནང་ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་ཡ་དཀའ་ངལ་འཕྲད་བསྡད་ཡ་གཅིག་དེ་འདི་རེད་ཤག་ང་རང་ཚོ་ད་ལྟ་ ད་ཕྱི་རྒྱལ་ལ་ང་རང་ད་ལྟ་གཞོན་སྐྱེས་མང་པོ་ཅིག་ད་འདས་པའི་ལོ་5་10་ནང་ལོགས་ལ་ཡ་གཞོན་སྐྱེས་མང་པོ་ཕྱི་རྒྱལ་དུ་བ་ཕྱིན་པ་རེད། ཨ་ནི་ད་ང་རང་ལུས་སེམས་གཉིས་ཀ་གི་ཐོག་ནས་ད་ང་རང་བོད་དང་རྒྱང་ཐག་རིང་པོ་རིང་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ཆགས་དུས་ཙམ་ལ་ཡ་ཨ་ནི་ཅིག་ད་ད་ལྟ་གོང་ལ་ཡ་མི་གཅིག་གིས་གསུངས་སོང་། ད་ཅིག་ང་རང་སོ་སོ་གི་ཉིན་རེ་ཉིན་རེ་འཚོ་བ་དང་ཨ་ནི་འཐབ་རྩོད་བར་དུ་ལ་ཡ་ཨ་ནི་ཅིག་འདི་འདྲའི་བེ་ལེན་སི་སྒྲིག་ཐུབ་ཀྱི་མི་འདུག་ཞེས་བརྗོད་ར། ཨ་ནི་ང་རང་ད་ལྟ་ཡ་གཞོན་སྐྱེས་ནང་ལོགས་ལ་ཡ་ད་གཞོན་སྐྱེས་དེ་ད་ལྟའི་གི་གཞོན་སྐྱེས་དེ་གནས་བབ་ག་འདྲས་ཅིག་ཡོད་མེད་དེ་ང་རང་ཚོ་ད་གཞོན་སྐྱེས་རང་ལ་ཡ་ཅིག་འགན་འཁྲི་དེ་སྤྲད་པ་འགན་འཁྲི་གཅིག་རེད། ཡིན་པ་ཡིན་ནའི་ད་ཡན་ལག་བྱས་བསྡད་ཡ་དེ་གཉིས་པ་ཆགས་བསྡད་ར། འདི་གི་ང་ཚོ་འགན་འཁྲི་སྤྲད་པའི་སྒང་ལ་ཡ་ང་རང་ཚོ་ལ་ཡ་དཔེ་མཚོན་སྟོན་དགོས་ཡ་དང་བསླབ་བྱ་བྱེད་དགོས་དེ་ཧང་སང་ཡ་གནད་འགག་ཆགས་བསྡད་ཤག་མི་རབས་རྒན་པ་གི་ཐོག་ནས། འདི་ཡིན་དུས་ཙམ་ལ་ཡ་ཨ་ནི་ཅིག་ང་རང་ཚོ་ད་དེ་འདྲའི་རྒྱང་ཐག་རིང་རུ་རིང་རུ་དུས་ཙམ་ལ་ཡ་ད་ང་རང་ཚོ་ད་ལྟ་ཉིན་རེ་ཉིན་རེ་ད་སོ་སོའི་མི་ཚེ་ནང་ལོགས་ལ་ཡ་འཐབ་རྩོད་བྱས་ནས་མི་ཚེ་སྐྱེལ་མཁན་ཚོ་ང་རང་ཚོ་ད་ཡ་ཅིག་ད་དཔེ་ལྟ་དུས་ཙམ་ལ་ཡ་ཨ་ནི་ཅིག་ཚད་ཁ་འགྲོ་གི་འདུག་སོ་སོ་ཉིན་རེ་ཉིན་མི་ཚེ་ནང་ལོགས་ལ་ཡ་ད་འཐབ་རྩོད་བྱེད་མཁན་སུ་འདུག་ག་འདྲ་ཞིག་འདུག་ཨ་ནི་འདི་ད་ང་རང་ད་ལྟའི་སྤྱི་ཚོགས་ད་ལྟ་དམིགས་བསལ་གྱི་ད་ལྟ་དེ་རྡ་རམ་ས་ལ་ནང་ལོགས་ལ་ཡ་ད་སྐད་ཆ་སླེབས་དེ་ད་ག་རང་རོ་ཡ་གཏམ་བཤད་པ་ཚང་མ་ཡང་བསྐྱར་རང་ཡང་བསྐྱར་ཡང་བསྐྱར་ཡོང་བསྡད་ཀྱི་འདུག་ཨ་ནི་མི་དེ་ད་རང་འཇགས་རང་འཇགས་རེད་ཤག་ལབ་དེ་བྱེད་མཁན་གཅིག་དེ་གི་བྱེད་དེ་ཨ་ནི་མང་པོ་ཅིག་གིས་མ་བྱེད་དུས་ཙམ་ལ་ཡ་སྐད་ཆ་བཤད་དུས་ཙམ་ལ་ཡ་ཁྱོན་ཡོངས་ཀྱི་སྐད་ཆ་བཤད་འགྲོ་གི་འདུག་འདི་གི་ཨ་ནི་ང་ཚོ་ལ་ཡ་བསླབ་བྱ་བྱེད་པའི་སྒང་ལ་ཡ་ཨ་ནི་མིག་དཔེ་ཅིག་སྟོན་ཐུབ་པ་ཡིན་ན་ཨ་ནི་དཔེ་ད་ཅིག་གི་ཁེ་ཕན་བཟོ་ས་རེད་ཞེས་བྱས། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཚོགས་ཞུགས་པ་ཁྲོད་ནས་གཞན་པ་བསམ་འཆར་འདོན་མཁན་ཡོད། ཧ། ཨ་ནི་ཆ་ཤས་ལེན་པའི་སྐབས་སུ་ད་ལྟ་དུས་ཚོད་ཞུ་ར། སྐར་མ་2་ནང་ལོགས་ལ་སོ་སོའི་གནད་དོན་ག་རེ་ཡིན་པ་ཡིན་ན་འདི་གསུང་རོགས་བྱེད་ཞུ་ཡ་ཡིན་ར། ད་ད་ལྟ་འདིའི་སྒང་ལ་འོ་བསམ་སོང་། ད་ལྟ་ཁོ་རང་གིས་ཞུས་སོང་ར། ད་དགོངས་དག་མཚན་དྲན་པ་བྱས། ད་ལྟ་སྐད་ཡིག་དང་དེའི་སྒང་ར། ད་ངས་གཅིག་དེ་ང་རང་གི་མཐོང་སྣང་འདི་ད་འདི་གཅིག་བྱུང་སོང་། དེང་སང་གི་གཞོན་སྐྱེས་ནང་ལོགས་ར། ད་གཞོན་སྐྱེས་ཟེར་ནས་མི་འདུག་ད་ང་རང་ཚོ་གི་ནང་ལོགས་ལ་ཡ་ད་སྐད་ཡིག་རང་སྒང་ལ་དངོས་གནས་ཀྱི་ད་གང་ལ་གང་འཚམ་གྱི་དཔེ་དེ་ཞན་པོ་ཞེ་པོ་ཅིག་ཆགས་པའི་གི་ང་རང་དེ་ཅིག་མཐོང་གི་འདུག་ར། ག་དུས་ནས་སོང་ཙང་འདི་ང་རང་ཚོའི་གི་གཞོན་སྐྱེས་ངོས་ནས་ཤུགས་རྒྱག་དགོས་ཡ་དེ་དངོས་གནས་ད་ལྟའི་གི་དུས་ཚོད་དེ་ལ་ཡ་འགན་འཁྱེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གི་འདུག་ལྷག་པར་དུ་ད་མང་པོ་ཅིག་གིས་ད་འགའ་ཤས་ཅིག་གིས་མཐོང་གི་ཡོད་ཀྱི་རེད། ད་བོད་ནང་ལོགས་ལ་ཆ་མཚོན་པ་ཡིན་ན་གཞོན་སྐྱེས་དེ་ཚོ་གི་སྐད་ཡིག་རང་གི་ཆེད་དུ་ཅིག་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དང་དམིགས་བསལ་ད་ལྟ་སྐད་ཡིག་ཨ་ནི་སྐད་དཔེ་དེ་ཁོ་ར་བོད་སྐད་གཙང་མ་ཡག་པོ་རྒྱག་ཡ་དང་དེ་འདྲའི་གི་ཐོག་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་གིས་སྤྱི་ཚོགས་དྲ་རྒྱའི་ནང་མར་ཐོན་བྱས་བཤད་ཐུབ་མཁན་རེད། དེ་འདྲའི་གི་བཤད་མཁན་ལ་ཡ་ཨ་ནི་དཔེ་ཕར་ལ་ཡ་ཨ་ནི་ཆེ་མཐོང་བྱེད་ཡ་རེད། གུས་ཞབས་སྤྲད་ཡ་རེད། དེ་འདྲའི་ཐོག་ལ་ཡ་དེ་འདྲའི་ཞུ་དུས་ཙམ་པ་ང་ཚོ་གཞོན་སྐྱེས་ངོས་ནས་ད་ལྟའི་དུས་ཚོད་འདི་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ར། ལྷག་པར་དུ་བཀའ་མོལ་གསུང་བའི་སྐབས་སུ་ནས་རེད། དེ་འདྲའི་སྒང་ལ་ཡ་ནི་ངས་འདི་ལབ་དུས་ཙམ་པ་ང་རང་ཡིན་ནའི་གི་ཉིན་རེ་གི་འཚོ་བའི་ནང་ལོགས་ལ་སྐད་ཆ་བཤད་དུས་ཙམ་པ་ཨིན་ཇི་རེད། ད་ལྟ་ཧིན་དི་རེད། དེ་འདྲའི་གི་སྐད་བསྲེ་ལྷད་མང་པོ་ཞིག་འགྲོ་གི་ཡོད་རེད་དེ། ཡིན་ནའི་ད་ལྟའི་དུས་ཚོད་འདི་ལ་ཡ་ངས་གི་མཐོང་སྣང་ཅིག་སྤྱི་ཚོགས་དྲ་རྒྱའི་ནང་སྔོན་མ་ཡིན་ན་ང་རང་ཡིན་ད་ག་རང་མཐོང་མཁན་ཅིག་ཡིན། མི་གཅིག་གིས་ད་བོད་ཡིག་གཙང་མ་མ་བྲིས་པ་ཡིན་ན་དེའི་ནང་ལོགས་ལ་འགའ་ཤས་ཀྱིས་མཆན་བརྒྱབ་ཅིག་འདྲ་མ་འདྲ་ཁྱེད་རང་བོད་ཡིག་བྲིས་མ་ཐུབ་ན་ཨ་ནི་བྲིས་དགོས་མ་རེད་ཟེར་ཡ་ཅིག་ཡོད་རེད་བ། འདི་འདྲ་ཅིག་མཆན་བྲིས་མཁན་མང་པོ་ཞིག་མཐོང་སོང་། ད་ད་ལྟའི་དུས་ཚོད་ལ་ངས་དེ་འདྲའི་བྲིས་མཁན་ཉུང་ཉུང་ཞེ་པོ་ཅིག་མཆན་ནས་ལ་ཅིག་དེ་འདྲའི་བྲིས་མཁན་ཞེ་དྲག་མཐོང་མ་སོང་། ད་གཙོ་བོ་དེ་ངས་ཀྱི་ད་ལྟ་ཞུ་ཡ་དེ་ང་རང་ཚོའི་གི་གཞོན་སྐྱེས་ངོས་ནས་འགན་འཁྲི་འཁྱེར་དགོས་ཡ་དེ་གལ་ཆེན་པོ་ཡོད་པའི་ནང་ནས་སོ་སོའི་གི་འཚོ་བ་དང་མི་ཚེ་རེད། ག་རེ་སྐྱེལ་གྱི་ཡོད་ནའི་སྐད་ཡིག་དེའི་སྒང་ལ་ཡ་ང་རང་ཚོའི་གི་ད་ཅིག་སྐད་དེ་གཙང་མ་རྒྱག་ཡ་རེད། བོད་སྐད་ཡིན་ནའི་རེད། ག་རེ་ཅིག་ཡིན་ནའི་འདི་ཡང་ཅིག་ཞེ་སའི་ཐོག་ནས་ཞུ་ཐུབ་པ་ཡིན་ན་ཡག་ཤོས་བྱས། ཞུ་ཐུབ་མེད་པ་ཡིན་ནའི་སོ་སོའི་གི་ད་ཡུལ་ལུང་སོ་སོ་ལ་སོ་སོའི་གོམས་གཤིས་ཡོད་དུས་དེའི་ཐོག་ལ་ཡ་ཡག་པོ་ཞིག་གནང་ཐུབ་པ་ཡིན་ན་ཅེས་ཨ་ནི་གཞོན་སྐྱེས་ཚོ་ལ་རེ་བ་ཞུ་ཡ་འདྲ་བོ་ཞིག་དེ་ཡིན་ལགས། ལགས་སེ། ཐུགས་རྗེ་ཆེ། ད་དེ་ནས་ད་ལྟ་གསུང་བཤད་པའི་ཁྲོད་ནས་ད་ལྟ་ངེད་ཀྱིས་ད་ད་ལྟ་འདི་ནང་ལོགས་ལ་གཞོན་སྐྱེས་དང་ད་བོད་པའི་སྤྱི་ཚོགས་བར་དུ་གི་ད་ལྟ་བར་ཐག་ཞུ་དོ་འདི་རིང་རུ་འགྲོ་གི་འདུག་ལབ་ནས་ད་ལྟ་དཀའ་ངལ་ཅིག་མང་པོ་ཞིག་གླེང་སློང་བྱུང་སོང་ལ། དེ་ཡིན་དུས་ཙམ་པ་ལ་ད་འདི་མ་འོངས་པའི་འགོ་ཁྲིད་ཚོས་ཀྱི་འགོ་ཁྲིད་སླེབས་མཁན་ཚོ་ཡོད་ར། འདིའི་གི་ངོས་ནས་ད་འདི་ཚོ་གི་དཀའ་ངལ་སེལ་ལ་ཨ་ནི་ཐབས་ལམ་ག་འདྲའི་འདྲ་བོ་ཅིག་སྟོན་དགོས་ཡོད་ན་འདི་རྣམ་པ་ཚོས་གསུངས་ན། མ་འོངས་པའི་འགོ་ཁྲིད་ཐོག་ལ་ར་བ། ད་གཅིག་ད་འདི་རེད་ཤག་བར་ཐག་དེ་བར་ཐག་ཡོད་པ་དེ་ངོས་འཛིན་བྱེད་པའི་ཐོག་ནས་བར་ཐག་དེ་ཆུང་རུ་སེལ་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་ད་ནི་མ་འོངས་པའི་འགོ་ཁྲིད་ཅིག་ཟེར་དུས་སྐབས་སུ་ད་ལམ་སང་ད་མི་རྒན་པ་ཅིག་ལ་བསམ་བློ་འཁོར་རེད་ད། ད་མི་རྒན་པ་ཅིག་གིས་གལ་སྲིད་དེ་འགོ་ཁྲིད་ཅིག་བྱེད་ཀྱི་ཡོད། ཨ་ནི་ང་ཚོ་མི་གཞོན་པ་ཅིག་ལ་བསླབ་བྱ་ཅིག་དང་ལམ་སྟོན་བྱེད་ཀྱི་ཡོད་དུས་སྐབས་སུ་དང་པོ་ཉིད་ནས་བར་ཐག་དེ་ཆུང་རུ་བཏང་ཡ་དེ་ཕར་ཚུར་ཕན་ཚུན་ག་ལབ་དགོས་རེད། སོ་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 གི་རྐང་པ་ཕར་ཕྱོགས་ཀྱི་ཧང་གོ་ནང་ལ་བཞག་ཐུབ་ཡ་ལ་ཅོ། འོ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དཔེ་ཆ་བཞག་ན་ད་ང་རང་ཚོ་གི་སྐད་ཆ་བཤད་དུས་སྐབས་སུ་ཅིག་གི་མཐོ་རིམ་གྱི་དམའ་རིམ་ལ་སྐད་ཆ་བཤད་རྒྱུ་འདྲ་ཞིག་མ་ཡིན་པ་བྱས། གཉིས་ཆ་ཆ་མཉམ་པོ་བྱས་ནས་ར་ང་ལ་དཀའ་ངལ་དེ་འདྲ་ཞིག་འདུག་ཨ་ནི་ཁྱོད་ག་རེ་བསམ་གྱི་འདུག་ཟེར་ནས་དེ་སེམས་ཐག་ཉེ་བོ་བྱས་ནས་སྐད་ཆ་བཤད་དང་སེམས་ཐག་ཉེ་བོ་བྱས་ནས་ཕར་དཀའ་ངལ་དེ་སེལ་ཡ་ཐབས་ཤེས་བྱེད་ཡ་དེ་གལ་ཆེན་པོ་འདུག་ར། ཨ་ནི་གཉིས་པ་དེ་ད་ལྟ། ད་མ་འོངས་པའི་འགོ་ཁྲིད་དེ། ད་སྤྱི་ཡོངས་ནས་སྐད་ཆ་བཤད་དུས་སྐབས་སུ་ལ་ད་མ་འོངས་པའི་འགོ་ཁྲིད་ཅིག་ག་རེ་ཆ་རྐྱེན་འདྲ་བོ་ཅིག་ག་རེ་ཅིག་ཚང་དགོས་ནོ་ཟེར་ན། ང་གཅིག་བོད་ནང་གི་གནས་སྟངས་ལ་དངོས་ཡོད་ཁ་ཡོད་ལག་ཡོད་ཐོག་ལ་ར་ཤ་ཚ་ཅིག་དགོས་འདུག་ཁ་ཤས་ད་ལྟ་མཚམས་མཚམས་སུ་ད་འགོ་ཁྲིད་ཅིག་ཡིན་པའི་སྐབས་སུ་ཨ་ནི་ ཌའི་ལུ་ཤན་ལབ་ཡོད་ར། ད་འདི་ཆེ་ཤོས་རུ་མཐོང་གི་འདུག་ཨ་ནི་གཉིས་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་ད་འཐབ་རྩོད་ཀྱི་མིང་འདི་ག་ལེ་ག་ལེ་ཅིག་བརླག་འགྲོ་གི་ཡོད་པ་བྱས། ཨ་ནི་འདི་ལ་དཔག་པའི་ང་རང་ཚོ་གི་ད་ཅིག་ཤུགས་རྒྱག་ཡ་ཅིག་ཡོད་ར། འདི་དང་མཉམ་དུ་ར་ད་བརྒྱ་ཆ་དུ་མ་སོན་ན་རེ་ཤོ་ཏག་ཏག་དེ་མ་ཐུབ་ཙང་ད་ལའིཀ་ཨིན་ཊར་ནེ་ཤ་ནལ་ལེ་ཝལ་གི་མིང་འདི་ཉུང་ཉུང་འགྲོ་ཡོད་པ་རུ་ཞིག་ངས་ད་ག་རང་མཐོང་གི་འདུག་སེམས་ཁྲལ་ཆེ་ཤོས་ག་འདུག་ལབ་ན་ལའིཀ་ལམ་ཁ་བརླག་ཡ་དེ་ཡོད་ར། For the youth. དཀའ་ངལ་ཆེ་ཤོས་དེ་དང་པོ་ད་དེ་མི་མང་པོ་ཞིག་ད་ཁ་ཐུག་ཕྱི་རྒྱལ་ལ་འགྲོ་ན་མ་གཞི་ལས་ཀ་བྱེད་ཀྱི་མེད་ལབ་ཡ་དེ་སྐད་ཆ་ཆེན་པོ་ཅིག་ཆགས་ཀྱི་འདུག་གཞན་པ་ད་རྒྱ་གར་དང་ནེ་པཱལ་དང་ག་པར་ཡོད་བསྡད་ཡོད་ནས་ལས་ཀ་བྱེད་ཡ་མང་པོ་འདུག་དེང་སང་དུས་ཚོད་ལ་ཡིན་གཅིག་མིན་གཅིག་ཕྱི་རྒྱལ་འགྲོ་དགོས་མི་འདུག་བྱེད་མཁན་ཡག་པོ་ཅིག་ཡང་དངོས་གནས་གང་ཡང་མེད་པ་དེ་ཡ་ཐོན་ཐུབ་ཀྱི་འདུག་ལགས། ད་ད་ལྟ་འདི་ང་རང་ཚོ་མ་འོངས་བོད་ཀྱི་གནས་བབ་ཀྱི་ཐོག་ལ་ཡ་ད་སེམས་འཚབ་ག་རེ་ཡོད་མེད་འདི་གི་སྐོར་ལ་ཡ་འདུག་སེ་བཅར་འདྲི་རེད། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་འདི་ནང་ལོགས་ཀྱི་གནད་དོན་ཁག་ཅིག་འདི་ད་བོད་ཀྱི་རིག་གཞུང་རེད། ལྷག་པར་དུ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཚེ་དང་འབྲེལ་བའི་གི་གནད་དོན་མང་པོ་ཞིག་གླེང་སློང་གནང་གི་འདུག་ལ། དེ་ཡིན་ཙམ་པ་ད་ད་ལྟ་བསྟན་སྐྱོང་ལགས་འདི་གི་ཐོག་ནས་ཡང་ཁྱེད་རང་ལ་ཡང་མ་འོངས་བོད་ཀྱི་གནས་བབ་སྐོར་ལ་སེམས་འཚབ་ཆེ་ཤོས་འདྲ་བོ་ག་རེ་འདུག་ད་ལྟ་ཁོ་རང་ཚོ་གསུངས་པ་གཞིར་བཟུང་ད་ལྟ་འདི་ད་དེ་ནས་དེང་སང་ང་ཚོ་མི་མང་པོ་ཅིག་ལ་ད་སེམས་ཁྲལ་འདི་ད་ཚང་མ་ཡོད་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་མ་བཞུགས་པའི་སྐུ་འཚོ་བཞུགས་མེད་པའི་སྐབས་ལ་བོད་པའི་གནས་སྟངས་དེ་ག་པར་འགྲོ་གི་རེད། ག་རེ་ཆགས་ཀྱི་རེད་ཟེར་ཡ་དེ་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ང་ཚོ་བསམ་བཏང་ན་འདི་དངོས་གནས་རང་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་དུས་ཚོད་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་བཞུགས་པ་ནང་བཞིན་ང་ཚོ་གི་ད་ཅིག་མི་ཚེ་ད་ང་ཚོ་སྤྱི་ཚོགས་ཆབ་སྲིད་སྤྱི་ཚོགས་དང་ཆབ་སྲིད་དང་ག་རེ་ཐོག་ནས་ཡིན་ན་ཡང་འདྲ་འདྲ་ཞིག་ད་ཡོང་གི་མ་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་ད་ལྟ་སྐྱབས་མགོན་རིན་པོ་ཆེ་ཁ་སང་ཡིན་ཕྱག་དེབ་The Voice of Voiceless ནང་ལོགས་ལ་འདི་ཅིག་གསུངས་འདུག་ད་འདི་གསལ་པོ་སྐམ་ད་ཕལ་ཆེར་འདི་གསལ་པོ་ཞེ་དྲག་གསུངས་ཤག་ད་ལྟ་སྐྱབས་མགོན་རིན་པོ་ཆེ་ང་མེད་པའི་དུས་ཚོད་ཡིན་པ་ཡིན་ན་ཡང་བོད་གཞུང་ང་ཚོའི་བོད་གཞུང་དང་བོད་མིའི་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཀྱི་རེད། བོད་མིའི་སྒྲིག་འཛུགས་གནས་ཡ་ཆེད་སྐྱབས་མགོན་རིན་པོ་ཆེ་ན་ཁ་ལོ་2011ལོ་ལ་སྐུ་དབང་རྩིས་སྤྲོད་གནང་ཡ་འདི་ཡ་ཕུགས་རྒྱང་རིང་པོ་དགོངས་པ་བཞེས་འདི་རང་ར་གཙོ་བོ་མ་བབས་ས་འདི་གང་ལྟར་སྐྱབས་མགོན་རིན་པོ་ཆེ་ཁོ་རང་སྐུ་འཚོ་བཞུགས་མེད་པ་ཡིན་ན་ཡང་བོད་པའི་འཐབ་རྩོད་འདི་མུ་མཐུད་ནས་གནས་ཡ་དང་བོད་མིའི་སྒྲིག་འཛུགས་འདི་མུ་མཐུད་གནས་ཡ་ཆེད་དུ་གང་ལྟར་དམངས་གཙོའི་ལམ་ནས་ད་འོས་འདེམས་བྱས་ཀྱི་འགོ་ཁྲིད་ལམ་སྲོལ་འདི་བཟོས་ཡོད་དུས་ཙམ་པ་ལ་ལོ་བརྒྱ་ཕྲག་མང་པོ་ལ་ང་ཚོ་མུ་མཐུད་ནས་གནས་ཐུབ་ཀྱི་རེད་ཟེར་བྱས། བྱས་ཙང་སྐྱབས་མགོན་རིན་པོ་ཆེ་འདི་ད་སེམས་ཁུར་གནང་ཡོད་པ་གཞིར་བཟུང་ང་ཚོས་ཀྱི་ཡིན་ན་ཡང་གཅིག་ཕྱོགས་གཅིག་ནས་ང་ཚོ་སེམས་ཁྲལ་བྱེད་ཆོག་གི་རེད་དེ། ཡིན་ན་ཡང་འདི་ལ་སེམས་ཤུགས་མ་ཆག་པ་བྱས་ནས་གང་ལྟར་དཀའ་ངལ་འདི་ལ་ང་ཚོ་གི་ཁ་སོ་ལ་གདོང་ལེན་བྱེད་ཐུབ་པ་ཅིག་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་མཐའ་མ་འདི་ལ་ཡང་དེབ་འདི་རང་གི་མཐའ་མ་འདི་ལ་འདི་གསུངས་འདུག་ད་ལྟ་རྒྱ་ནག་གཞུང་གིས་ད་ལྟ་བཙན་འཛུལ་བྱས་པའི་གི་དུས་ཚོད་ནག་པོ་འདི་ཨ་ནི་ང་ཚོའི་གི་ཅིག་རྨི་ལམ་ངན་པ་ཙམ་ཅིག་རེད། ནའིཊ་མེར་ཆུང་ཆུང་ཙམ་ཅིག་རེད་མ་གཏོགས་ང་རང་ཚོའི་ཨེ་ཛ་ཁ་ཚ་ལོ་མི་རིགས་གཅིག་དང་རྒྱལ་ཁབ་གཅིག་བསམ་བློ་བཏང་པ་ན་ལོ་སྟོང་ཕྲག་མང་པོ་ཡོད་པའི་ལོ་རྒྱུས་ད་དཀའ་ངལ་མང་པོ་ཅིག་ཁྱད་དུ་བསད་པའི་ཐོག་ནས་ང་ཚོ་ད་ལྟ་བར་དུ་སླེབས་ཐུབ་ཡོད་རེད། ད་དུང་ཡིན་ན་མ་འོངས་པ་ཡིན་ན་ཡང་མུ་མཐུད་ནས་འགྲོ་ཐུབ་ཀྱི་རེད་ཟེར་བྱས་གང་ལྟར་སེམས་ཤུགས་སྤར་གནང་འདི་གསུངས་གནང་འདུག་བྱས་ཙང་ང་ཚོ་ཡིན་ན་དཀའ་ངལ་ཞིག་འཕྲད་ཀྱི་རེད་དེ། ཡིན་ནའི་དཀའ་ངལ་འདི་ལ་ང་ཚོ་མར་ལྷུང་བྱས་གདོང་ལེན་བྱེད་མ་ཐུབ་ཡ་དེ་འདྲ་གང་ཡང་མ་རེད་བསམ་གྱི་འདུག་བྱས་ཙང་ང་རང་ཚོ་ཚང་མ་གཞོན་སྐྱེས་ད་མ་འོངས་པའི་གི་འགོ་འགན་ཆ་ཚང་འདི་ད་གཞོན་སྐྱེས་རྣམ་པ་ལ་ཡོད་དུས་ཙམ་པ་ལ་ང་རང་ཚོ་གཞོན་སྐྱེས་ཚང་མས་ཀྱི་འདི་གཞིར་བཟུང་གི་གདོང་ལེན་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟ་སྤྱི་བཏང་ང་ཚོ་ད་བོད་པ་ཡིན་པ་ཙམ་གྱིས་ད་ང་ཚོ་གི་ལ་ད་མ་འོངས་པ་ག་རེ་བྱུང་གི་ཡོད་ན་ལ་སེམས་ཁྲལ་ད་ཆེ་འབྲིང་ཆུང་གསུམ་ཚང་མ་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ད་གོ་མེད་འགྲོ་ཆ་བཞག་པ་ཡིན་ན་ད་ང་ཚོ་གི་སྤྱི་བཏང་ད་ང་ཚོ་གི་ད་མགོན་སྐྱབས་ཁོང་འདྲ་བོ་ཅིག་ད་བླ་ན་མེད་པའི་གོང་ས་མཆོག་ཁོང་འདྲ་བོ་ཞིག་མེད་པ་ཆ་བཞག་ན་མི་མང་ཆེ་གིས་ད་ང་ཚོ་ཕྱི་རྒྱལ་ཁག་ནས་ཅིག་བྱེད་ཀྱི་རེད་མ་རེད། རྒྱལ་གཅེས་ལ་ཅིག་ཡོད་མ་རེད། དེ་ལས་ང་སེམས་ཚབས་ཆེ་ག་རེ་འདུག་ལབ་ན་ང་ཚོ་ད་བོད་པ་གི་སྤྱི་ཚོགས་ནང་ལ་ད་ང་ཚོ་དཔལ་འབྱོར་གྱི་གནས་སྟངས་ཐོག་ནས་ཅིག་ང་ཚོ་སས་ཊེན་བྱེད་ཐུབ་རེད་མ་རེད་ལབ་ཡ་ཅིག་ཧ་ལ་ང་ཚོ་ལས་འགུལ་ག་འདྲ་རོ་ཞིག་སྤེལ་བ་ཡིན་ན་དམིགས་བསལ་འཐབ་རྩོད་པ་ཡིན་པའི་ཆ་ནས་ང་ཚོ་དཔལ་འབྱོར་གྱི་དེ་རྒྱབ་སྐྱོར་བྱ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་ཟད་ད་ལྟ་ང་ཚོ་གི་ད་བོད་པ་ནང་ལོགས་ལ་ཡ་ད་ང་ཚོ་གི་ད་དཔལ་འབྱོར་གྱི་རྒྱབ་རྟེན་ཤུགས་ཆེན་པོ་ཡོད་དེ་དེ་འདྲ་མང་པོ་ཡོད་རེད་དེ། ཡིན་ནའི་ད་སྤྱི་བཏང་ཡང་གོ་མེད་ཤེས་རྟོགས་ཆུང་དྲགས་ཡོད་མེད་ཧ་གོ་མ་སོང་ར། ཡིན་ནའི་ཁོང་ཚོས་གི་ད་བོད་པའི་གི་འཐབ་རྩོད་དང་ད་ག་ནང་བཞིན་གི་ད་ང་ཚོ་གི་གཞུང་ལས་སྣེ་རེད་དེ་འདྲའི་གི་རྒྱབ་སྐྱོར་བྱེད་ཐུབ་ཀྱི་ནུས་པ་ཡོད་པ་ནང་བཞིན་བྱས་པ་མང་པོ་མཐོང་མ་སོང་། ད་ཅི་ཞེ་ན་ང་རང་ཤེས་ཚད་ཆུང་དྲགས་པའི་གི་ཧ་མ་གོ་ཡོད་སྲིད་པ་ཅིག་རེད་དེ། ང་ཚོ་ཁོང་ཚོར་གྱི་འདྲ་བོ་ཅིག་གིས་ང་ཚོར་རྒྱབ་སྐྱོར་མ་བྱས་པ་ཡིན་ན་ཨ་ནི་ང་ཚོ་གནས་ཐུབ་རེད་མ་རེད་ལབ་ཡ་ཅིག་ཨ་ནི་འདི་ཅི་བྱས་དེ་ལས་གལ་ཆེ་ག་ལ་ང་ཚོ་གི་ད་བཙན་བྱོལ་གཞུང་ལ་ང་ཚོ་བོད་གཞུང་དེ་བཙན་བྱོལ་གཞུང་ཡིན་དུས་ཙམ་པ་བཙན་བྱོལ་གཞུང་ལ་ད་དེང་སང་མི་མང་པོ་ཅིག་གིས་ད་སོ་སོ་གི་གཞུང་ལ་ཡ་བརྩི་བཀུར་མེད་པ་དེ་འདྲ་གི་གནས་སྟངས་མང་པོ་ཞིག་ཡོང་གི་འདུག་སོ་སོ་གི་སྤྱི་བཏང་ཡ་ད་ང་ཚོ་གི་སྲིད་སྐྱོང་གཅིག་གཅིག་གཉིས་གཉིས་ལེན་ནས་ལས་དེ་དཀའ་ངལ་ཆུང་ཆུང་རེད་བསམ་གི་འདུག་ཧ་ལ་སྲིད་སྐྱོང་ད་ལྟ་དེ་གི་མ་འཇོན་པ་ནི་ལོ་ལྔ་རྗེས་ལ་བརྗེ་པོ་རྒྱག་འགྲོ་རེད། ལོ་ལྔ་རྗེས་ལ་མ་འཇོན་དེ་བས་ལོ་ལྔ་རྗེས་ལ་བརྗེ་པོ་རྒྱག་འགྲོ་རེད། སྤྱི་འཐུས་གཅིག་གིས་མ་འཇོན་པ་ནི་ལོ་ལྔ་རྗེས་ལ་བརྗེ་པོ་རྒྱག་འགྲོ་རེད། མི་ཚང་མ་རེད། ཡིན་ན་ཡང་ང་ཚོ་ལ་ད་བོད་པའི་མི་མང་ནང་ལོགས་ལ་ཡ་བཙན་བྱོལ་གཞུང་གི་སོ་སོ་གི་གཞུང་དེ་ལ་ཡ་ཨ་ནི་སོ་སོ་གི་ཆ་འཇོག་དང་བརྩི་མཐོང་དེ་མེད་པ་ཡིན་ན་ཨ་ནི་ང་ཚོ་གཞུང་ཁོ་རང་ཉམས་ཚར་ན་ཨ་ནི་ང་ཚོ་ད་བོད་མི་མང་པོ་ཅིག་ལ་ད་ང་ཚོ་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཀྱི་རེད་བསམ་གི་འདུག་ད་མ་འོངས་པ་ཁོང་འདྲ་བོ་ཅིག་མེད་པ་ཡིན་ན་ང་ཚོ་ད་བོད་མི་དེ་ཚོ་གི་གཞུང་ལ་འཛིན་སྟངས་ག་འདྲ་འདྲ་བོ་ཅིག་ཡོད་ན་བསམ་ཡས་བརྗོད་ར། ད་དེ་ག་ལ་སེམས་འཚབ་འདུག་ལགས་སེ། ད་ད་ལྟ་འདི་བཅར་འདྲིའི་ནང་ལོགས་ནས་ཁག་ཅིག་གིས་ད་ འདི་གསུང་གི་འདུག་ལ། ད་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་གི་དུས་སྐབས་རྗེས་ལ་ཡང་ཨ་ནི་འགོ་ཁྲིད་ག་འདྲས་འདྲ་བོ་ཞིག་སླེབས་ཀྱི་རེད། གལ་སྲིད་འགོ་ཁྲིད་ཨ་ནི་ཅིག་ངན་པ་འདྲ་བོ་ཞིག་སླེབས་པ་ཡིན་ན་ཨ་ནི་ཡང་འདི་གི་དཀའ་ངལ་བཟོ་གི་རེད་ལབ་ཡ་དང་འདི་འདྲའི་གི་བྱས། ཨ་ནི་མཉམ་དུ་ད་ལྟ་ཆོལ་ཁ་ཆོས་ལུགས་ཀྱི་ད་ལྟ་གནད་དོན་ཤོད་ར་འདི་ད་ལྟ་མི་རབས་གཞོན་པ་ལ་ཡང་མ་འོངས་པ་ལ་ཡང་སླེབས་སྲིད་ཡས་ཀྱི་ཉེན་ཁ་འདུག་ལབ་ནས་དེ་འདྲའི་ཅིག་སེམས་འཚབ་ཡོད་མཁན་རིགས་ཅིག་འདུག་ལ། འདི་ཡིན་དུས་ད་ད་ལྟ་ཚོགས་བཅར་བ་རྣམ་པ་ཚོའི་གི་ཁྲོད་ནས་འདི་གི་ཐོག་ལ་ཡ། ད་ད་ལྟ་གོང་དུ་ཞུས་པ་གཞིར་བཟུང་རེད། ད་ངས་ང་རང་སྒེར་གྱི་བསམ་ཚུལ་ཞུས་པ་ཡིན་ན་རེད་བ། ད་ལྟའི་དུས་ཚོད་འདི་ང་ཚོ་རྩ་བའི་ཛ་དྲག་གི་དུས་ཚོད་ཅིག་ལ་ཏན་ཏན་ངོས་འཛིན་ཞུ་དགོས་ཀྱི་རེད་བསམ་གྱི་འདུག་རེད་བ། འདི་ཡིན་དུས་ད་ད་ལྟ་དེ་བཀའ་མོལ་བྱུང་བ་ནང་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མེད་པའི་རྗེས་ལ་ག་རེ་ཆགས་ཀྱི་ལབ་ཡ་འདི་གི་ད་ལྟ་ང་ཚོ་སེམས་ཁྲལ་གནང་ཡས་ཀྱི་དུས་ཚོད་མ་རེད་བསམ་གྱི་འདུག་རེད་བ། ང་ཚོ་ད་ལྟ་གྲ་སྒྲིག་བྱེད་ཡས་ཀྱི་དུས་ཚོད་རེད་བསམ་གྱི་འདུག་མ་འོངས་པ་ལོ་10 15 20་རྗེས་ལ་ང་ཚོའི་གནས་བབ་འདི་ག་འདྲས་ཅིག་ཆགས་ཀྱི་རེད། དེའི་ལས་འགན་འདི་བཅའ་ཁྲིམས་ལ་བོད་མི་ཡིན་ཕྱིན་ཆད་ལ་བོད་པའི་གནས་སྟངས་ཛ་དྲག་ཡིན་ན་ཛ་དྲག་ལ་སྐྱོབ་ཡས་ཀྱི་ལས་འགན་འདི་བོད་མི་ཡིན་ཕྱིན་ཆད་ཚང་མ་ལ་ཡོད་རེད། འདི་ཡིན་པ་སོང་ཙང་ད་ང་ཚོ་སེམས་ཁྲལ་ལས་མང་ང་ད་ད་ལྟ་ང་ཚོ་གྲ་སྒྲིག་གནང་དགོས་ཀྱི་རེད་བསམ་གྱི་འདུག་རེད་བ། འདི་གལ་ཆེ་རེད་བསམ་གྱི་འདུག་ད། ད་འདི་མ་འོངས་པ་ལ་རེད་བ། ད་ང་ཚོའི་གི་རེ་བ་བཅོལ་ས་འདི་ད་ང་ཚོ་འབྱུང་འགྱུར་གྱི་འགོ་ཁྲིད་ཚོ་ཆགས་བསྡད་ཀྱི་ཡོད་རེད་བ། ད་འགོ་ཁྲིད་སྤུས་དག་པོ་བོད་པའི་གནད་དོན་ང་ཚོའི་དཀའ་ངལ་འགོ་ཚུགས་མཁན་རེད་བ། ད་ལྟ་ལྷག་པར་དུ་ད་ལྟ་གོང་དུ་ང་ཚོ་གྲོས་བསྡུར་མང་པོ་ཞིག་གནང་སོང་བ། འདི་གའི་ཚང་མ་ལོ་ཨ་ནི་མཁྱེན་ཐུབ་མཁན། དེ་ལ་ཐབས་ཤེས་སྟོན་ཐུབ་མཁན། ནུས་པ་སྟོན་ཐུབ་མཁན་གྱི་འགོ་ཁྲིད་དེ་འདྲ་ཏན་ཏན་ང་ཚོ་གདམ་དགོས་ཡ་འདི་ང་ཚོ་མི་མང་རེད། ལྷག་པར་དུ་ང་ཚོ་གཞོན་སྐྱེས་འོས་བླུག་ཡས་ཀྱི་ཐོབ་ཐང་ཡོད་མཁན་ཚང་མས་ཀྱི་འགན་འཁྲི་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། གཞན་དག་གཅིག་དེ་རེད་བ། ད་གཞོན་སྐྱེས་ཚོ་གི་ད་མ་འོངས་པ་ག་འདྲས་ཆགས་ཀྱི་རེད་ལབ་ཡ་དེ་རེད་བ། ད་ལྷག་པར་དུ་ད་ལྟ་རྒྱ་གར་ནང་ལོགས་ཆ་མཚོན་པ་ཡིན་ན། ང་ཚོ་གི་གཞོན་སྐྱེས་ཚོ་གི་སློབ་སྦྱོང་ག་རེ་ག་རེ་སྒང་ལ་གནང་གི་འདུག་འདི་ང་ཚོའི་འགོ་ཁྲིད་ཚོ་གི་ཏན་ཏན་ཐུགས་སྣང་གནང་དགོས་ཀྱི་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན། ལོ་10 20་རྗེས་ལ་ད་ལྟའི་མཐོ་སློབ་ཁག་ལ་འགྲོ་བསྡད་མཁན་དེ་ཚོ་མ་འོངས་པའི་ལོ་10 15་རྗེས་ལ་ང་ཚོའི་འགོ་ཁྲིད་ཆགས་ཡོང་གི་རེད། འདི་འགོ་ཁྲིད་ཆགས་དང་མ་ཆགས་ཟེར་ཡ་དེ་ཁོ་ཤེས་ཡོན་གྱི་རྒྱབ་ལྗོངས་ག་འདྲས་ཅིག་བྱས་དང་མ་བྱས་འདི་ལ་རག་ལས་ཀྱི་རེད་བ། ད་ང་ཚོའི་ད་ལྟའི་གནས་བབ་ནང་ལ་ཤེས་ཡོན་བྱེད་མཁན་འདི་གའི་ཚང་མ་ལོ་སྨན་ཞབས་པ་དང་ཨ་ནི་དེ་འདྲའི་ཁ་རྐྱང་ནང་ལ་འཛུལ་འགྲོ་བ་ཡིན་ན། མ་འོངས་པ་ང་ཚོའི་འགོ་ཁྲིད་ཚོ་ག་འདྲས་ཆགས་ཀྱི་རེད་བ། འདི་ནང་བཞིན་གྱི་འདི་ལ་དཔག་པའི་གི་ང་ཚོས་འདི་འདྲའི་གི་ཐོག་ལ་ཉམས་ཞིབ་ཡག་པོ་ཅིག་བྱས་རྗེས། སྡེ་ཚན་འདྲ་མིན་གྱི་ནང་ལོགས་ལ་ཡང་ཤེས་ཡོན་སྐྱེད་སྲིང་བྱེད་དགོས་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་རེད། ལྷག་པར་དུ་སློབ་གྲྭ་ཁག་དེ་ཚོ་ནང་ལོགས་ལ་ཤེས་ཡོན་གྱི་གནས་བབ་ནང་བསྐྱར་ཞིབ་བྱས་རྗེས་རེད་བ། ཨ་ནི་མཐུན་འགྱུར་ག་རེ་སྦྱར་དགོས་ཀྱི་ཡོད་པ་ཡིན་ནའི་ད་ལྟ་ནས་སྦྱར་ཡས་འདི་ད་ང་ཚོ་སྔ་མ་དྲགས་པ་ཡིན་ནའི་ཕྱི་དྲགས་རྒྱུ་ཡོད་མ་རེད་བསམ་གྱི་འདུག་ལགས་སེ། ད་ལྟ་འདི་གསུང་བཤད་པའི་ཁྲོད་ནས་འཇམ་དབྱངས་ལགས། ང་ལ་སེམས་འཚབ་ཆེ་ཤོས་གཅིག་འདི་ད་ཕྱིའི་རྐྱེན་གྱི་དབང་གིས་སེམས་འཚབ་གཅིག་སླེབས་རོགས། གཅིག་ཡང་ང་རང་ཚོ་ནང་ཁུལ་ལ་ནང་གི་རྐྱེན་གྱིས་སེམས་འཚབ་གཅིག་ཁ་མ་འདྲ་བ་གཉིས་སླེབས་འདུག་ཕྱི་གི་ཐོག་ནས་ལྟ་བ་ཡིན་ན་ད་ཉེ་བའི་ཆར་ལ་རྒྱ་ནག་གིས་ད་ལོ་ཁ་ཤས་ནང་ལོགས་ལ་བོད་ནང་ལོགས་ལ་སྲིད་ཇུས་ངན་པ་དཔེར་ན་ད་ལྟ་གཏན་འཇགས་ག་རེ་ག་ཟེར་དགོས་རེད། ད་བཙན་འཇགས་སློབ་གྲྭ་ལབ་དགོས་རེད། དེ་འདྲའི་ད་ནི་སྐད་ཡིག་ལ་ཁ་ཐུག་ག་ལབ་དགོས་རེད། ད་རྩ་གཏོར་བཏང་ཡག་གི་སྲིད་ཇུས་ངན་པ་སྤེལ་འདུག་ག་ལ། ད་དེ་སྲིད་ཇུས་དེ་སྨིན་པ་ཡིན་ན་ཨ་ནི་མ་འོངས་པ་ལོ་10 15་ནང་ལོགས་ལ་བོད་ནང་གནས་སྟངས་ག་འདྲས་ཆགས་ཡོད་ལབ་ནི་ད་དེ་ང་ཚོ་ད་ང་ཚོ་གི་བཙན་བྱོལ་ནང་ང་ཚོ་བསྡད་བྱས་ད་ཁ་ཐུག་བཤད་ཐུབ་ཡ་དེ་ཧ་གོ་འདུག་དེ་གི་ད་སེམས་འཚབ་ཅིག་ཁ་ཐུག་ཅིག་དེ་སླེབས་འདུག་ར། གཉིས་པ་དེ་ལ་ཡང་འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་ལྡོག་ནང་ལ་རྒྱ་ནག་དྲང་པོ་བཤད་ན་རྒྱ་ནག་ད་ང་ཚོ་ཁས་ལེན་བྱེད་དགོས། རྒྱ་ནག་སྟོབས་ཤུགས་ཆེ་རུ་ཆེ་རུ་འགྲོ་བ་འདྲ་བོ་ཞིག་སླེབས་ཀྱི་འདུག་ཨ་རི་དང་རྒྱ་གར་དང་འཛམ་གླིང་ས་ཆ་ག་བ་ཁ་ཕྱོགས་ལྟ་བ་ཡིན་ན། རྒྱ་ནག་སྟོབས་ཤུགས་ཆེ་བར་འགྲོ་བའི་སྐབས་ལ་ནི་བོད་པ་གི་ང་ཚོ་ཐབས་ཇུས་དེ་ག་འདྲས་ཅིག་ཟིན་དགོས་ཀྱི་ཡོད་རེད། སྔོན་མ་ནང་བཞིན་ང་ཚོ་གི་འཐབ་རྩོད་དེ་ག་རང་མུ་མཐུད་འཁྱེར་དགོས་ཀྱི་རེད། ཡང་ན་འཐབ་རྩོད་ཀྱི་ཁ་ཕྱོགས་གསར་བ་ཅིག་ཁྲིད་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ཡང་རྒྱ་ནག་གི་སྟོབས་ཤུགས་དང་རྒྱ་ནག་གི་གནས་བབ་ལ་དཔག་པའི་ང་ཚོ་གི་སྲིད་ཇུས་འཛིན་སྟངས་དེ་ལ་ཡང་ང་ཚོ་བསམ་བློ་བཏང་དགོས་པའི་སྤྱིར་བཏང་རྒྱ་ནག་ཤུགས་ཆེར་འགྲོ་བའི་སྐབས་ཀྱི་ང་སེམས་འཚབ་ཟེར་ན་ད་འདི་གཅིག་བསམ་བློ་བཏང་དགོས་པ་གཅིག་འདུག་གཉིས་པ་དེ་ལ་ང་རང་ཚོ་ནང་གི་རྐྱེན་གྱི་སེམས་འཚབ་གཅིག་ག་བ་སླེབས་འདུག་ཟེར་ན། བོད་པ་གི་ད་བཙན་བྱོལ་ཆབ་སྲིད་ཀྱི་འགྲོ་སྟངས་ལྟ་བ་ཡིན་ན། རྒྱལ་བ་རིན་པོ་ཆེ་ཁོང་རང་བཞུགས་མེད་པའི་གནས་སྟངས་ཅིག་འཕྲད་པ་ཡིན་ན། ང་རང་ཚོ་བཙན་བྱོལ་ནང་ལོགས་ལ་དམངས་གཙོ་གི་ཐོག་ནས་ང་ཚོ་ལམ་ལུགས་ད་དམངས་གཙོ་གི་འོས་བསྡུ་ཙམ་རེད་མ་གཏོགས་དམངས་གཙོ་གི་ལམ་ལུགས་དངོས་གནས་ཡང་དག་པ་ཐོག་ནས་འགྲོ་ཐུབ་ཀྱི་ཨ་ཡོད་ན་བསམ་གི་ང་འདི་སེམས་འཚབ་ཅིག་སླེབས་འདུག་ག་ཡིན་ནོ། ག་ཡིན་ཟེར་ན་གཅིག་ད་ང་ཚོ་ཁ་ནས་བོད་པ་རང་གི་འདི་གི་ལན་དེ་ཅིག་ཟེར་ན་ང་ཚོ་བོད་པ་རང་གི་ཁ་རྒྱུན་ནང་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་ལབ་འདུག་ག་ལ། གསོལ་རས་གནང་ཆོག་ཅ་ལག་ཅིག་ལ་ང་ཚོ་ཞེ་པོ་ཅིག་ད་ཁ་ནས་ཙམ་གྱི་བྱིན་རླབས་འདྲ་བོ་ཅིག་ཞུ་གི་ཡོད་རེད་མ་གཏོགས་གཞན་པ། དམངས་གཙོ་གི་བརྒྱུད་ལམ་དེ་ཡག་པོ་ཁོང་ཚོ་ད་ལྟ་མི་མང་གི་སེམས་ཁ་ད་ཤ་ཁྲག་རུས་པའི་ནང་ལ་ཐིམ་མེད་ཆོག་འདྲ་བོ་ཅིག་ང་ཚོར་གི་འདུག་ག་ཡིན་ཟེར་ན། ད་ལྟ་མང་པོ་ཅིག་ལབ་འདུག་ང་ཚོ་འགོ་ཁྲིད་ཡག་པོ་ཅིག་དགོས་རེད་ཟེར་གི་འདུག་ཡང་འགོ་ཁྲིད་ཟེར་མཁན་དེ་སྐྱེ་བོ་བེད་ཁོ་ར་ཆེད་དུ་འཕགས་པ་ཅིག་སླེབས་བྱས་ཏེ་ང་ཚོ་དཀའ་ངལ་སེལ་ནས་ང་ཚོ་སྣེ་ཁྲིད་མཁན་དེ་འདྲ་ཅིག་སླེབས་ན་ཡག་པོ་རེད་བ། ད་ཅིག་བྱས་ན་འཛམ་གླིང་ནང་དེ་སླེབས་ཀྱི་འདུག་བ། ཡིན་ན་ང་ག་ལེ་གལ་ཆེ་མཐོང་གི་ཟེར་ན། སྤྱི་ཚོགས་ནང་ལ་བདེ་སྡུག་སྐབས་ཀྱི་བརྒྱུད་རིམ་ཅིག་ཡོད་རེད། དམངས་གཙོ་གི་བརྒྱུད་རིམ་ཡིན་ན་ད་ང་ཚོ་གལ་སྲིད་ བཀྲ་ཤིས་བདེ་ལེགས། ཨ་ནི་དྲི་བ་འདི་ད་ལྟ་ཁྱེད་རང་ད་སྲིད་སྐྱོང་ཆགས་ན་ཨ་ནི་ག་རེ་འདྲ་བོ་ཅིག་བྱེད་ས་རེད་ལབ་ནས་ར། དེ་འདྲ་ཅིག་ཡིན་དུས་ག་ལ་ད་ད་ཅི་སྔོན་ལ་མང་པོ་ཅིག་གླེང་སོང་ར། ཨ་ནི་ང་ཚོ་མ་འོངས་པ་ད་ག་རེ་ཟ། བོད་ཀྱི་འཐབ་རྩོད་དང་དེ་གི་ཐོག་ནས་ཕྱག་ལས་གནང་ཕྱོགས་དང་ཨ་ནི་རྒན་ལགས་ཀྱིས་ད་གསུང་ཡ་ནང་བཞིན་ཨ་ནི་གྲ་སྒྲིག་བྱེད་ཡ་དང་དེ་འདྲ་གི་ཐོག་ནས་གསུངས་སོང་ར། ད་ང་རང་གི་ནས་གལ་སྲིད་ང་རང་ད་གི་འཇོན་ཐང་དང་ཤེས་ཚད་དེ་འདྲ་གང་མེད་དེ་ལས་ནས་ཅིག་འགན་འཁྱེར་མཁན་ཅིག་ཆགས་པ་ཡིན་ན། ད་མ་འོངས་པ་ང་རང་ཚོ་བོད་ཀྱི་འཐབ་རྩོད་རྒྱུན་འཁྱོངས་བྱེད་ཀྱི་ཆེད་དུ་མ་འོངས་པ་དེ་འདྲ་ད་ཁང་པ་དང་མ་སོང་ན་ཁང་པ་བསླངས་ཨ་ལས་དང་པོ་ཉིད་ལ་ཁང་པའི་རྨང་དེ་ཡག་པོ་དགོས་སོང་ཙང་མ་འོངས་པ་གཞོན་སྐྱེས་དེ་གི་དེ་ཐོག་ལ་ཅིག་ང་རང་ཚོ་བོད་ཀྱི་འཐབ་རྩོད་ཀྱི་ཐོག་ནས་ཨ་ནི་གང་ཅི་ཅིག་བྱེད་ཐུབ་པའི་འདུག་ལབ་ནས་ཅིག་དེ་འདྲས་ཅིག་ཐོག་ནས་ཨ་ནི་ང་རང་ད་གཙོ་བོ་དེ་ག་རེ་ཟེར་ན་ད་མ་འོངས་གཞོན་སྐྱེས་ལ་དམིགས་གཞོན་སྐྱེས་ལ་དམིགས་བྱས་ནས་ད་རྩ་བའི་ཁང་པ་དང་མ་སོང་ན་རྨང་དེ་ལ་ཅིག་ཡག་པོ་བཟོས། ད་ང་རང་ཚོར་བ་ག་རེ་བྱུང་ཟེར་ན་ང་རང་སྔོན་མ་ད་ལྟ་ང་མཐོ་རིམ་མཐོ་སློབ་འགྲིམ་བཞིན་པ་རེད། ང་རང་ད་ལྟ་ཨ་ནི་འབྲིང་རིམ་ད་འདུག་བྱས་མཐོ་རིམ་ད་ག་ས་འབྲིང་རིམ་ཐོན་དུས་སྐབས་ལ་ར། ཨ་ནི་ང་རང་གི་ད་འཛིན་གྲོགས་གཅིག་པ་འཛིན་གྲྭ་12ཀྱི་འཛིན་གྲོགས་གཅིག་པ་ཕལ་མོ་ཆེ་ཅིག་ད་ཅི་རྒན་ལགས་གསུངས་པ་ནང་བཞིན་རེད། བུ་མོ་འདྲ་བོ་བྱས་ན་ད་ཆ་ཚང་འདྲ་བོ་ད་བརྒྱ་ཆ་60་70ཨ་ནི་སྨན་ཞབས་ཀྱི་སློབ་སྦྱོང་བྱས་དང་། ཨ་ནི་བུ་འདྲ་བོ་བྱས་ན་ཨ་ནི་ད་རབ་བྱུང་ན་མཐོ་སློབ་འགྲིམ་ཡ་དང་ར། རབ་མ་བྱུང་གལ་སྲིད་ད་རྒྱུན་སྐྱོང་སློབ་སྦྱོང་འདི་རྒྱུན་སྐྱོང་མ་ཐུབ་པ་ཡིན་ན་ཨ་ནི་དམག་མི་འགྲོ་ཡ་དང་དེ་འདྲས་ཅིག་གནས་སྟངས་ཅིག་མཐོང་བསྡད་ཀྱི་འདུག་ར། ད་ང་རང་གལ་སྲིད་ད་ཅིག་འགན་བྱེད་མཁན་ཅིག་ཆགས་པ་ཡིན་ན་ཁོང་ཚོ་ལ་དེ་འདྲས་ད་ང་རང་ཚོ་གི་བོད་པའི་གཞོན་སྐྱེས་ཆུང་ཆུང་འདི་ཚོ་ལ་ཨ་ནི་བོད་པའི་འཐབ་རྩོད་ཀྱི་ཆེད་དུ་ཨ་ནི་སློབ་གསོ་ག་འདྲས་ཞིག་གནང་དགོས་ཀྱི་འདུག་ཕྱག་ལས་ག་འདྲས་ཞིག་གནང་དགོས་ལས་ཀ་ག་འདྲས་ཞིག་བྱེད་དགོས་ཀྱི་འདུག་དེ་འདྲས་ཅིག་ལུང་ཁུག་འདི་ཚོ་ལ་ད་ང་ཏིས་འདི་འདྲའི་གོ་རྟོགས་མང་པོ་སྤེལ་གྱི་དེ་ཅིག་སླེབས་འདུག་ར། ང་རང་འདྲ་བོ་བྱས་ན་བས་ གོ་རྟོགས་ད་ལྟ་ག་རེ་ག་ཅིག་གོ་རྟོགས་ཡིན་ན། ད་ང་ཚོ་འགོ་ཁྲིད་ཅིག་བྱས་ན་ང་ཚོ་དེ་འདྲས་བྱེད་དགོས་རེད། འགོ་ཁྲིད་ཅིག་ཆགས་པ་ལ་ང་ཚོ་ཆ་རྐྱེན་དེ་འདྲས་དེ་འདྲས་དགོས་རེད་ད། ང་ཚོ་བོད་ཀྱི་ད་བོད་པ་གི་ཅིག་འགན་འཁྲི་ཅིག་ཆགས་ཡིན་ན་སྲིད་སྐྱོང་ཅིག་ཆགས་པ་འདྲ་ཞིག་ན་དེ་འདྲས་དེ་འདྲས་དགོས་རེད་ད། ང་ཚོ་ཕྱི་རྒྱལ་བྱེད་དུས་སྐབས་ལ་ང་ཚོ་རེ་བ་དེ་འདྲས་ཞིག་དགོས་རེད་ད། དེ་ཅིག་ཤར། ཨ་ནི་མ་འོངས་པ་ལ་ད་ང་ཚོ་གི་ད་བོད་ཀྱི་སྐད་ཡིག་རང་ཐོག་ལ་བོད་ཡིག་སྦྱང་མཁན་འདི་དངོས་གནས་སླེབས་ཀྱི་རེད་བསམ་བསམ་ཞིག་འདུག་ར། ད་འོ་དེ་འདྲའི་ཐོག་ལ་ང་ཤུགས་མང་ང་ཁྱབ་དགོས་རེད་དེ་འདྲའི་འདྲ་ཅིག་བསམ་གྱི་འདུག་ལགས་སེ། ད་འདིའི་རྗེས་ལ་ཡ་ད་ལྟ་རྣམ་པ་ཚོ་ད་གསུང་བཤད་གནང་མཁན་གྱི་ཁྲོད་ནས་ཡང་ཅིག་མ་འོངས་པ་སོ་སོ་འགོ་ཁྲིད་ཆགས་པ་ཡིན་ན་ཨ་ནི་ཡང་ལས་དོན་ག་རེ་གི་ཐོག་ལ་ཤུགས་རྒྱག་ས་རེད་ལབ་ཞུ་ར། དེ་འདྲའི་གི་ཐོག་ནས་བསྟན་སྐྱོང་ལགས། སྤྱིར་བཏང་ད་གིན་གོང་དུ་ཞུས་པ་གཞིར་བཟུང་རེད། ད་ད་ལྟའི་དུས་ཚོད་ལ་དུས་རབས་དང་འབྲེལ་བའི་དཀའ་ངལ་ཅིག་ང་ཚོ་ད་གིན་ཞུས་པ་གཞིར་བཟུང་སྒྲིག་འཛུགས་དང་ཡང་མིན་ན་སོ་སོའི་བོད་དོན་དང་གཞོན་སྐྱེས་དེ་ཐག་རིང་པོ་འགྲོ་གི་འདུག་ཟེར་ཡ་དེ་རེད། ད་འདི་ལ་ང་ཚོ་ད་ག་ཚོད་ཁ་ཐག་ཉེ་པོ་ག་འདྲས་བཏང་དགོས་འདུག་དུས་རབས་དང་མཐུན་པའི་ཐོག་ནས་གཞུང་དང་སོ་སོ་ག་ཟེར་ན་གཞུང་དང་སྒྲིག་འཛུགས་ཡང་མིན་ན་མི་མང་དང་འགོ་ཁྲིད་ལབ་ན་བལྟས་ས་བལྟས་ཆོག་ར། གཅིག་གཅིག་ལ་བལྟས་བསྡད་ཡོད་ར། གཞུང་མེད་ན་ཁ་ཐོག་གཞུང་མི་མང་དེ་གཞུང་ལ་བལྟས་ན་གཞུང་དེ་མི་མང་ལ་བལྟས་གཅིག་གཅིག་མེད་པ་ནི་གཅིག་ག་ཅིག་དེ་རེ་ལི་ཝེན་སི་ཆགས་ཐུབ་ཀྱི་མ་ར། བྱས་ཙང་འདི་ཚོ་གཉིས་ཀྱི་འབྲེལ་བ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་མ་འོངས་པ་ང་ཚོ་བོད་ཀྱི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཡོད་ན། འདིའི་རྒྱབ་ལོགས་ལ་ལངས་མཁན་འདིའི་རྒྱབ་ལོགས་ལ་ད་ག་ཚོད་གཞུང་ལ་ཡིད་ཆེས་བློ་གཏད་བྱེད་མཁན་གཞུང་as a legitimate ད་ང་ཚོ་གི་ཕྱིའི་རྒྱལ་ཁབ་ཀྱི་ངོས་འཛིན་ད་ཞུ་གི་ཡོད་མ་རེད། ཡིན་ནའི་ང་རང་ཚོའི་ནང་ལོགས་ལ་ད་ལྟ་བར་དུ་ང་ཚོའི་གཞུང་ཡིན་བསམ་ནས་ང་རང་ཚོ་གི་སེམས་ད་གཏིང་ནས་དེ་ཐག་ལོག་ད་ཡིད་ཆེས་རུ་ཡིད་ཆེས་ཚོགས་རེད། ད་ཁས་ལེན་ཅིག་བྱས་ནས་འགྲོ་བསྡད་ཡོད་ར། བྱས་ཙང་མ་འོངས་པ་ཡ་འདི་མུ་མཐུད་ནས་གནས་ཡ་གི་ཆེད་དུ་ག་ཚོད་ད་གཞོན་སྐྱེས་ལབ་དགོས་རེད། ད་མི་མང་དང་སྒྲིག་འཛུགས་བར་གྱི་བར་ཐག་འདི་ཉེ་རུ་བཏང་ཡ་ལ་ང་ཚོ་གི་ཤུགས་རྒྱག་པ་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོ་འགོ་ཁྲིད་ཆགས་པ་ཡིན། ཤུགས་རྒྱག་ཡ་ལ་ན། ད་དཔེ་བཤད་ན་ད་ལྟ་དུས་ཚོད་ལ་ང་ཚོའི་གི་ག་ཚོད་རེད། ད་རྒྱ་གར་ནང་ལོགས་ཡིན་ན་ཕྱི་རྒྱལ་ཁག་ལ་གཞོན་སྐྱེས་ཚང་མ་ད་གཞོན་སྐྱེས་མི་མང་ཆ་ཚང་གྲམ་བསྡད་ཡོད་རེད། བྱས་ཙང་གཞུང་གི་འགོ་ཁྲིད་ཅིག་འཛམ་བུ་གླིང་གང་སར་ལོ་རྟག་པར་སྐོར་ར་རྒྱག་ག་འགྲོ་ནས་འདི་ཡོང་ཡ་གལ་ཡོད་མ་རེད། ད་ཡིན་ན་ཡང་མཚམས་ད་ང་ཚོ་གི་སིམ་བོ་ལིག་བི་ཛིཊ་དེ་འདྲ་འགྲོ་ཆོག་གི་རེད། ཡིན་ནའི་གཙོ་བོ་དེ་ངས་ད་གིན་གོང་དུ་ཞུས་པ་གཞིར་བཟུང་རེད། དེ་རིང་སང་ཉིན་དྲ་རྒྱའི་དུས་ཚོད་ཡིན་ཙམ་པ་ལ་དྲ་རྒྱའི་ཐོག་ནས་ཌི་ཇི་ཊལ་པི་རེ་སེན་སི་ཤུགས་ཆེན་པོ་བསྟན་ནས་གང་ལྟར་མེ་སེ་ཇི་སྤྲད་དགོས་འདུག་གཞོན་སྐྱེས་ལ་ཕར་གཞུང་གི་ལངས་ཕྱོགས་སྲིད་བྱུས་ག་རེ་འགྲེལ་བཤད་རྒྱག་གི་ཡོད་ན་གཞུང་གི་བྱེད་སྒོ་ནམ་རྒྱུན་ག་རེ་བྱེད་དགོས་དེ་ཡིན་གཅིག་མིན་གཅིག་ཕར་ཕི་ཛི་ཀ་ལི་འགྲོ་མ་དགོས་པ་བྱས་དེའི་ཐོག་ནས་པོ་ལི་སི་ག་འདྲས་བཟོ་དགོས་ཡོད་ན་དེ་སྙོབ་ཐུབ་ཡ་གཅིག་བྱས། ད་འདི་དང་མཉམ་དུ་ང་ཡིས་གཅིག་ག་རེ་ཟེར་ན་འདི་ཡོང་དགོས་བྱེད་དགོས་འདུག་བསམ་གྱི་འདུག་ག་རེ། ད་ད་ལྟའི་དུས་ཚོད་ལ་ང་ཚོ་གི་ཅིག་གཞོན་སྐྱེས་ཟེར་བ་རེད། བོད་པ་50%ང་ཚོ་ཕྱི་རྒྱལ་ཁག་ལ་སླེབས་ཚར་རེད་ཟེར་གྱི་ཡོད་ར། བྱས་ཙང་ད་ང་ཚོ་ད་ལྟ་ཡིན་ན་ཡང་ང་ཚོ་གི་ཕྱི་རྒྱལ་ཁག་ལ་སླེབས་ཚར་རེད་དེ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དེ་ག་དེ་ལོ་20་30་སྔོན་ལ་ཡོད་པ་དེ་རང་འཇགས་ད་ལྟ་སྐུ་ཚབ་དོན་གཅོད་12རེད། ད་བྱས་ཙང་ད་ལྟ་མི་མང་རྒྱ་ཆེན་པོ་མང་པོ་ཅིག་ཁྱོན་ཆེན་པོ་ཞེ་པོ་ཅིག་ཕར་སླེབས་བསྡད་ཡོད་རེད། ཡིན་ན་འདི་ཚོ་ལྟ་རྟོག་བྱེད་མཁན་དང་འདི་ཚོ་ཕར་ཞུ་གཏུག་བྱེད་ས་དེ་ད་ལྟ་སྐུ་ཚབ་དོན་གཅོད་རྣམ་པ་མ་གཏོགས་མེད་པ་སོང་ཙང་ད་ཕྱི་རྒྱལ་ཁག་ལ་ང་ཚོས་ཀྱི་ད་ཅིག་བོད་པའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་སྐུ་ཚབ་དོན་གཅོད་ཁག་དེ་རྒྱ་སྐྱེད་གཏང་དགོས་ཀྱི་ཡིན་ན་རེད། ཡང་མིན་ན་ལོགས་སུ་ས་གནས་འགོ་འཛིན་གྱི་རྣམ་པ་འདྲ་བོ་ཞིག་ད་ལུང་པ་དེང་སང་དེ་རྒྱལ་ཁབ་མང་པོ་གི་རྒྱལ་ཁབ་ལུང་པ་མང་པོ་ཞིག་ཙམ་པ་ལ་དེ་ཚོའི་ནང་ལོགས་ལ་འབྲེལ་མཐུད་པ་ནས་ཡང་ལས་ཁུངས་བཙུགས་ཡ་དང་དེ་འདྲའི་ཐོག་ནས་ཡང་ཅིག་མི་མང་དང་ཕྱི་རྒྱལ་ཁག་ལ་ཡོད་པའི་མི་མང་དང་ནི་རྡ་རམ་ས་ལའི་གི་གཞུང་བར་ལ་ཡང་འབྲེལ་བ་ཉེ་བོ་བཞག་པའི་ཐོག་ནས་དེ་འདྲའི་བྱས་ཡོད་རེད་བསམ་གྱི་འདུག་ད་གལ་སྲིད་ང་འགོ་ཁྲིད་འདྲ་བོ་ཅིག་ཆགས་པ་ཡིན་ན་ཟེར་ན་ད་དེ་དྲི་བ་དེ་སྔོན་མ་ནས་ང་མང་པོ་བསམ་བློ་བཏང་མྱོང་ཡོད་ར། ད་གལ་སྲིད་ཅིག་བྱེད་ཐུབ་ན་ག་རེ་བྱེད་ཡ་ཡིན་ལབ་ཡ་དེ། ད་གལ་ཆེ་ཤོས་དེ་དེ་རེད་ཤག་ད་ལྟ་བོད་ནང་ལོགས་ཀྱི་ མོས་མཐུན་བྱེད་དགོས་འདུག་མི་འདུག་ད་སོ་སོ་གི་ང་ཚོ་སངས་རྒྱས་ཀྱིས་གསུངས་པ་ཡིན་ནའི་ངས་གསུང་རྒྱུ་ཚང་མ་བདེན་པ་མ་རེད། དཔྱད་པ་བྱེད་དགོས་རེད་གསུངས་ཡོད་ར། ཡིན་ན་དཔྱད་པ་བྱས་ཏེ་སོ་སོ་གི་ལས་འགན་ར། ཡིན་ནའི་ད་ཁ་ཤས་ཀྱིས་ཨེ་འདྲ་ཡོང་གི་ད་ཉན་གྱི་ཁོ་རེ་མེད་ལ་དེ་འདྲས་མ་ཡིན་པ་བྱས་མི་གཞན་པ་ཅིག་གི་བསམ་ཚུལ་ཡིན་ནའི་ཉན་ཤེས་མཁན་ཅིག་ཁོ་ཚོ་གི་ཡིན་ནའི་བསམ་ཚུལ་ལ་ཡ་ཨ་ནི་དེ་མ་ཟད་སོ་སོ་གི་གྲོས་ཚོགས་ར་བ་ན་ཡིན་ནའི་རེད། སོ་སོ་གི་ད་བཀའ་ཤག་འགྲོ་བཞིན་པ་ཞིག་ན་བཀའ་ཤག་གི་ར་བ་ནང་ལོགས་ལ་བསམ་ཚུལ་འདྲ་མི་འདྲ་ཡོད་མཁན་མང་པོ་ཞིག་ཡོད་ཡིན་ན་སྤྱི་ཚོགས་ཚང་མ་ལ་ཁྱོན་ཡོངས་ལ་སྙོབ་ཐུབ་ཀྱི་རེད་བསམ་གྱི་འདུག་ར། འོ་འདི་ལ་འོ་འདི་རེད། བསྟན་སྐྱོང་ལགས་ད་ལྟ་ཕུགས་རྒྱང་རིང་པོ་བསམ་བློ་བཏང་ཡ་དང་དེ་འདྲས་ཅིག་གསུངས་སོང་། ཁ་ཤས་ནས་གསུངས་ཡིན་ན་ང་རང་ཚོ་གི་ཡང་ད་ལྟ་བཙན་བྱོལ་བོད་མིའི་གི་འགོ་ཁྲིད་གནས་བབ་ལ་ཡ་ཁྱེད་རང་གི་ལྟ་ནས་ལ་ཡིན་ན་ག་འདྲས་ཡིན་ན། འདི་ད་སྤྱི་བཏང་ནས་འགོ་ཁྲིད་ཚང་མས་ཀྱི་འདི་རེད་བསམ་གྱི་འདུག་ག་ར་ཡ། ད་ཆ་རྐྱེན་གྱི་འདི་གལ་ཆེན་པོ་རེད་བསམ་འདུག་ཕུགས་རྒྱང་རིང་པོ་བསམ། གནས་སྐབས་དམིགས་བསལ་ཆབ་སྲིད་ཀྱི་འགོ་ཁྲིད་ཡིན་ན་གནས་སྐབས་སོ་སོའི་གི་ཝོ་ཊར་གྱི་དང་སོ་སོ་འོས་ཤོག་བླུག་མཁན་གྱི་ཅིག་ཁ་སོ་ར་འདོད་པ་བསྐང་ཡ་ཙམ་གྱི་ཆེད་དུ་ཁྱོད་ལས་ཀ་བྱས་པ་ཡིན་ན། ནི་འདི་འདྲ་ལོ་5་གི་རིང་ག་རང་རེད། འདི་དེའི་རྗེས་ལ་ང་ཟེར་ན་ང་རང་ཚོ་གི་གནས་སྟངས་འདི་ད་ལོ་50 60 100་མ་འོངས་པ་བསམ་བློ་བཏང་དགོས་ཡ་ཅིག་ཡིན་དུས་ཙམ་པ་ལ་མ་འོངས་པའི་གནས་སྟངས་ག་རེ་ཅིག་རེད། རྒྱ་ཆེ་ས་ནས་བསམ་བློ་བཏང་བའི་ཐོག་ནས་གནས་སྐབས་ཀྱི་སོ་སོ་ལ་དགའ་མ་དགའ་དང་སོ་སོའི་གི་ཝོ་ཊར་གི་འདོད་པ་ཁེངས་མ་ཁེངས་ཙམ་མ་བལྟས་པ་བྱས་ནས་གང་ལྟར་ལོ་ང་ཚོའི་གི་བོད་ཀྱི་འཐབ་རྩོད་འདི་ཇི་སྲིད་མ་སེལ་བར་དུ་འདི་དེ་སྲིད་ད་ནི་ང་ཚོའི་གི་ཐབས་དང་ཤེས་རབ་དང་བེད་སྤྱོད་བཏང་བའི་ཐོག་ནས་ག་འདྲས་ཞུ་གཏུག་བྱེད་དགོས་འདི་ཚོའི་ཐོག་ལ་བསམ་བློ་བཏང་ཡ་ཅིག་དང་། ཨ་ནི་གཅིག་འདི་གང་ལྟར་ངས་འདི་བསམ་བློ་ཁ་སོ་རེད། ཕྱོགས་ག་ས་ནས་ལྟ་ཐུབ་མཁན་ཅིག་ཡང་མི་ཁ་ཤས་འདི་ཡོང་གི་འདུག་ཁོ་ཁ་སོ་ད་མི་གི་གཤིས་ཀ་ག་རང་ཡོང་གི་འདུག་སོ་སོ་བསམ་བློ་བཏང་ཅིག་འཁོར་སོང་ན་འོ་འདི་རང་བདེན་པ་རང་འཛིན་བསྡད་མཁན་འདི་འདི་འདྲའི་རིགས་འདི་ང་ཚོ་འགོ་ཁྲིད་ནང་སླེབས་སོང་ན་ཡང་ཏོག་ཙམ་ཉེན་ཁ་ཆེན་པོ་རེད་བསམ་གི་འདུག་ག་ས་ན་མི་གཞན་པ་གི་བསམ་ཚུལ་ཉན་མ་ཐུབ་མཁན་ཅིག་ར། བྱས་ཙང་གནས་སྟངས་ཨི་ཤུ་གཅིག་ལ་ཡིན་པ་ཡིན་ན་ཡང་ཕྱོགས་ག་ས་ག་ནས་ལྟ་ཐུབ་མཁན་ཅིག་ཡོང་པ་ཡིན་ན་ཡང་གཅིག་གི་འདི་གི་ང་ཚོ་གི་ཁ་སོ་ད་གཞུང་སྐྱོང་ཡ་དང་ག་རེ་ཕྱོགས་ནས་ཁྱད་པར་འགྲོ་གི་རེད་བསམ་གི་འདུག་ཨ་ནི་མཐའ་མ་དེ་ང་ཚོ་གི་ངས་ད་ལྟ་དུས་རབས་དང་མཐུན་པའི་ཐོག་ནས་ལས་ཀ་བྱེད་ཐུབ་ཡ་དགོས་རེད་ཟེར་ཡ་དེ་ཁ་སོ་ན་ད་ང་ཚོ་གི་འཛམ་བུ་གླིང་ད་འགྱུར་བ་མང་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། དེ་གཞི་བཟུང་གི་ང་ཚོ་འཐབ་རྩོད་ཞུ་གཏུག་ག་རེ་བྱས་པ་ཡིན་ན་ཡང་སི་ཊ་རེ་ཇི་འགྲིག་པའི་ཐོག་ནས་མ་བྱས་པ་ཡིན་ན་སྔས་མ་ང་སོ་སོའི་ནང་ལ་སེམས་ཤུགས་ཞུ་གི་ཡོད་རེད། ད་སེམས་ཤུགས་ང་ལྷག་བསམ་རྣམ་དག་བྱེད་ཀྱི་ཡོད། སེམས་ཤུགས་རྒྱ་ཆེ་བ་ཡིན་ན་ཡང་ལས་ཀ་འགྲོ་སོང་ག་རེ་བྱས་པ་བཏང་པ་ཡིན་ན་ཡང་ཕར་ཕྱོགས་དེ་ལ་ཨིམ་པེག་ཕུལ་མེད་པ་ཡིན་ན་ར་ཡ་དུས་ཚོད་སི་ཊ་རེ་ཇི་དུས་ཚོད་དང་ལྟ་བུའི་ཐོག་ནས་ང་ཚོ་ཐབས་ཇུས་སྒྲིག་སྟངས་ཚོ་ཏག་ཏག་མེད་པ་ཡིན་ན་འདི་གཞི་བཟུང་གི་ང་ཚོ་དཀའ་ལས་ག་ཚོད་རྒྱབ་སེམས་ཤུགས་ག་ཚོད་ཡོད་པ་ཡིན་ན་ཡང་འབྲས་བུ་ནུས་པ་ལྡན་པ་ཞིག་མ་ཡོང་ཡ་གི་ང་ཚོ་སྐབས་མང་པོ་བྱུང་གི་འདུག་བྱས་ཙང་ང་ཚོ་གི་དུས་རབས་དང་མཐུན་པའི་ཐོག་ནས་མི་གི་བསམ་བློ་དང་བསམ་བློའི་གི་འགྱུར་བ་དང་དེ་ཚང་མ་ང་ཚོ་གི་བསམ་ཤེས་བྱེད་པའི་ཐོག་ནས་ང་ཚོ་ལས་འགུལ་སྤེལ་གལ་ཆེན་པོ་རེད་བསམ་གི་འདུག་འདི་གི་ཐོག་ལ་ཤེས་ངེས་ལགས་ཀྱིས་ད་ལྟ་སྙིང་རྗེ་ཡོད་པ་བྱས་འདི་འདྲ་གསུངས་སོང་། ག་ཡིན་ན་དེ། ལོ་སྤྱིར་བཏང་བྱམས་དང་སྙིང་རྗེ་ཟེར་ན་ད་ཨེམ་པ་ཐི་དབྱིན་ཇི་ནང་ལ་ཨེམ་པ་ཐི་ཟེར་གྱི་འདུག་ང་གལ་ཆེ་ཤོས་ག་རེ་བྱས་ནས་དེ་མཐོང་གི་འདུག་ཟེར་ན་མི་ལ་ན། མི་ཚེ་གཅིག་ནང་ལོགས་ལ་དང་ཤོས་འགོ་བཙུགས་དུས་སྐབས་སུ་ལྷག་བསམ་ཅིག་ཡོད་རེད། དེ་རྗེས་རྗེས་ལ་ཡང་དཀའ་ངལ་ཡིན་ན་རེད། ཁེ་བཟང་ཡིན་ན་རེད། གང་ཅིའི་ཐད་ནས་མཚམས་མཚམས་སོ་སོ་དང་ཤོས་ཀྱི་བསམ་བློ་དེ་གློད་འགྲོ་ཡི་ད། ད་ང་དང་ཤོས་དེ་ཕན་ཐོགས་པ་བསམ་རྗེས་རྗེས་ལ་ཡང་ཁེ་བཟང་རོགས་ཅིག་མཐོང་བྱས་ནས་གློད་ཡ་གི་ཉེན་ཁ་འདུག་ད་མང་པོ་ཅིག་ད་མི་ཚེ་ཆབ་སྲིད་ཟེར་དེ་འདྲ་འགྲོ་རེད་ད། ད་དེ་མ་བརྗེད་ཡ་ཆེད་དུ་ཡིན། སོ་སོ་མི་རིགས་ཀྱི་དང་ཤོས་འགོ་བཙུགས་དུས་སྐབས་སུ་ང་མི་རིགས་ལ་ཨི་ཀམ་གི་སྙིང་རྗེ་ཨི་ཀམ་ཤ་ཚ་ཡོད། མཐའ་མ་མཐའ་མ་ཡང་དེ་རང་གི་ཕར་སྐྱེལ་ཡ་གི་ཆེད་དུ་ཨ་ནི། ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། དེ་འདྲའི་འདྲ་བོ་ཅིག་གི་ཆ་རྐྱེན་ཅིག་ཚང་ཡོད་ན་ར། ཨ་ནི་གཉིས་པ་དེ་གསར་གཏོད་ཡིན། གསར་གཏོད་ག་ཡིན་ཟེར་ན་ད་ད་ལྟ་ད་ང་ཚོ་མ་འོངས་པའི་འགོ་ཁྲིད་ཟེར་ད་གཞོན་སྐྱེས་ཅིག་དང་ད་ད་ལྟ་གི་གཞོན་སྐྱེས་མ་འོངས་པ་ལ་འགོ་ཁྲིད་ཆགས་ཡ་འདྲ་བོ་ཅིག་གི་བསམ་བློ་བཏང་གི་ཡོད་ར། དེ་ཡིན་དུས་ཙམ་པ་ལ་ད་ལྟ་བོད་པ་ནང་ལོགས་ལ་མང་པོ་ཅིག་ཨ་འདྲ་འདྲ་བོ་ཅིག་འདུག་སྔོན་མ་ནས་འགྲོ་ལུགས་འགྲོ་སྟངས་ཨ་འདྲ་རེད། རང་འཇགས་བྱེད་ཡ་ཡིན་ཟེར་ཅིག་འདུག་སྔར་སོང་དང་འགྲོ་ལས། དེ་ལ་ད་ཨ་འདྲ་འདྲ་བོ་མང་པོ་ཞིག་དང་ང་ཚོ་སྔོན་མ་ནས་འདྲ་རང་བྱེད་དུ་ཡོད་ལ་དེ་སྐབས་སུ་ཡང་ཧ་ལམ་མི་ཚེ་དེར་ཅིག་འགྱུར་བ་བཏང་ཡ་མི་འགྱུར་འགྲོ་ཅིག་ཆགས་ཡོད་དོ། ད་དེ་མ་ཡིན་པ་ཞིག་གསར་གཏོད་ཡོད་པ་དང་ཨ་ནི་དུས་དང་མཐུན་པ་དང་གི་རྒན་ལགས་ཀྱིས་གསུངས་སོང་ར། དུས་དང་མཐུན་པ་ཐོག་ནས་ཡང་ཐབས་ཤེས་གསར་པ་ག་རེ་ཡོད་རེད། ཐབས་ལམ་གསར་པ་ག་རེ་བསམ་བློ་ག་རེ་གསར་པ་བཏོན་ཡ་འདུག་དེ་ཚོ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ལགས། སྤྱི་ཚོགས་ནང་ལོགས་ལ་ད་གསར་གཏོད་ལབ་ན་གསར་གཏོད་ག་འདྲ་འདྲ་བོ་ཅིག་གོ་གི་ཡོད་དྲན་གྱི་འདུག་ད། འཛམ་གླིང་གི་སྤྱི་ཚོགས་དང་མཉམ་དུ་མཐུན་དགོས་ར། ད་དཔེ་ཆ་བཞག་ན་ད་ལྟ་ཌི་ཇི་ཊ་ལའི་ཛི་ལ་ད་ང་ཚོ་ད་འཛམ་གླིང་གི་མང་པོ་ཅིག་གློག་འཕྲིན་དང་ཨ་ནི་ད་ལྟ་རིག་ནུས་དང་དེ་ཚོ་ཚང་མ་མཉམ་དུ་འབྲེལ་བ་ཡོད་དུས་སྐབས་སུ་ལ་ད་འགོ་ཁྲིད་ཅིག་ཡིན་ན་ཡང་དེ་ཚོ་གི་ཐོག་ནས་ཡང་བོད་པ་ལ་ག་རེ་ཕན་ཐོགས་ས་རེད། བོད་པ་ནང་ལོགས་ག་རེ་དེའི་ཐོག་ནས་ཡང་སྤྱི་ཚོགས་ཡིན་ན་རེད། ད་བོད་ནང་ལོགས་ཀྱི་གནས་ཚུལ་ཡིན་ན་ང་ཚོ་ཡང་ད་དེང་སང་དཔེ་ཆ་བཞག་ན་ད་གནའ་སྔ་མོ་ཡིན་ན་གསར་འགྱུར་ཐོག་ནས་འབྲེལ་བ་མང་པོ་ཅིག་ཆད་རེད། ད་དེ་ལས་ཕར་ཡང་ང་ཚོ་ད་ལྟ་རིག་ནུས་གསར་པ་ཡོད་ར། ཊེག་ནིག་གསར་པ་ཡོད་དུས་སྐབས་སུ་དེ་ཚོ་གི་ཡང་བོད་ནང་འབྲེལ་བ་བྱེད་ཐུབ་ཡོད་དུ་མི་འདུག་དེ་ཚོ་ཚང་མ་བསམ་བློ་བཏང་ཡ་དཔེ་ཅན་སི་ལ་གོ་སྐབས་འདུག་འོ་དེ་འདྲ། ངས་ཀྱི་འོ་དེ་སྐད་ཆ་འདི་ལ་དངོས་གནས་བྱས་ན་གནད་གཉིས་ཡོད་རེད། གནད་གཅིག་དེ་འགོ་ཁྲིད་ལ་ཆགས་ཀྱི་ཡོད་རེད། གནད་གཞན་པ་དེ་མི་མང་ལ་ཆགས་ཀྱི་ཡོད། ངས་དེ་གནད་འགག་དེ་ག་ཅིག་ན་ནོར་འཁྲུལ་དང་དམ་བཅའ་ཟིན་མ་ཐུབ་པ་ཡིན་ན། འགོ་ཁྲིད་ཀྱི་བཟང་སྤྱོད་ངོས་ནས་དགོངས་པ་ཞུ། སྤྱིར་བཏང་གྲོས་ཚོགས་ནང་ལ་བཟང་སྤྱོད་ངོས་ནས་དགོངས་པ་ཞུ་དགོས་ལ་ཚིག་དེ་ཡོད་ད་ཡོད་རེད། དགོངས་པ་ཞུ་དགོས་ངས་ག་ལ་ཡོད་ཟེར་ན་མི་མང་གི་ངོས་ནས་ཡང་དམ་བཅའ་འདི་ཁོ་གིས་སྒྲུབ་ཐུབ་ཀྱི་འདུག་ཁོང་གིས་སྒྲུབ་ཐུབ་ཀྱི་འདུག་ང་རྒྱབ་སྐྱོར་བྱེད་ཀྱི་ཡིན། འདི་འགལ་བ་ཡིན་ན། འདི་ལས་མ་ལྷུང་བ་ཡིན་ན་ང་རྒྱབ་སྐྱོར་བྱེད་ཀྱི་མིན་ལབ་དེ་འདྲའི་གི་ཚད་གཞི་བཟུང་གི་མི་འདུག་བསམ་གྱི་འདུག་མི་མང་གི་ངོས་ནས་ད་ལྟ་ང་འདྲ་བོ་ཅིག་ན་རྐང་རྩེད་སྤོ་ལོ་རུ་ཁག་ ཨ་ནི་སྤྱི་འཐུས་རྣམ་པ་སུ་ཡིན་ན་ཡ། མི་རིགས་ཀྱི་ལ་རྒྱ་ཡོད་མཁན་ཞིག་མི་རིགས་ཀྱི་ལ་རྒྱ་ཨ་ནི་དམིགས་བསལ་གྱི་གཞོན་སྐྱེས་ནང་ལ་སྤེལ་ཐུབ་མཁན་ཞིག་དེ་འདྲའི་སྤེལ་ཐུབ་ཡིན་ན་ང་ཚོ་གི་མི་རིགས་ཀྱི་འཐབ་རྩོད་དེ་གསོན་པོ་སྡོད་ཐུབ་རེད། མི་རིགས་གཅིག་གི་འཐབ་རྩོད་དེ་རྩ་བ་ལ་ནི་མི་འདུག་མི་རིགས་གཅིག་གི་འཐབ་རྩོད་དེ་གི་བླ་སྲོག་ལ་ནི་མི་འདུག་དེ་མི་རིགས་ལ་རྒྱ་དེ་རེད། ང་ཚོ་མི་རིགས་དེ་ལ་རྒྱ་དེ་དོར་ཚར་བ་ཡིན་ན་འཐབ་རྩོད་དེ་ལ་པེ་ཤག་ཡོད་ནའི་ལས་ཞུ་བྱེད་ཐུབ་ཡ་ཡོད་མ་རེད། དེ་ང་གལ་ཆེན་པོ་གཅིག་དང་དེ་ཞུ་གི་སོང་སོང་། གཞན་པ་གཅིག་ད་ནང་ང་ཚོ་ད་ལྟ་ཨེ་ཀའུན་ཊེ་བི་ལི་ཊི་ལ་དེ་གཅིག་ན་ད་ལྟ་ཕྱི་གསལ་ནང་གསལ་འདྲ་པོ་ལབ་ན་འགྲིག་ར་ད། ཕྱི་གསལ་ནང་གསལ་འགན་འཁུར་ལེན་དེབ་ལའང་། འགན་འཁུར་ལེན་དེབ། ད་ལྟ་ང་ཚོ་དེ་བཙན་བྱོལ་གཞུང་དེ་ཨ་ནི་བོད་ཕྱི་ནང་གཉིས་ཀྱི་གཞུང་ཡིན་ལབ་ནས་བོད་མི་གི་མགྲིན་ཚབ་ཡིན་ལབ་ནས་ང་ཚོ་རྒྱ་གྲམ་འབོད་སྒྲ་བྱེད་དུས་རེད། ང་ཚོ་གི་ཨ་ནི་འགན་འཁུར་ལེན་དེབ་དེ་བཙན་བྱོལ་ནང་ལ་ཡིན་རྒྱུ་གི་ཨ་ནི་མི་མང་ལ་བྱེད་དགོས་དེ་གལ་ཆེན་པོ་རེད། དེ་གོ་ཨ་ནི་དེ་ནང་ལ་བོད་ནང་གི་མི་མང་གི་དེ་ལ་བསམ་བློ་བཏང་དགོས་བཏང་མ་རེད། ལྷག་པར་དུ་ང་ཚོའི་སྒྲིག་འཛུགས་དེ་ཨ་ནི་བོད་མི་གི་བོད་ཕྱི་ནང་གཉིས་ཀྱི་བོད་མི་གི་མགྲིན་ཚབ་ཡིན། བོད་ཕྱི་ནང་གཉིས་ཀྱི་བདེ་སྡུག་དང་བོད་ཕྱི་ནང་གཉིས་ཀྱི་ད་བོད་མི་གི་རང་དབང་ཆེད་དུ་ཡིན་ལབ་སྐབས་སུ་ལ། ཨ་ནི་ང་ཚོ་གི་ཅིག་བཀའ་མོལ་གསུང་སྐབས་སུ་ཡིན་ནའི་རེད། ལས་དོན་ག་རེ་ཞིག་བྱས་པ་ཡིན་ན་ལས་བཙན་བྱོལ་ནང་གཅིག་པོ་མིན་པ། ཨ་ནི་བོད་ནང་བོད་མི་རྣམས་ཀྱི་ཨ་ནི་རང་དབང་དང་བདེ་སྡུག་དང་ཨ་ནི་ག་ལབ་དགོས་རེད། ཨ་ནི་གདུང་སེམས་མཉམ་སྐྱེད་དང་དེ་ཚང་མ་ཡང་བསམ་བློ་བཏང་ནས་བཀའ་མོལ་གནང་དགོས་ཡ་དང་ཆེད་ལས་གནང་དགོས་ཡ་དེ་ཡང་གལ་ཆེན་པོ་རེད་བསམ་འདུག་དེ་རེད་ཤག་ལགས་སོ། ཚོགས་བཅར་བའི་ཁྲོད་ནས་གཞན་པ་ཡོད། འདི་རེད་ཤག་ད་ལྟ་ང་ཚོ་ཨེ་ཀའུན་ཊེ་བི་ལི་ཊི་ལ་རོ། ཨེ་ཀའུན་ཊེ་བི་ལི་ཊི་ལ་ནང་ལོགས་ལ་ཡ་ད་ང་རང་ཚོ་དང་པོ་ཉིད་ལ་ཡ་ང་རང་ཚོ་ད་འགོ་ཁྲིད་མང་པོ་ཞིག་ཡོང་གི་ཡོད་རེད། ཁོ་རང་ཚོ་གིས་ད་འགོ་ཁྲིད་ཆགས་པའི་རིང་ལ་ཡ་ད་ལོ་5་ཡིན་ནའི་རེད། འདི་ནང་ལོགས་ལ་ཡ་ལས་ཀ་ག་རེ་བྱས་མ་བྱས་ཞུ་ར། འདི་ཁོ་རང་ཚོ་གིས་ད་དང་པོ་ཉིད་ལ་ཡ་སོ་སོ་གི་དམིགས་ཡུལ་འདྲ་ཞིག་ང་ཚོ་ལ་ཡ་དེ་འདྲས་མར་གསུང་གི་ཡོད་རེད། ཨ་ནི་འདི་ཞིག་གསུང་གི་ཨ་ནི་ང་ཚོ་ད་ལྟ་དམིགས་ཡུལ་དེ་ཏག་ཏག་འགྲུབ་འདུག་མི་འདུག་ད་དེ་ལྟ་ཡ་ལ་ཡ་ང་ཚོ་ཨེ་ཀའུན་ཊེ་བི་ལི་ཊི་ལ་རོ། ཨ་ནི་འོ་དེ་གི་དང་པོ་ཉིད་ལ་ཡ་ང་རང་ཚོ་ད་འགོ་ཁྲིད་རྣམ་པ་ཚོ་གི་དམིགས་ཡུལ་གསལ་པོ་དགོས་ཡ་དེ་ཧང་སང་གི་གནད་འགག་འདྲ་ཞིག་མཐོང་གི་འདུག་ར། ཨ་ནི་འདི་སྒང་ལ་ཡ་མི་མང་ཁུལ་ལ་ཡ་ད་དམིགས་ཡུལ་འདི་ག་རེ་ཡིན་མིན་གྱི་གོ་རྟོགས་སྤེལ་ཐུབ་ཡ་འདི་དཔེ་གནད་འགག་འདྲ་ཆགས་བསྡད་ཤག་ཨ་ནི་འདི་གཞི་བཟུང་གིས་ཨ་ནི་ང་ཚོ་མི་མང་གིས་ཡ་ལྟ་བྱས་བྱས་ནས་ནི་དམིགས་ཡུལ་འདི་འགྲུབ་འདུག་འགྲུབ་མི་འདུག་ལྟ་ཡ་རོ། འདི་ག་ནང་བཞིན་གྱི་དམིགས་ཡུལ་གཞི་བཟུང་གིས་ཡང་ང་རང་ཚོ་གི་སོ་སོའི་དམིགས་ཡུལ་མཐུན་གྱི་འདུག་མཐུན་གྱི་མི་འདུག་དེ་གཞི་བཟུང་འོས་བླུག་ཡ་ཡོད་ར། ང་ཚོ་དམིགས་ཡུལ་ཧ་མ་གོ་བ་ཡ་ནི་ང་ཚོ་ཨེ་ཀའུན་ཊེ་བི་ལི་ཊི་འདི་ཕལ་ཆེར་ད་ག་འདྲས་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་དེ་ལྟ་ཁག་པོ་ཆགས་བསྡད་ཡོད་ར། འདི་གིས་ང་ཚོའི་ཁུལ་ལ་ཡ་ད་དམིགས་ཡུལ་འདི་ག་རེ་བཞག་གོལ་འདི་ག་འདྲས་རེད་ཞུ་འདུག་དེ་ཚོ་ང་ཚོ་ལ་ཡ་གསལ་པོ་གསུང་དགོས་ཡ་འདི་ཧང་སང་གནད་འགག་ཆགས་བསྡད་ཤག་ལགས་སེ། ད་དེ་ནས་ཉིད་ཀྱི་ད་ལྟ་མཐའ་མ་འདི་ལ་ཡ་གོ་སྐབས་ཚང་མ་ལ་ཅིག་གོ་སྐབས་ཕུལ་ཡིན་རོ། ཨ་ནི་ད་མཐའ་མ་འདི་ལ་ཡ་ང་རང་ཚོ་གི་འགོ་ཁྲིད་ཀྱི་ངོས་ནས་ད་བྱེད་མི་དགོས་ཡ་དང་སྤང་དགོས་ཡ་རིགས་ཅིག་ཡོད་ར། འདི་ཨ་ནི་ད་ལྟ་ང་ཚོ་གི་བརྙན་ཐུང་བཅར་འདྲི་ཞུ་རྒྱུ་གི་ཕྱོགས་སྒྲིག་འདི་སྟོན་གྱི་ཡིན། ཨ་ནི་རྣམ་པ་ཚོ་གི་ངོས་ནས་ཡང་བསམ་ཚུལ་དེ་འདྲ་ཡོད་ན། མངོན་གསལ་དོད་པོ་མཐོང་ཡ་དེ་ང་རང་ཚོ་ད་གྲོས་ཚོགས་ཁག་ནང་འགྲོ་ཆགས་བསྡད་ཡོད་རེད། ཨ་ནི་གྲོས་ཚོགས་ཁག་ནང་བས་ནས་ད་སོ་སོ་གི་ད་ཆུང་ས་ནས་བཤད་པ་ནས་སོ་སོ་གི་བཀའ་མོལ་གནང་སྟངས་དེ་ཚོ་ཐོག་ལ་ནི་སོ་སོ་ངོས་ནས་གཟབ་གཟབ་བྱས། ཨ་ནི་སོ་སོ་ངོས་ནས་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རུ་མཐོང་གི་འདུག་ཆོལ་ཁ་ཆོས་ལུགས་འཐེན་འཁྱེར་ཤུགས་ཆེན་པོ་བྱེད་ཡ་ཅིག་ཡོད་རེད་བ། འདི་གཤིས་ཀ་དེ་ད་སྤང་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་བོད་པ་གི་དབུ་ཁྲིད་ཅིག་ནང་ལོགས་ལ་ད་སྤང་དགོས་ཡ་དེ་གཙོ་བོ་དེ་ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་གྱི་དེ་ཤུགས་ཆེན་པོ་དཔེ་སྤང་དགོས་ཀྱི་འདུག་བསམ་གྱི་འདུག་རྐུབ་བཀྱག་ལ་དེ་ཨོ་ཌར་སྤྲད་དེ། ད་འདི་དབུས་གཙང་རེད། འདི་ཁམས་པ་རེད་ལབ་ཡ་འདི་མེད་པ་བྱས་ནས་ཡོད་ར། ང་ཚོས་ར། རྒན་སྲིད་སྐྱོང་ལབ་ན་ར་ཆོལ་ཁ་གསུམ་དང་བོད་གངས་ཅན་ཡོངས་ཀྱི་ད་སྲིད་སྐྱོང་ཆགས་པ་རེད་མ་གཞི་ར། དབུས་གཙང་གཅིག་པུ་སྲིད་སྐྱོང་ཆགས་པ་མ་རེད། ཁམས་པ་གཅིག་པུ་སྲིད་སྐྱོང་ཆགས་པ་མ་རེད། ཨ་མདོ་གཅིག་པུ་སྲིད་སྐྱོང་ཆགས་པ་མ་རེད་ཡ། བོད་བསྟན་པ་ཆབ་སྲིད་ཆེད་དུ་སྲིད་སྐྱོང་ཆགས་དུས་ར། བསམ་བློ་གཅིག་རང་འཁྱེར་ན་ཡག་པོ་ཡོད་ས་རེད་ཡ། འགོ་ཁྲིད་ངོས་ནས་ད་བྱེད་མ་དགོས་ཡ་དེ་ག་རེ་ལབ་ན། ཅིག་འཐེན་འཁྱེར་བྱས་ཀྱི་དེ་འདྲ་གི་གནས་སྟངས་དེ་འདྲ་རེད། ད་ནང་བཞིན་གྱི་ཅིག་སྐྱོན་འཛུགས་བྱས་དེ་འདྲ་ར། ཅིག་ང་ཡག་པོ་ཡིན་ཁོ་སྡུག་ནོར་སོང་ལབ་དེ་འདྲ་གི་སྐྱོན་འཛུགས་བྱས་ཀྱི་དེ་འདྲ་མེད་པ་བྱས་ཚང་མ་སྤྱི་ཡོངས་ལ་བསམ་བཏང་གི་དེ་འདྲ་ཅིག་དགོས་ཀྱི་འདུག་བསམ་ཚུལ་ཞིག་འདུག་སྤང་དགོས་ཡ་ད་ག་རང་རེད། ང་རང་ཚོ་ཆོལ་ཁ་ཆོས་ལུགས་དང་དེ་འདྲ་ག་ལ་མ་འགྲོ་བ་བྱས་སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་ཞིག་བཏང་། ང་རང་ཚོ་གི་ད་བོད་པ་གི་གཞོན་སྐྱེས་ཁོ་རང་ལ་ཡ་ག་རེ་ཡར་རྒྱས་འོ། ལགས་སེ། ད་ང་ཚོའི་གི་མཐའ་མ་འདི་ལ་ཡ་འགོ་ཁྲིད་ཚོ་གི་སྤང་དགོས་ཡ་འདི་ད་ཤུགས་ཆེ་དེ་ཁོ་རང་རྣམ་པ་ཚོ་གི་ད་ལྟ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་དང་འདི་འདྲས་ཅིག་གསུང་གི་འདུག་ལ། ཨ་ནི་ད་ལྟ་གསུང་བཤད་པ་དང་ཚོགས་བཅར་བའི་ཁྲོད་ནས་འདི་གི་ཐོག་ལ་ཡ་བསམ་ཚུལ་ག་རེ་ཡོད་མེད་ར་ང་ཚོས་གོ་སྐབས་ཅིག་ཕུལ་གི་ཡིན། ཨ་ནི་དུས་ཚོད་འདི་ཏོག་ཙམ་ཞིག་གནང་རོགས་གནང་ཞུ་ཡིན། སྐར་མ་2་ནང་ལོགས་ལ་ར། ད་ངའི་བསམ་པ་ལ་སྤང་དགོས་ཡ་དེ་ད་གོང་དུ་ཞུ་རྒྱུ་ནང་ལ་ཚུད་པ་རོ་ཆགས་སོང་ར། ད་ག་རེ་ཟེར་བ་ཡིན་ན། འགོ་ཁྲིད་དེ་བཙན་བྱོལ་རང་གི་འགོ་ཁྲིད་མ་རེད། མ་ཡིན་པ་སོ་སོ་ངོས་འཛིན་བྱེད་དགོས་འདུག་དཔེ་བཞག་ན་ང་ཚོ་ད་འདས་པའི་ལོ་རྒྱུས་ལྟ་དུས་སྐབས་སུ་ར་བོད་པ་ཛ་དྲག་པོ་གི་གནས་སྟངས་སླེབས་དུས་སྐབས་སུ་མིག་མདུན་ལ་ཡོད་རྒྱུ་གཅིག་པོ་མཐོང་གི་འདུག་ད་སྔས་མ་ནས་རེད་ཤག་ད་ཉེ་བའི་ལོ་སྔས་མ་གི་ལོ་རྒྱུས་ནང་ལ་ལྟ་དུས་སྐབས་སུ་ཡང་ད་དབྱིན་ཇི་གི་བཙན་འཛུལ་བྱས་ནི་རེད། རྒྱ་མི་གི་བཙན་འཛུལ་བྱས་ནི་རེད། དེ་དུས་སྐབས་སུ་ བོད་པའི་གི་འགོ་ཁྲིད་མང་པོ་ཞིག་སོ་སོ་འགྲམ་ལ་ཡོད་རྒྱུ་གི་ཁེ་བཟང་འདྲ་ཡང་མིན་ན་འགྲམ་ལ་ཡོད་རྒྱུ་གི་ཁོར་ཡུག་གཅིག་པུ་མཐོང་གི་ཡོད་རྒྱུ་འདྲ་དང་ཨ་ནི་རྒྱལ་སྤྱིའི་གནས་སྟངས་ཞེ་དྲག་མཐོང་གི་མེད་རྒྱུ་འདྲ་ཅིག་སྔས་མ་ནས་ཚོར་སོང་ར། ད་དེ་འདས་ཟིན་པའི་ལོ་རྒྱུས་དེ་ལ་བསླབ་བྱ་ཅིག་ཟིན་བྱས་ནས་ར་ང་ཚོ་ད་ལྟ་བཙན་བྱོལ་ནང་ལ་བསྡད་བསྡད་ཡོད་རེད། ཡིན་ན་ཡང་བཙན་བྱོལ་རང་གི་དེ་གཅིག་པུ་གི་དེ་མ་རེད་བ། ག་རེ་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། འགོ་ཁྲིད་ཅིག་མ་རེད་བ། ག་རེ་ལབ་ན་བོད་ས་ཡ་དྲུག་གི་རེ་བ་ཅིག་བཅོལ་ས་ཅིག་དང་བོད་ས་ཡ་དྲུག་གི་མ་འོངས་པའི་གི་ཨ་ནི་འགྲོ་ཕྱོགས་སྟོན་ས་གི་འགོ་ཁྲིད་ཅིག་ཆགས་བསྡད་ཡོད་དུས་ཙམ་པ་དེ་ཡིན་གཅིག་མིན་གཅིག་སེམས་ནང་བཅངས་དགོས་རེད་བསམ་གྱི་འདུག་ལ། ད་ལྟ་སྤང་དགོས་ཡ་དེ། ལ་སྤང་དགོས་ཡ་དེ་ག་རེ་བསམ་གྱི་འདུག་ན། སྤྱིར་བཏང་ད་གལ་ཆེ་ཤོས་དེ་ད་འདི་རེད་འདི་ར། ད་དོན་རྐྱེན་མ་བྱས་ཡ་ད་བོད་ནང་བསམ་བཏང་བ་ད་ཚང་མ་ལ་ད་ཁོང་ཚོ་གི་ལབ་མི་དགོས་ག་རེ་ཅིག་མཐོང་གི་འདུག་ལབ་ན། ང་ཚོ་སྤྱིར་བཏང་གི་ད་སོ་སོ་འགོ་ཁྲིད་ཡིན་པའི་ཆ་ནས་གྲོས་ཚོགས་ནང་ཡིན་ནའི་རེད། ག་བ་ཡིན་ནའི་རེད། སྐད་ཆ་བཤད་ཡ་གི་སོ་སོ་གི་དབང་ཆ་དེ་ཡོད་རེད་དེ། ཡིན་ནའི་སྐད་ཆ་ཁུངས་དང་ལུང་མེད་རྒྱུ་གི་སྐད་ཆ་དེ་འདྲ་བཤད་རྗེས་ཨ་ནི་སྤྱི་ཚོགས་ནང་རྙོག་དྲ་ཆེན་པོ་བཟོ་ཡ་ཞིག་དང་དེ་སྤང་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ག་ལབ་ན་མི་མང་པོ་ཅིག་གིས་སོ་སོ་ལ་ད་གུས་བཀུར་ཞུ་མཁན་མི་མང་པོ་ཅིག་ཡོད་དུས་ཙམ་པ་ནི་མང་པོ་སོ་སོ་གི་སྐད་ཆ་འདྲ་མི་འདྲ་མང་པོ་ཅིག་བཤད་ཡོང་དུས་མི་མང་པོ་ཅིག་ལ་གནོན་ཤུགས་ཆེན་པོ་ཞིག་སྤྲད་ཀྱི་འདུག་ཨ་ནི་དེ་ཅིག་ད་སྤྱི་ཚོགས་ལ་བརྡབ་གསིག་ཤུགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ར། སྤང་དགོས་ཡ་ལབ་ན་སྤྱིར་བཏང་ནི་ད་ལྟ་ཁོ་རང་ཚོ་གི་མང་ཆེ་ད་ལྟ་དུ་མང་ཆེ་བསམ་ཚུལ་མང་ཆེ་འདི་རང་རེད་བསམ་གྱི་རེད། ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་འཐེན་འཁྱེར་བྱས་འདི་རེད་བསམ་གྱི་འདུག་དེ་ནས་འདི་ལ་དབྱེ་བ་ཕྱེ་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ངས་བསམ་ན། ཆོལ་ཁ་ཆོས་ལུགས་སོ་སོའི་ཆོལ་ཁ་ཆོས་ལུགས་ཡིན་བསམ་པ་བསམ་བློ་ཡོད་པ་འདི་སྤང་ཡ་ཡིན་ས་མ་རེད་བསམ་ན། ར་སོ་སོ་ཨའི་ཌེན་ཊི་ཊི་ང་ཡོད་རེད། ད་ང་གལ་སྲིད་ངས་ཁམས་ནང་ལ་སྐྱེས། ང་ཡང་མིན་ན་དབུས་གཙང་ལ་སྐྱེས་པ་ན་ང་རང་གི་ལུང་པའི་གི་ཅིག་རུས་སྲོལ་གོམས་གཤིས་དང་འདི་གི་ཚང་མ་འདི་ང་ཨའི་ཌེན་ཊི་ཊི་ནང་ལོགས་ལ་འབྲེལ་བ་ཆགས་བསྡད་ར། བྱས་ཙང་འདི་ཁོ་རང་མེད་པ་བཟོས་ནས་ང་བོད་པ་སྤྱི་ཡོངས་ལ་དང་དེང་སང་ཁ་ཤས་འདི་ཚོ་ད་ང་ཁམས་པ་མེད། ང་ཨ་མདོ་མེད། ང་གངས་ཅན་པ་ཡིན་ན་སྙན་པོ་འདུག་ཡིན་ན་ཡང་འདི་མེད་དུས་ཙམ་པ་ལ་ཁྱོད་རང་གི་ཨའི་ཌེན་ཊི་ཊི་མར་བབས་དུས་ཙམ་པ་ལ་ང་རང་གི་ཅིག་ལུང་པ་སོ་སོ་གི་ཅིག་ཁོ་རང་གི་ངོ་བོ་སྒྲུབ་ཡ་ལ་སོ་སོ་གི་ཆ་ལུགས་གོམས་གཤིས་མང་པོ་ཡོད་རེད། སོ་སོ་གི་སྐད་ཆ་བཤད་སྟངས་མང་པོ་ཡོད་རེད། བྱས་ཙང་སོ་སོ་གི་ཨའི་ཌེན་ཊི་ཊི་དེ་གང་ཟག་ངོ་བོ་ཅིག་སྒྲུབ་ཡ་ལ་སོ་སོ་གི་ལུང་སོ་སོ་གི་ཅིག་ཁ་སོ་ར་ཆ་ལུགས་གོམས་གཤིས་ད་འདི་ལ་གཞི་བཟུང་གི་ང་ཚོ་མི་ཡིན་དུས་ཙམ་པ་ལ་ང་དང་ང་ཚོ་ལས་འདི་རང་བཞིན་གནས་འོང་ར། བྱས་ཙང་ང་དང་ཕ་ཡུལ་གཅིག་པའང་འདི་ནང་ལ་ཤ་ཞེན་འདི་གི་རེད། འདི་ལས་ཆོག་གི་རེད་བསམ་གི་འདི་ལ་སྐྱོན་ག་ཡོད་མ་རེད་བསམ་གི་འདུག་ད་ང་ཡི་དཀའ་ངལ་འདི་ག་རེ་ཞིག་འགྲོ་གི་ཟེར་ན། སྤྱི་པའི་དོན་དག་སླེབས་པའི་སྐབས་བོད་པའི་འཐབ་རྩོད་སླེབས་པའི་སྐབས་སུ་ཨ་ནི་ཅིག་ད་ང་ཚོའི་རྒྱལ་ཁབ་ཡོད་རྒྱུ་གི་ཁོང་ཚོའི་དཀའ་ངལ་ཟེར་ན་ནེ་ཤ་ནལ་ཨིན་ཊེ་རེསི་ཊི་ལབ་ཀྱི་འདུག་ཁོང་ཚོས། ད་དེ་འདྲའི་སྐབས་སུ་ང་ཚོའི་དཔུང་ཁག་ནི་ང་ཚོ་ཁམས་པ་ཡིན། ང་ཚོ་དབུས་གཙང་ཡིན། ང་ཚོ་ཁམས་པ་ཡིན་ཟེར་ནས་འདི་གི་དབྱེ་བ་ཕྱེ་ནས་འདིའི་ནང་ལོགས་ལ་ག་རེ་ཟེར་ཤུགས་རྐྱེན་བསྟན་གྱི་ཡོད་ན། ད་འདི་ང་ཚོ་ད་ག་རེ་ཟེར་དཀའ་ངལ་ཆེན་པོ་མ་འོངས་པ་དཀའ་ངལ་ཆེན་པོ་འཕྲད་གཞི་ཞིག་རེད་བསམ་གྱི་འདུག་མ་གཏོགས་ཡང་ཆོལ་ཁ་ཆོས་ལུགས་ཙམ་གྱི་རེད་བསམ་གྱི་འདུག་བྱས་ཙང་ངས་སྤང་དགོས་ཡ་འདི་ག་ཟེར་ན། བོད་པའི་འཐབ་རྩོད་སྤྱི་ཡོངས་ལ་ང་ཚོ་གིས་ཅིག་ཤུགས་རྒྱབ་པའི་སྐབས་སུ། ཚང་མ་གིས་ང་འདི་ཕྱོགས་ཡིན། ང་འདི་ད་ང་འདི་གི་བི་ལོག་འདི་ང་འདི་ཕྱོགས་འདི་ཡིན་ཟེར་ནས་མེད་པ་བྱས། ཚང་མ་རྒྱ་ཆེ་ཆུང་ཆེ་བྱས་ནས་ང་ད་འགྲོ་དགོས་ཡ་འདི་རྩ་དོན་འདི་ལ་འགྲོ་དགོས་ཡ་འདི་ཚང་མས་གིས་འདི་བྱེད་དགོས་རེད་བསམ་གྱི་འདུག་ད། ངའི་བསམ་ཚུལ་ལ་འདས་པའི་ལོ་རྒྱུས་ཟེར་བར་ཉེ་བའི་ལོ་རྒྱུས་ལ་ལྟ་བ་ཡིན་ན། བཙན་བྱོལ་ནང་ལ་དཀའ་ངལ་འཕྲད་དུས་སྐབས་ལ་ཨ་ནི་མཁྲེགས་འཛིན་གྱི་ལྟ་བ་དེ་འགོ་ཁྲིད་དེ་ཚོ་སྤང་དགོས་ཀྱི་འདུག་བསམ་གྱི་འདུག་དཀའ་ངལ་འཕྲད་དུས་སྐབས་ལ་ལྟ་བ་མཁྲེགས་རུ་བྱས་པ་ཡིན་ན་བསམ་བློ་བཏང་ན། ཕྱོགས་གཅིག་ལྟ་ན་ཁོ་བློ་ཁོག་དང་ལྟ་བ་མཁྲེགས་པོ་བྱེད་མཁན་དེ་ཚོ་ཡག་པོ་རེད་བསམ་གྱི་འདུག་སྟེ། ངའི་བསམ་ཚུལ་ལ་འདི་བློ་ཁོག་མེད་འཇོག་གི་ལས་ཀ་རེད་བསམ་གྱི་འདུག་བློ་ཁོག་ཡོད་མཁན་ཅིག་ཡིན་པ་ཡིན་ན་མཁྲེགས་འཛིན་གྱི་ཕར་བཞག་བྱས། ལམ་ཁ་སྤྱི་དམངས་ལ་བབས་ཡ་ཐབས་ཤེས་བཏང་གི་རེད་བ། བཙན་བྱོལ་ནང་ལ་ད་ལྟ་འགོ་ཁྲིད་ཀྱི་དཀའ་ངལ་ཆེ་ཤོས་གཅིག་འདི། འགོ་ཁྲིད་ཙམ་མ་ཟད་མི་མང་གི་འཐུས་མི་གི་དཀའ་ངལ་ཆེ་ཤོས་གཅིག་འདི་ག་རེ་འདུག་ཟེར་ན། དེ་འདྲའི་དཀའ་ངལ་འཕྲད་དུས་སྐབས་ལ་ཤོག་ཁག་གི་རྣམ་པ་དེ་ཤུགས་ཆེར་ཆགས་འགྲོ་གི་འདུག་ག་རེ་ཟེར་ན་དེ་ནང་ལ་མི་མང་ང་འཛུལ་བསྡད་ཡོད་རེད་བ། ཨ་ནི་ཁྱོད་མི་མང་ལ་འཛུལ་བསྡད་ན་ཁྱོད་ལས་ཀ་གང་བྱེད་དགོས་མ་རེད། ག་རེ་ཟེར་ན་མི་འགོ་ཁྲིད་ནང་ཤོག་ཁག་ནང་ལ་འགྲོ་ཆོག་རེད་བ། དེ་བཞིན་དེ་དུས་སྐབས་ལ། དམའ་ཞུམ་ཡ་སྤངས་བྱས་དེ་མཁྲེགས་འཛིན་སྤངས་བྱས་ཨ་ནི་སྤྱི་དམངས་ལ་ཡོང་ཡ་ཐབས་ཤེས་བྱས་ནས་ལམ་ཁ་གསར་པ་འཚོལ་ཐུབ་པ་ཡིན་ན་མ་འོངས་པ་སྔོན་མ་དཀའ་ངལ་འཕྲད་པ་ནང་བཞིན་འཕྲད་ཀྱི་མ་རེད། སྤྱིར་བཏང་ང་ཚོ་དབུ་མའི་ལམ་འདི་རྒྱ་ནག་ལ་བྱེད་དགོས་ཡ་འདི་མཁྲེགས་འཛིན་འདི་རྒྱ་ནག་ལ་བྱེད་ཀྱི་མ་རེད། ང་ཚོ་ནང་ལོགས་ལ་བྱེད་ཀྱི་རེད། ཨ་ནི་ག་ཟེར་དགོས་རེད། དབུ་མའི་ལམ་འཚོལ་དགོས་ནང་ལོགས་ལ་སྐབས་སྐབས་འཚོལ་དགོས་ཡ་འདི་ང་ཚོ་བྱེད་ཐུབ་མི་འདུག་བསམ་གྱི་འདུག་དེ་བཞིན་མཁྲེགས་འཛིན་སྤངས་བྱས་དཀའ་ངལ་འཕྲད་དུས་སྐབས་ལ་སྤྱི་དམངས་ལ་སླེབས་ཐུབ་བྱས་ལམ་ཁ་གསར་པ་འཚོལ་ཏེ་ཐབས་ཤེས་འགོ་ཁྲིད་ཀྱི་འདི། མཁྲེགས་འཛིན་སྤངས་བྱས་འདི་བྱེད་དགོས་འདུག་བསམ། ད་ལྟ་འདི་དབུ་མའི་ལམ་གཅིག་གསུངས་སོང་། འདི་ཡང་བསྐྱར་སྒོ་ནས་གསལ་པོ་ཅིག་གསུངས། ངས་ག་ལབ་ན་དབུ་མའི་ལམ་ལབ་ཡ་འདི་རྒྱ་ནག་ལ་ང་ཚོ་ད་རྒྱ་ནག་གིས་ང་ཚོ་ལ་འདི་འདྲའི་བྱེད་མཁན་ཅིག་དང་ང་ཚོ་མི་རིགས་རྩ་མེད་བཏང་མཁན་གྱི་མི་གཅིག་ལ་ང་ཚོ་དབུ་མའི་ལམ་འཚོལ་ཐབས་ཤེས་བྱེད་དུས་སྐབས་ལ་ཨ་ནི་བཙན་བྱོལ་ནང་ལ་འགོ་ཁྲིད་ཀྱི་དཀའ་ངལ་འཕྲད་དུས་སྐབས་ལ་དབུ་མའི་ལམ་གྱི་སྲིད་བྱུས་ཡང་དག་པ་ཅིག་ཡིན་ན་དེ་ལ་ཁས་ལེན་བྱས་ཡང་ང་ཚོ་དེ་ལ་ཡང་དབུ་མའི་ལམ་འཚོལ་ཡོད་རྒྱུ་རེད་བ། ང་གི་མཁྲེགས་འཛིན་གྱི་ལྟ་བ་དེ་ནི་མར་གོམ་པ་འདི་ག་བབས་དགོས། ཆུ་འདི་ག་བབས་ལ་ནི་ང་ཚོ་ལམ་ཁ་གསར་པ་འཚོལ་བ་ཡིན་ན་སྔོན་མ་ང་ཚོ་གྲོས་ཚོགས་ཀྱི་དཀའ་ངལ་རྦད་ཁོ་ར་ཌེཌ་ལོག་ཟེར་དགོས་ཁོ་ར་ད་ཁར་བསྡད་ཡ་དེ་ཟླ་བ་མང་པོ་ཁར་བསྡད་དེ་གཅིག་བྱས་ན་ཡོང་མདོག་ཁ་པོ་མ་རེད་བ། དེ་དུས་སྐབས་ལ་མཁྲེགས་འཛིན་དེ་དུས་བྱས་པ་རེད། རྒྱ་ནག་ལ་མཁྲེགས་འཛིན་བྱེད་ཐུབ་གོ་བྱེད་དགོས་ས་ལ་བྱེད་ཀྱི་མི་འདུག་བྱེད་མི་དགོས་ས་ལ་ངས་བྱེད་ཀྱི་འདུག་བསམ་གྱི་འདུག་བསམ་གྱི་འདུག་ལགས་སེ། ཨ་ནི་ཚོགས་བཅར་བའི་ཁྲོད་ནས་བསོད་ནམས་ལགས། ཨོ་ཨ་ནི་ད་ལྟ་ འགོ་ཁྲིད་ནང་ལོགས་ལ་སྤང་དགོས་ཡ་དེ་རེད་བ། ད་ངས་སྤང་དགོས་དང་ཤོས་དེ་འདི་རེད་ཤག་རེད་བ། ཕྱོགས་ལྷུང་གི་སྐད་ཆ་བཤད་ཡ་ཡིན་ནའི་འདྲ་འདུག་བྱ་སྤྱོད་སྤེལ་གྱི་ཡིན་ནའི་འདྲ་འདུག་ག་རེ་བྱེད་ཀྱི་ཡིན་ནའི་གང་ལྟར་ཕྱོགས་ལྷུང་གི་སྐད་ཆ་དང་ག་འདྲ་ཡིན་གཅིག་མིན་གཅིག་ཅིག་སྤང་དགོས་ཁེལ་གྱི་འདུག་ར། གཉིས་པ་དེ་ག་རེ་ན་ད་རང་བཙན་དང་དབུ་མ་ཟེར་ཡ་དེ་ད་དངོས་གནས་བྱས་ན་འདི་དུས་ཚོད་འགོར་ཡོད་ཚར་ཤག་རེད་བ། ད་དངོས་གནས་བྱས་ན་ད་དུང་ཡིན་ནའི་ཅིག་འགོ་ཁྲིད་ནང་ལོགས་ལ་ལྷག་པར་དུ་འགན་ཆེན་པོ་འཁྱེར་མཁན་དེ་འདྲའི་ནང་ལོགས་ལ་ཡ་རང་བཙན་ལྟ་བ་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲའི་ཐོག་ལ་སྐད་ཆ་མ་བཤད་མཁན་བྱས་ཡོད་དུས་ཙམ་པ་དེའི་གི་རྩོད་རྙོག་ཅིག་ད་སྤང་དགོས་ཀྱི་འདུག་གསུམ་པ་དེ་ལ་ཡ་གྲོས་ཚོགས་ར་བའི་ནང་ལོགས་ལ་ཡ་སྤྱི་འཐུས་ཕན་ཚུན་བར་ལ་ཡ་ཨ་ནི་ཅིག་ང་གཙང་མ་ཡིན་པ་དང་རང་བཙོག་པ་རེད་པའི་གི་ཅིག་འགྲན་རྩོད་ཅིག་ཡོད་རེད་བ། ཨ་ནི་ལས་རིགས་རྣམ་གཞག་དེ་བེད་སྤྱོད་བཏང་བའི་ཐོག་ནས་དེ་འདྲའི་གི་ཐོག་ལ་ཡ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་བྱས་དེ་ཅིག་ཡོད་རེད་བ། དེ་ཚོའི་རིགས་དེ་གང་མང་མང་ཅིག་སྤང་དགོས་ཀྱི་འདུག་གཙོ་བོ་འདི་ད་འགོ་ཁྲིད་རྣམ་པ་ཚོ་གིས་ད་སྤང་དགོས་ཡ་གི་ནང་ལོགས་ནས་དེ་ཚང་མ་སྤང་བ་བྱས་གལ་ཤུགས་ག་བ་རྒྱག་དགོས་ཚང་ན་མཉམ་འཁྲིད་ཀྱི་ཟེར་ཞོར་བ་ད་སྤྱི་འཐུས་ཡིན་ནའི་འདྲ་འདུག་ཨ་ནི་གང་སྐུ་སྲིད་སྐྱོང་ཡིན་ནའི་འདྲ་འདུག་སུ་སུ་གིས་ད་ང་རང་ཚོའི་བོད་པ་ཚང་མ་ལོ་མཉམ་འཁྲིད་ཀྱི་ནུས་པ་སྤུངས་ཀྱི་ཡིན་ཟེར་བྱས་ཚང་མ་ལོ་ཆོལ་གསུམ་བོད་མི་ཚང་མ་མཉམ་དུ་ཁྲིད་ཡས་ཀྱི་ནུས་པ་ཅིག་སྤུངས་ཡག་ཐབས་ཤེས་བྱེད་ཀྱི་ཡོད་རེད། དེའི་ཐོག་ལ་ཡང་ང་ཚོ་གི་ཤུགས་ཏན་ཏན་རྒྱག་དགོས་ཀྱི་འདུག་ཁ་ནས་ཙམ་ལབ་མ་ཡིན་པའི་ལག་བསྟར་ངོ་མའི་ཐོག་ནས་ཀྱི་ཨ་ནི་དེ་འདྲས་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ང་ཚོ་དབུ་ཁྲིད་རྣམ་པ་ཚོས་སྤང་དགོས་ཡ་གཅིག་ད་ངས་གཅིག་ག་འདི་ལབ་ན་དྲང་པོ་ཞུ་ན། གོང་ས་མཆོག་གི་མཚན་དེ་གཅིག་རེད་ཤག་བེད་སྤྱོད་བཏང་ཡ་བེད་མེད་ལོག་སྤྱོད་བཏང་ཡ་དེ། ད་ཁོང་ཚོས་ཀྱི་མཚམས་མཚམས་ངས་དབུ་ཁྲིད་རྣམ་པ་ཚོས་ག་རེ་མཐོང་འདུག་ལབ་ན་ད་གོང་ས་མཆོག་གི་མཚན་བཟང་པོ་དང་། ཨ་ནི་ང་ཚོ་བོད་མི་ཚོས་ཀྱི་ཨ་ནི་གོང་ས་མཆོག་ལ་ཡོང་རྒྱུ་དད་པ་དེ་ཨ་ནི་སོ་སོ་གི་ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་དེ་འགྲེལ་བཤད་བརྒྱབ་ནས་དེ་ལོག་པ་བརྒྱབ་ནས་དེ་བྱེད་དགོས་སུ་ལ། ཨ་ནི་མི་མང་སེམས་འཁྲུག་ཚང་མ་འཁྲུག་སྒྲིག་འཛུགས་འཁྲུག་ཚང་མ་སྤྱི་ཚོགས་ནང་ལ་ཕན་ཐོགས་བྱེད་མི་འཇུག་དེ་འདྲའི་གི་ཆགས་འགྲོ་གི་ཉེན་ཁ་འདུག་བསྟན་པ་སོང་ཙང་། སོ་སོའི་གི་རྣམ་དཔྱོད་དང་སོ་སོའི་གི་རིགས་ལམ་དང་སོ་སོའི་གི་འཇོན་ཐང་ལ་ཨ་ནི་གཞི་བཞག་པ་ཐོག་ནས་དྲང་བདེན་གཞི་བཞག་པ་ཐོག་ནས་དངོས་ཡོད་གནས་སྟངས་གཞི་བཞག་པ་ཐོག་ནས་སོ་སོ་སྐད་ཆ་བཤད་ཡ་དང་ཨ་ནི་བཀའ་མོལ་གནང་ཡ་དེ་འགན་ཡོད་རེད། ཐོབ་ཐང་ཡོད་རེད། ཤེས་དགོས་རེད། ཡིན་ནའི་གོང་ས་མཆོག་མཚན་བེད་སྤྱོད་བཏང་ནས་སོ་སོའི་ཆབ་སྲིད་ཀྱི་ཨ་ནི་དགོས་མཁོ་དེ་སྒྲུབ་ཡ་ཆེད་དུ་ཨ་ནི་མི་མང་གི་ཨ་ནི་ལྷད་མེད་ཀྱི་དད་པ་དེ་ཨ་ནི་བེད་སྤྱོད་བཏང་བེད་མེད་ལོག་སྤྱོད་བེད་སྤྱོད་ལོག་པ་བཏང་འདི་བྱས་ཏེ་ཁྱོན་ནས་ཡག་པོ་མི་འདུག་དེ་ཡིན་གཅིག་མིན་གཅིག་ཡང་སྤང་དགོས་ཅིག་རེད་ཤག་ལགས་སེ། ད་ངེད་ཀྱི་མཇུག་སྡོམ་ཅིག་འདི་ཞིག་ཡིན་རོ། ད་ད་རིང་གི་ང་རང་ཚོ་གི་ལས་རིམ་འདི་རེ་ཞིག་ད་ག་རང་མཇུག་སྒྲིལ་བ་བྱེད་ཀྱི་ཡིན། ཨ་ནི་ཡིན་པ་ཡིན་ན་ཡང་ད་ལྟ་མཐའ་མ་འདི་ལ་ཡ་རྣམ་པ་ཚོ་ད་གཞོན་སྐྱེས་ཀྱི་ཡིན་པའི་ཆ་ནས་ཨ་ནི་རྣམ་པ་ཚོ་ལ་ཡང་དྲི་བ་དང་མངོན་འདོད་ག་རེ་ཡོད་པ་ཡིན་ན་ཨ་ནི་མཐའ་མ་འདི་ལ་ཡ་གསུང་ཡའི་གོ་སྐབས་ཅིག་ཕུལ་གྱི་ཡིན། ཨ་ནི་རྣམ་པ་ཚོ་གིས་ག་རེ་གསུངས་པ་འདི་ཨ་ནི་ད་ག་རང་མཇུག་མ་སྒྲིལ་བ་བྱས། ཨ་ནི་ད་ལྟ་ང་ཚོ་སྔོན་འགྲོ་གི་འོས་གཞི། སྔོན་འགྲོ་གི་འོས་བསྡུ་ཚར་བའི་རྗེས་ལ་ཨ་ནི་ད་དངོས་གཞི་གི་འོས་བསྡུ་བར་ལ་ཡ་ཨ་ནི་ང་རང་ཚོ་འགོ་ཁྲིད་ཚོ་ལ་ཡ་ཅིག་གཞོན་སྐྱེས་རྣམ་པ་ཚོ་གི་དྲི་བ་ཡིན་ན་རེད། མངོན་འདོད་ཡིན་ན་རེད། དེ་འདྲ་འདུག་བྱས་བྱས་ད་སྤུངས་ཡ་དང་དེ་འདྲའི་གི་ཞུ་གི་ཡིན་བྱས་ཞུ་གི་ཡིན། མཐའ་མ་དེ་ལ་ཡ་རྣམ་པ་ཚོ་དྲི་བ་ཡིན་ན་རེད། མངོན་འདོད་ཡིན་ན་རེད། ག་རེ་ཡིན་ན་རེད། རྣམ་པ་ཚོ་ལ་ཡ་གོ་སྐབས་ཅིག་ཕུལ་གི་ཡིན། དང་པོ་འདི་ནས་འགོ་བཙུགས་ན་གསུང་བཤད་པ། ད་ང་ཚོ་མི་ད་བོད་མི་རིགས་ཤིག་ཡིན་པའི་ཆ་ནས་ད་ང་དཔེ་ང་རང་གི་ད་རེ་བ་ལབ་ར་ད་འཆར་སྣང་ཡིན་ནའི་རེ་བ་ཆེ་ཤོས་དེ་ད་སྲིད་སྐྱོང་འདྲ་ག་རེ་ཡིན་ལབ་པ་ཡིན་ན་སྤྱིར་བཏང་ད་ང་ཚོ་སྤྱི་ཡོངས་ནས་སྐོར་ད་ད་ལྟ་མཚན་བཏོན་ཆོག་མེད་གསུངས་ཟེར་ན་ད་དེ་སྔའི་གི་སྲིད་སྐྱོང་དེ་ཡིན་ནའི་རེད། ད་ལྟའི་སྲིད་སྐྱོང་ཡིན་ནའི་རེད། གཉིས་ཀ་གི་ངོས་ནས་ད་ལས་ཀ་གི་ད་སྤྱི་ཚོགས་ནང་ལ་ད་ཧ་ལས་པ་ཡག་པོ་བྱས་ཡོད་ར། ཡིན་ནའི་ད་ང་ཚོ་གི་འཆར་སྣང་དང་རེ་བ་ག་ཡིན་ལབ་ན་གཉིས་ཀ་མཉམ་དུ་ཅིག་སྡོད་ནས་ང་ཚོ་གཉིས་ཀའི་ནུས་པ་མཉམ་སྤུངས་ཀྱིས་ཁོ་རང་དཔུང་པ་མཉམ་གཤིབ་བྱས་རྗེས་ང་ཚོ་གྲོགས་པོ་ང་ཚོ་ཁ་ལོར་ད། གྲོགས་པོ་བློ་གཏུགས་ཅིག་ལབ་ར། ད་ང་ཚོ་ཕ་གི་ད་ཨ་འདྲ་ནང་བཞིན་ཅིག་བྱས་རྗེས་ལས་ཀ་མཉམ་དུ་ཅིག་བྱས་རྗེས་སོ་སོ་གི་སོ་སོ་ཕྱོགས་རེ་རེ་རེ་གི་ཤེས་བྱ་ལོགས་ཀ་ལོགས་ཀ་ཡོད་ར། ཤེས་ཚད་དེ་ཡ་ནུས་པ་མཉམ་སྤུངས་ཅིག་བྱས་རྗེས་བོད་མི་རིགས་ཚང་མ་ཆེད་དུ་ཨ་ནི་བསམ་བློ་བཏང་རྗེས་ལས་ཀ་ཅིག་བྱས་པ་ཡིན་ན་ཨ་འདྲ་རོ་མཉམ་དུ་འཛོམས་པ་ཡིན་ན་ད་ང་ཚོ་ད་བོད་པ་ཡི་རྒྱལ་ཁབ་ད་ག་འདྲ་རོ་ཅིག་ཡིན་པ་ནི་དཀའ་ངལ་སེལ་མ་ཐུབ་པའི་དཀའ་ངལ་ཡོད་མ་རེད་བསམ་གི་འདུག་དམ་གྱི་ནུས་པ་ཆེན་པོ་ཞིག་མཐོང་གི་འདུག་ར། ད་ང་རང་གི་རེ་བ་ད་ཨ་འདྲ་རོ་ཅིག་ད་ག་ཚོད་གཉིས་ཀ་མཉམ་དུ་སླེབས་རྗེས་ལས་ཀ་ཅིག་བྱས་ན་བསམ་ཡ་བརྗོད་ར། དེ་གཅིག་བྱས། ཨ་ནི་ད་སྤྱི་འཐུས་རྣམ་པ་ཚོ་ལ་རེ་སྐུལ་ག་ཡིན་ལབ་ན་ང་སྤྱི་བཏང་གི་ད་དམིགས་བསལ་གྱི་ད་ད་ཆ་སྡོད་ཀྱི་སྤྱི་འཐུས་དང་ད་ལྟ་ལས་འཆར་ཐོག་ཡོད་པའི་སྤྱི་འཐུས་དེ་ཚོ་ལ་ག་ཡིན་ལབ་ན་སོ་སོ་གི་དམངས་གཙོ་ད་ལྟ་འཇམ་དབྱངས་ལགས་ཀྱིས་གསུངས་ཟེར་ར། དམངས་གཙོ་གི་ལོངས་སུ་ཡག་པོ་སྤྱོད་ཀྱི་མི་འདུག་བསམ་པ་དངོས་གནས་མཐོང་གི་འདུག་ར། ང་ཚོ་དམངས་གཙོ་རེད་རེད་ལབ་ལབ་ར་མ་གཞི་དམངས་གཙོ་དངོས་གནས་དེ་བེད་སྤྱོད་ཡག་པོ་ཞིག་བཏང་གི་མི་འདུག་བསམ་གི་འདུག་ར། དཔེ་ཆ་ང་ཚོ་ད་ལྟ་ཆ་རོགས་སྤྱི་འཐུས་མང་ཆེ་ཅིག་གིས་སོ་སོ་གི་ད་ཨིན་སྐད་ཐོག་བཤད་ན་ཀེམ་པེན་བྱས་རྗེས་མི་མང་ལ་ཨ་ནི་ང་ལངས་གི་ཡོད། ང་ལ་དེ་རྒྱབ་སྐྱོར་གནང་རོགས་གནང་། འོས་བླུག་རོགས་གནང་། ངེད་ཀྱི་མ་འོངས་པ་འཆར་གཞི་དེ་ད་འདས་ཟིན་པའི་ད་ལྟ་བར་དུ་ངེད་ཀྱི་ཨ་ནི་ཁྱོད་ཚོ་དེ་སྔ་གི་ད་སྐབས་17ནང་ལོགས་ལ་ཨ་ནི་ཁྱོད་ཚོ་གིས་ང་ལ་རྒྱབ་སྐྱོར་བྱས་རེད། ཨ་ནི་ངེད་ཀྱི་ལས་ཀ་འདི་འདི་བྱས་ཡིན་ཞེས་མི་མང་ལ་མར་བཤད་རོགས་གནང་ཟེར་གྱི་ཡོད་ར་ཡ། ཅིག་ད་ཡིན་ཤག་ཤག་ཙི་ཅིག་ཅིག་མ་འགྲོ་ཡ་ཞིག་ད་དེ་ང་ད་དམངས་གཙོ་གི་ད་གང་དེ་ནས་སྐོར་དམངས་གཙོ་ལོངས་སུ་ཡག་པོ་མ་སྤྱད་པ་ཡིན་ན་ད་མི་མང་ལ་མར་ག་རེ་ཞུ་ཡ་མེད་ལ་ཞིག་ད་ལྟ་སྤྱི་ཚོགས་མང་ཆེ་ཅིག་ང་ཚོ་གི་ད་འདུག་ཅིག་ང་ཚོ་གི་གླེང་མོལ་དང་ག་རེ་ལ་སྐད་བཏང་བ་ནས་ཅིག་ཡོད་ཤེས་མེད་སྤྱི་འཐུས་དེ་ཚོ་ཞེ་དྲག་ཅིག་མཉམ་ཞུགས་བྱེད་མི་འདུག་ར། མང་ཆེ་སྤྱི་འཐུས་གསར་པ་དེ་ཚོ་གིས་དེ་མ་ཡིན་པ་ད་སྤྱི་འཐུས་ཡོད་རྒྱུ་དེ་ཚོ་གིས་ཅིག་ཡོད་ར། ད་དམངས་གཙོ་གི་མིག་དཔེ་ཡག་པོ་སྟོན་རོགས་གནང་ཞིག་དེ་རེ་བ་ཡིན། ལགས་སེ། འདི་ངའི་བསམ་བློ་འདི་བསམ་གོ་ད་ལྟ་འདི་སྤྱིར་བཏང་ང་ཚོའི་དམངས་གཙོའི་སྒྲིག་འཛུགས་འདི་ཁ་སང་ང་ཚོ་ཆབ་སྲིད་ཚོགས་པ་མེད་པའི་སྒྲིག་འཛུགས་ལ་ར་ད་འདི་ཕྱོགས་གཅིག་ན་སྔས་མ་ག་འདྲའི་དགོངས་པ་བཞེས་ནས་ཡིན་ན་ཡང་ད་ལྟ་དུས་ཚོད་ལ་ཆབ་སྲིད་ཚོགས་པ་ཡོད་པ་ནང་བཞིན་ཆགས་བསྡད་འདུག་ཆབ་སྲིད་ཚོགས་པ་དགོས་ཡ་གལ་ཆེན་པོ་ཡིན་ས་རེད་བསམ། ངས་ཟེར་ན་ཁ་སང་ཨོ་པོ་ཟི་ཤན་འདི་གལ་ཆེན་པོ་རེད་འདུག་ང་ཚོའི་དམངས་གཙོའི་སྒྲིག་འཛུགས་ཅིག་ལ་ཡོད་ཙམ་པ་ལ་ཡིན་ན་ཡང་ང་ཚོ་སྟབས་ལེགས་ནི་རེད་ལ་སྟབས་ཉེས་ཡིན་ན་ཡང་ང་ཚོ་ཆབ་སྲིད་ཚོགས་པ་ད་ག་ཚོད་རེད་ཨོ་པོ་ཟི་ཤན་འདྲ་བོ་ཞིག་སླེབས་བསྡད་ཀྱི་འདུག་བྱས་ཙང་འདི་ཕྱོགས་གཅིག་ནས་ཡག་པོ་འདུག་ཡིན་ན་ཡང་ད་ངའི་གི་ད་ལྟ་ཡིན་ནའི་ཨོ་པོ་ཟི་ཤན་ད་ཕྱོགས་གཉིས་འདི་ག་རེ་ཟེར་ན་ལངས་ཕྱོགས་འདི་ཅིག་ཆོལ་ཁ་ཆོས་ལུགས་ཀྱི་ཞེན་ཁོག་ཅིག་གི་དབང་ལ་འགྲོ་བསྡད་ཡོད་ར། བྱས་ཙང་འདི་ང་ཚོ་གི་ད་ང་ཚོ་རི་ཌའི་རེག་བྱས་ནས་ང་ཚོ་ཨའི་ཌི་ཡོ་ལོ་ཇི་ང་ཚོ་ལྟ་བ་ལངས་ཕྱོགས་ཐོག་ནས་ཕལ་ཆེར་ན་གུ་ཡངས་རིང་ལུགས་དང་ད་ག་ཚོ་སྲོལ་རྒྱུན་རིང་ལུགས་ཡང་མིན་ན་རང་བཙན་དང་དབུ་མ་འདི་ལྟ་བ་གཅིག་ལ་བེད་སྤྱད་པའི་ཐོག་ནས་ང་ཚོ་ཤོག་ཁག་ཅིག་ཆགས་པ་ཡིན་ན་ཡང་འདི་ཡོང་ཆོག་གི་རེད་བསམ་འདུག་དམངས་གཙོའི་ནང་ལ་དགོས་ར། བྱས་ཙང་ང་ཚོའི་གི་ད་ལྟའི་གི་ཆོལ་ཁ་ཆོས་ལུགས་ཀྱི་བསམ་ཚུལ་འདི་ནས་ད་ག་ལ་ལངས་ཕྱོགས་འདི་ནས་བརྒལ་ནས་ལྟ་བའི་ལངས་ཕྱོགས་ཅིག་གི་ཐོག་ནས་ང་ཚོ་མ་མཐུན་པའི་ལྟ་བ་མ་མཐུན་པའི་འགྲོ་ཐུབ་ན་ཡང་ཡག་མེད་ན་བསམ་གི་འདུག Well, ད་ངས་ད་གིན་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་གསུངས་པ་ནང་བཞིན་རེད། སྲིད་སྐྱོང་ཅིག་གི་ཆ་ནས་བཤད་ན་ཡིན་ན་ར་ད་སྲིད་སྐྱོང་རྣམ་པ་གཉིས་ཡང་མཉམ་དུ་ཅིག་འཛོམས་བྱས་ནས་མཉམ་རུབ་བྱས་ནས་ང་ཚོ་ལ་མིག་དཔེ་ཅིག་སྟོན་ཐུབ་ན་ཡང་ཡག་པོ་མཐོང་གི་འདུག་ར། ཨ་ནི་གཉིས་པ་དེ་སྤྱི་འཐུས་ཀྱི་ཐོག་ནས་རེད། ང་སྤྱི་འཐུས་གྲོས་ཚོགས་ར་བ་ནང་ལོགས་ལ་གལ་སྲིད་སོ་སོ་གི་ད་ལས་རིམ་རྣམ་གཞག་ཅིག་ཡོད་ན་ར་དེ་ལ་དཔང་རྟགས་མཉམ་དུ་ཡོད་ན་ཡག་པོ་འདུག་ཁ་ཤས་ཡུ་ཊུབ་འདྲ་རེད་ཤག་ང་དེ་སྐད་ཆ་དེ་གོ་སོང་། ཨ་ནི་ཨ་འདྲ་རེད་འདྲ་ལབ་ཤག་ཡོད་དོ། དངོས་གནས་ལབ་ན་ང་ཨ་འདྲ་སྐད་ཆ་ཅིག་གོ་སོང་། ང་ཕར་ལ་དངོས་གནས་དྲང་གནས་ཀྱི་ཨིན་ཝེ་སི་ཊི་གེ་ཊི་བྱེད་ཡ་འགྲོ་ཡིན་ལབ་ན་ང་ཕར་ལ་བརྟག་དཔྱད་བྱེད་ཡ་འགྲོ་ཡིན། དཔང་རྟགས་འདི་གམ་འདི་གམ་འདུག་ཨ་ནི་འདི་ལ་ག་ལབ་དགོས་རེད། རྒྱབ་ལྗོངས་འདི་གམ་འདི་གམ་འདུག་ལབ་ཚང་མ་འཁྱེར་ཡ་ཡོད་ན་དངོས་གནས་དྲང་གནས་ཀྱི་སྤྱི་འཐུས་ཀྱི་བྱེད་སྟངས་འདྲ་བོ་ཅིག་མཐོང་གི་འདུག་ར། གཞན་པ་སྐད་ཆ་ཅིག་སྤྱི་ཚོགས་ནང་ལ་སྐད་ཆ་གཅིག་གོ་སོང་ཨ་ནི་འདི་འཁྱེར་ལེ་ཡིན་ལབ་ཡ་བྱས་ན་མང་ཚོགས་ཀྱི་འགན་མ་འཁྱེར་རྒྱུ་འདྲ་བོ་དང་ཨ་འདྲ་འདྲ་བོ་ད་ག་ལབ་རེད། བོད་མི་སྐུ་ཚབ་ཅིག་གི་མ་ཡིན་པའི་གི་ཁུངས་ལུང་མེད་ཁུངས་མེད་རྒྱུ་ཅིག་གི་སྐུ་ཚབ་ཅིག་བྱེད་ཐུབ་མ་རེད་བསམ་གྱི་འདུག་ལ། ལགས་སེ། འཇམ་དབྱངས་ལགས། ང་གི་མངོན་འདོད་རེ་བ་ད་ག་རེ་ཡིན་ཟེར་ན། མ་འོངས་པའི་འབྱུང་འགྱུར་གྱི་ལོ་ལྔ་ནང་ལོགས་ལ་འགོ་ཁྲིད་འཐུས་མི་རྣམས་ཀྱིས་མིག་དཔེ་ཡག་པོ་སྟོན་བྱས་ང་ཚོ་དམངས་གཙོ་དེ་སྲ་བརྟན་ཅིག་བྱེད་ཐུབ་པ་ཡིན་ན། དམངས་གཙོ་གི་ད་རྒྱལ་བ་རིན་པོ་ཆེས་ང་ཚོ་ལ་ད་ལྗོན་ཤིང་ཆུང་ཆུང་ཅིག་ཕུལ་རོགས། དེ་ཡར་ཆུ་རུ་བླུགས་བྱས་ཡར་ཆེ་རུ་བཏང་བྱས་རྗེས་མ་བོད་ལ་ལོག་འགྲོ་དུས་སྐབས་དུ་དམངས་གཙོ་གི་རྔན་པ་ཡག་པོ་ཅིག་འཁྱེར་ཐོག་ནས་འགྲོ་ན་བསམ་གི། ག་ཟེར་ན་བོད་ལ་ཡང་གཞན་པ་ང་ཚོ་ཕར་འཁྱེར་དགོས་ཡ་ཁེལ་ཡོད་ས་མ། བོད་ཕ་གིའི་ལམ་ཁ་དང་ཁ་ལག་དང་ཚང་མ་ཡག་ཐག་ཆོད་ཡོད་ས་རེད། ཡིན་ན་ང་ཚོ་གི་དངོས་གནས་འཁྱེར་ཐུབ་པའི་རྔན་པ་གཅིག་དེ་ལེགས་ཆ་ཡག་ཤོས་དེ་དམངས་གཙོ་ཡིན་དུས་སྐབས་ལ་བཙན་བྱོལ་བ་གི་དམངས་གཙོ་དེ་གཅེས་སུ་འཛིན་བྱས་ཨ་ནི་འགོ་ཁྲིད་རྣམས་ཀྱི་དམངས་གཙོ་གི་ལམ་ལུགས་དེ་ཁྱེད་རང་འགོ་ཁྲིད་ཅིག་ཆགས་པ་ཡིན་ན་དམངས་གཙོ་གི་ལམ་ལུགས་ཐོག་ནས་ཆགས་རོགས། དེ་ཅི་ནི་you are answerable མི་མང་ལ་ལན་རྒྱབ་དགོས་རེད་མ་གཏོགས་གཞན་པ་དམངས་གཙོ་གི་སླེབས་དུས་སྐབས་དུ་ཡར་དམངས་གཙོ་ཐོག་ནས་སླེབས་ཨ་ནི་རྗེས་ལ་དམངས་གཙོ་གི་ལམ་ལུགས་དེ་དོར་བ་ཡིན་ན་ཡག་པོ་མ་རེད། དེ་ཅི་ནི་ང་དམངས་གཙོ་གི་སྒྲིག་འཛུགས་ཀྱི་ལྗོན་ཤིང་ཟེར་ན་རེད་རྩ་བ་དེ་སྲ་བརྟན་བྱས་ཨ་ནི་རྗེས་མ་བོད་ལ་ཕར་འགྲོ་དུས་འདི་འཁྱེར་ཐུབ་པ་དེ་ད་ང་མངོན་འདོད་འདྲ་བོ་ཅིག་ཡིན། ཚོགས་བཅར་བའི་ཁྲོད་ནས། ད་ང་རང་གི་ད་ཅིག་འཆར་སྣང་ཟེར་ན་མི་འདུག་མ་འོངས་པའི་གི་ཨ་ནི་འགོ་ཁྲིད་སུ་ཕེབས་ཀྱི་ཡོད་ནའི་རེ་བ་དེ་ག་རེ་ན་དངོས་གནས་དྲང་གནས་ད་བར་དུ་གི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་གི་ཆོས་ལུགས་ཡིན་ནའི་རེད། ཆོལ་ཁ་ཡིན་ནའི་རེད། རང་བཙན་ཡིན་ནའི་རེད། དབུ་མ་ཡིན་ནའི་འཐེན་འཁྱེར་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་སོང་། ད་འགྲོ་ཚར་བའི་གི་དེ་ད་དུས་ཚོད་རན་པོ་ཟིན་ཤག་ད་མ་འོངས་པའི་གི་ལོ་ཟླ་འདིའི་ནང་ལོགས་ལ་ཡ་ཨ་ནི་འགོ་ཁྲིད་རྣམ་པ་ཚོ་གི་ཚང་མ་ལོགས་ལ་ཡ་མདོ་དབུས་ཁམས་གསུམ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ང་རང་ཚོའི་གི་བོད་མིའི་གི་འཐབ་རྩོད་ལ་ཡ་ཤུགས་རྒྱབ་བྱས་མཉམ་ཁྲིད་ཅིག་གནང་ཐུབ་རོགས་གནང་གནང་རོགས་གནང་ཞེས་བྱས་རེ་བ་ཞུ་གི་ཡོད། ལགས་སོ། ད་ངའི་རེ་འབོད་ག་རེ་ཡིན་ལབ་ན། ཨ་ནི་ད་སྲིད་སྐྱོང་ཨ་ནི་སྤྱི་འཐུས་རྣམ་པ་གསར་པ་སུ་ཕེབས་ཡིན་ན་ཡ་ཨ་ནི་ད་བོད་མིའི་གི་འཐབ་རྩོད་ནང་གི་མི་རིགས་ཀྱི་ལ་རྒྱ་དེ་ཉམས་ཆག་ཞུ་འགྲོ་འདུག་དེ་ཡིན་གྱི་མེད་ཀྱི་ད་མེད་རོགས་ནི་མ་སོང་ན་ད་ལྟ་ཤི་ཡོད་མ་རེད། བསྡད་ཡོད་རེད། ང་ཚོ་དམིགས་བསལ་བོད་ནང་ལ་ཡོད་པའི་མི་མང་ཚོ་བཀའ་དྲིན་བསྡད་ཡོད་རེད། ང་ཚོའི་གི་མི་རིགས་ཀྱི་འཐབ་རྩོད་ཀྱི་མེ་རོ་དེ་ཡར་གསོས་ནས་ཨ་ནི་རང་དབང་གི་ཨ་ནི་ཆེད་དུ་ང་ཚོའི་འཐབ་རྩོད་ཀྱི་ཨ་ནི་རེ་བ་དེ་གསོན་པོ་ཉར་བའི་གི་ཐུབ་པའི་ཆེད་དུ་ཨ་ནི་ཕྱག་ལས་གནང་རོགས་གནང་ཟེར་དེ་རེ་བ་ཞུ་ཡ་ཡིན། ངེད་ཀྱི་རེ་བ་དེ་ག་ཡིན་ལབ་ན། ད་སྲིད་སྤྱི་གཉིས་ཀྱི་སྤྱི་འཐུས་སུ་གསར་པ་བཞེངས་པ་ཡིན་ན་ཡང་། སྤྱི་འཐུས་ནང་ཁུལ་ཕན་ཚུན་འཆམ་མཐུན་བྱས་ནས་བཞུགས་ཐུབ་ཡ་བྱོས་ར། གང་ཡིན་ཟེར་ན། སྤྱི་འཐུས་ནང་ཁུལ་མ་འཆམ་པ་ཡིན་ན་རང་བཞིན་གྱིས་སྤྱི་ཚོགས་ལ་ཟིང་ཆ་དོད་པོ་དང་འཁྲུག་ཆ་དོད་པོ་རུ་ཆགས་ཡོད་བསམ་གྱི་འདུག་དེ་གིས་རང་བཞིན་གྱིས་སྤྱི་ཚོགས་ལ་བརྡབ་གསིག་ཆེན་པོ་བཟོས་བསམ་འདུག་དེ་གཙོ་བོ་རེ་བ་འདྲ་ཆེ། མ་ཟད། ངེད་ཀྱི་ད་རེ་བ་རོ་ཞིག་ལ་ནས་དམིགས་བསལ་ད་ལྟ་ད། ད་ལན་དེ་དམིགས་སུ་བཀར་ནས་རེ་བ་དམིགས་བསལ་འདྲ་ཅིག་ད་ཁག་པོ་རུ་ཆགས་བསྡད་ཤག་ར། འདི་ད་ཨེ་འདྲ་འདུག་ང་ཚོ་རྒྱལ་སྤྱིའི་རང་དབང་ཁང་པ་ལབ་ར། International Freedom House། ད་ཁོང་ཚོས་ཀྱི་སྙན་ཐོ་བཏོན་ནས་ད་ལོ་མང་པོ་རིང་ལ་ཡ་ད་བོད་དེ་རང་དབང་ཚད་གཞི་དམའ་ཤོས་ཀྱི་རྒྱལ་ཁབ་ཅིག་རེད་ཤག་ལབ་བྱས་ད་ཁོ་རང་ལོ་མང་པོ་ཅིག་ལབ་བསྡད་ཡོད་འདུག་ཐུ་མ་ཅིག་ད་ཡིན་ན་འགྱུར་བ་རོ་ཞིག་དམིགས་བསལ་མི་འདུག་འདི་གི་ད་རིང་དམིགས་བསལ་གྱི་དེ་འདྲ་གི་རེ་བ་རོ་ཞིག་ད་མེད་དེ་ཡིན་དེ་ད་ང་རང་ཡ་འགོ་ཁྲིད་སུ་རེ་ཞིག་ཕེབས་པ་ཡིན་ནའི་ཅིག་ད་ང་རང་འཛམ་བུ་གླིང་ནང་ནོར་ནས་ད། རང་དབང་མེད་པའི་གི་རང་དབང་ད་མི་རིགས་རང་དབང་མེད་པའི་གི་ད་མི་རིགས་ཚད་གཞི་དམའ་ཤོས་ད་བོད་པ་རེད་བྱས་ཅིང་ད་ལྟ་ཁོ་རང་ཚོ་གི་སྙན་ཐོ་ནང་ལ་ཐོན་བསྡད་ཡོད་ར་ལོ་ལྟར་རེ་བཞིན། ད་དེ་འདྲ་ཡོད་པ་ཡིན་ན་དེ་ལ་དཔག་པའི་གི་ཨ་ནི་ང་ལ་དཔག་པའི་འཆམ་འཁྲབ་རོགས་བྱེད་བྱས་ཅིང་ད་ཁོ་རང་ཚོ་གི་རྣམ་འགྱུར་དེ་འདྲའི་གི་རྣམ་འགྱུར་དེ་ཨ་ནི་སྟོན་རོགས་བྱེད་བྱས་ཅིང་ནས་རེ་བ་རུ་བྱེད། བློ་གཅིག་སེམས་གཅིག་བསྒྲིམས་ནས་ བོད་པའི་གི་རྩ་དོན་དེ་ཕུགས་རྒྱང་རིང་པོ་ཅིག་ལ་ཡ་དུས་ཡུན་རྒྱུན་རིང་པོ་ཅིག་ལ་སེལ་མ་ཐུབ་པའི་ལས་པ་ཡིན་ན། ང་ཚོའི་གི་སྒྲིག་འཛུགས་ཀྱི་གནས་བབ་དེ་སྲ་བརྟན་ག་འདྲས་བཟོ་དགོས་ཀྱི་རེད། དེའི་ཐོག་ལ་ཏན་ཏན་ད་གང་ལྟར་གནས་སྟངས་ག་འདྲས་ཅིག་ལྷག་པ་ཡིན་ནའི་འདི་དྲན་པ་མ་བརྗེད་པ་བྱས་བྱས་འདིའི་ཐོག་ལ་ཏན་ཏན་བསམ་བློ་ནན་པོ་ཞིག་བཏང་ཡས་དང་། འདི་རྒྱུན་གནས་ཐུབ་ཡས་ལ་ཡ་ཨ་ནི་གསོ་སྐྱོང་བྱེད་དགོས་ཡས་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ར། ཐག་གཅོད་ནན་པོ་བྱེད་དགོས་ཡས་དེ་འདྲས་མང་པོ་ཡོད་རེད་བསམ་གྱི་འདུག་འདི་ཚོ་ཏན་ཏན་གནང་དགོས་ཀྱི་རེད་བསམ་གྱི་འདུག་ལགས་སེ། ངེད་ཀྱི་ད་རེ་བ་ལབ་ན་ད་ང་རང་གི་ད་རྨི་ལམ་ལབ་ན་ད་འདི་འབོད་སྒྲ་ལབ་ན་ད་ག་རེ་འདྲ་བོ་ཞིག་རེད་ག་རེ་འདྲ་བོ་ཞིག་རེད་བསམ་གྱི་འདུག་ལབ་ན། ད་ང་ཚོ་སྤྱིར་བཏང་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ལངས་ཕྱོགས་འདི་ཨ་ནི་དབུ་མའི་ལམ་གྱི་ལངས་ཕྱོགས་འདི་རེད། ཨ་ནི་ད་ང་ཚོ་2010་ནས་ད་ང་ཚོ་རྒྱ་ནག་དང་མཉམ་དུ་ཨ་ནི་གྲོས་མོལ་བྱས་ཏེ་ད་མཚམས་ཆད་བྱས་ནས་ད་ད་ལྟ་བར་དུ་འདུག་འདུག་འདུག་བྱས་ནས་ལྷག་བསྡད་རེད་ར། ཡིན་ནའི་ད་ང་རང་གི་རེ་བ་དང་རྨི་ལམ་དང་དེ་འདྲ་བྱས་ད་མ་འོངས་པ་འགོ་ཁྲིད་སུ་ཅིག་ཕེབས་པ་ཡིན་ནའི་ད་རྒྱ་ནག་དང་མཉམ་དུ་ཅིག་འབྲེལ་མོལ་གླེང་སློང་བྱས་དང་དེ་འདྲས་ཀྱི་ཐོག་ནས་ཅིག་ཐབས་ཤེས་ཅིག་གནང་རོགས་བྱེད་དང་ལབ་ནས་ཅིག་དེ་འདྲས་ཅིག་ཡིན། ད་ལྟ་ང་རང་གི་ད་ལྟ་རེ་བ་ལབ་ན་ད་དྲི་བ་ལབ་ན་ད་གཅིག་འགྲོ་བཞག་ཡོད་འདུག་ར། ད་ད་ལྟ་མ་འོངས་པ་རྒན་ཁྲིད་དབུ་ཁྲིད་ད་རྒན་ཁྲིད་ཅིག་འདི་ཚོ་ཁྱེད་རང་ཚོ་ད་ལྟ་ང་ཚོ་བོད་པའི་རྩ་དོན་ཐོག་ལ་ཞེན་ཁོག་དང་ཤ་ཞེན་འདི་འདྲ་གི་ཐོག་ལ་ལངས་ཀྱི་ཡོད་པས་ར། དེ་འདི་ཐོག་ལ་ལངས་པའི་རེ་བ་ཡང་ཡོད་ད་ར། ལགས་སེ། ངའི་རེ་བ་འདྲ་བོ་ག་ཆགས་འདུག་ལབ་ན་ར། ད་མ་འོངས་པ་ལ་འགོ་ཁྲིད་སུ་འདྲ་འདྲ་བོ་ཆགས་པ་ཡིན་ནའི་མ་རེད། ང་རང་ཚོ་དངོས་གནས་དེང་སང་ད་གཞོན་སྐྱེས་འདི་ཚོ་ལ་ཡོད་མ་རེད། སོ་སོ་སྐད་ཡིག་གི་ཐོག་ལ་ད་ཅིག་ད་ང་ཚོ་དཔེར་ན་ཟབ་སྦྱོང་འདྲ་བོ་སྤྲད་འགྲོ་ད་དེ་འདྲ་འགྲོ་ཡོད་ར། ད་གལ་ཆེན་པོ་འདྲ་བོ་མཐོང་གི་འདུག་སྐད་ཡིག་སྲུང་སྐྱོབ་བྱས་ད་ག་ན་ན་ད་ང་ཚོ་ད་གནས་སྟངས་དཔེ་ཛ་དྲག་པོ་ཅིག་ལ་སླེབས་བསྡད་ཡོད་རེད་བསམ་གྱི་འདུག་ར། སྐད་ཡིག་དེ་ཧང་སང་ཉམས་ཆག་འགྲོ་ཡོད་ད། དཔེ་ཆུང་ཆུང་ཞིག་བཞག་པ་ཡིན་ན་ཡོད་མ་རེད། འཛིན་གྲྭ་12་ཐོན་བྱས་ཨ་ནི་དངོས་གནས་ད་ག་ལབ་རེད། བོད་པ་མཐོ་སློབ་ལ་འཛུལ་བྱས་སོ་སོ་སྐད་ཡིག་ལ་ཞེན་ཁོག་བྱས་བྱས་སློབ་སྦྱོང་བྱེད་མཁན་ག་ཚོད་མང་པོ་འདུག་ད་ད་ལྟ་ད་ཧང་སང་ཉུང་ཉུང་ཆགས་བསྡད་འདུག་ར། བྱས་ཙང་ད་སྐད་ཡིག་གི་ཐོག་ལ་གོ་རྟོགས་སྤེལ་ཐུབ་ཡ་དང་ཨ་ནི་ཅིག་ཟབ་སྦྱོང་སྤྲད་ཡིན་པ་ནི་རེད། འཆར་གཞི་སྒྲིག་ཡ་ཡིན་པ་ནི་ད་དེ་ཚོ་ཐོག་ལ་དེ་ཤུགས་ཅིག་རྒྱག་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སེ། ཨ་ནི་དེ་རིང་ད་ང་རང་ཚོའི་གི་ལས་རིམ་འདིའི་ནང་ལོགས་ལ་ཨ་ནི་གསུང་བཤད་གནང་མཁན་ད་ལྟ་འཇམ་དབྱངས་ཕུན་ཚོགས་ལགས་རེད། བསྟན་འཛིན་བཤེས་གཉེན་ལགས། བསྟན་འཛིན་བསྟན་སྐྱོང་ལགས། ཚེ་བརྟན་སྒྲོལ་དཀར་ལགས་གཙོས་པའི་ཨ་ནི་ད་ལྟ་ད་གསར་འགོད་ལས་རིགས་རེད། ཉམས་ཞིབ་པ། ཨ་ནི་ཚོགས་སྡེ་ཁག་སྒྱུ་རྩལ་པ་དེ་འདྲ་མང་པོ་ཅིག་ཨ་ནི་གཞོན་སྐྱེས་ནས་འདུག་མཉམ་ཞུགས་གནང་ཡོད་དུས་རྣམ་པ་ཚོ་གིས་བགྲོ་གླེང་ལྷུག་པོ་ཞིག་གནང་སོང་། ཨ་ནི་ང་རང་ཚོའི་རྒྱ་ཆེའི་མང་ཚོགས་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ཨ་ནི་ངས་ལས་རིམ་འདི་བརྒྱུད་བྱས་ཨ་ནི་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ང་ཚོ་གི་ལས་རིམ་འདི་ད་ག་རང་མཇུག་སྒྲིལ་བ་བྱེད་ཀྱི་ཡིན། ཐུགས་རྗེ་གནང་།